མོ་གུ་རུ་བྷྱཿ། ན་མོ་བུདྡྷ་ཡ། ན་མོ་དྷརྨ་ཡ། ན་མོ་སངྒྷ་ཡ། ངས་དེ་ལྟར་ངས་དེ་ཤོར་ལ་ང་དྲི་བ་གཉིས་ཤིག་ཡོད་རེད་བ། གཅིག་དེ་ད་ལྟ་འདི་གི་བཀའ་ཡང་དག་པའི་ཚད་མ་གི་ནང་ལ། བཀའ་ཡང་དག་པའི་ཚད་མ་མ། རིན་པོ་ཆེ་རྩོད་པའི་འཁོར་ལོ་གི་ནང་ལ། ཡང་ཨ་ཏི་ཡོ་ག་གི་རྫོགས་ཆེན་གྱི་ཐ་སྙད་དེ་ཡོད་མེད་ནི་ཧོབ་དེ་དྲན་མ་སོང་། དེ་ཡོང་མཁན་ཡོད་ན་ཅིག་གསུང་རོགས་ཟེར། ད་བཻ་རོ་ཙ་ནའི་བསྟན་པ་སྔ་དར་སྐབས་སུ་བརྩམས་རྒྱུ་རེད་བ། དེ་ཅིག་ཡོད་ཡོད། དེ་ང་ཚོ་ཁ་ཚོང་ཁོ་ཕྱོགས་སྒྲིག་ཅིག་བྱས་རེད། ག་རེ་ཟེར་ན་ཁོས་གི་ད་ལྟ་རིན་ཆེན་དངོས་གྲུབ་ཟེར། ད་དེ་ང་དང་དཔེ་འདྲིས་པ་ཡོད། ཁྱེད་རྣམ་པ་ཚོ་ཕལ་ཆེར་བཟང་འབྲེལ་ངན་འབྲེལ་ག་འདྲ་ཡོད་མི་ཤེས། ཁོ་གི་བེམ་པོ་ལན་ཅིག་སྤྲད་ཡོད་རེད། བེམ་པོ་ལན་སྤྲད་དགོས་དུས་སྐབས་སུ་ལ་དེ་ནས་ཁོས་གི་རིན་པོ་ཆེ་རྩོད་པའི་འཁོར་ལོ་ལ་སོགས་པ་ཏུན་ཧོང་ནང་ལ་དེ་ཉིད་ཐོན་ཉིན་འདི་མང་པོ་ཅིག་ཚུར་བསྒྲིགས་ནས། སྔ་འགྱུར་རྙིང་མ་བའི་གི་འདི་རྫོགས་ཆེན་ཟེར་དེ་ཡ་དེ་དེ་འདྲའི་ཟེར་ནས་མ་བྱུང་རྒྱུ་རེད། ཁྱོད་རང་ཚོ་འདི་དུས་རབས་11པའི་སྔོན་ལ་མི་འདུག་ཟེར་ཡ་འདྲ་བ་དེ་འདྲའི་ལབ་ཡོད། ཡིན་ན་ཡང་རིན་པོ་ཆེ་རྩོད་པའི་འཁོར་ལོ་དེ་འདི་ལས་ང་ཚོས་ད་ལྟ་ད་ང་ཚོས་ཞིབ་འཇུག་ཐབས་ལམ་གྱི་ངོས་ནས་བཤད་པ་ཡིན་ན། དེ་ཅིག་ཡང་བསམ་བློ་གཏོང་དགོས། རྩོམ་པ་པོ་ལ་བསམ་བློ་གཏོང་དགོས་ཅིག་ཡོད་དགོས་ས་རེད། དེའི་ནང་ལ་ཡོད་རེད། རྫོགས་པ་ཆེན་པོ་ཆོས་ཅན་ཟེར། ཨ་ཏི་ཡོ་ག་ཆོས་ཅན་ཟེར། དེ་ནི་ཡང་དག་པ་ཡིན་ཏེ་ཟེར། ད་འདི་འདྲའི་རྩོད་པའི་ཆོས་ཅན་བྱས་ནས་ཐ་སྙད་མང་པོ་ཅིག་འཇོག་དགོས་རེད་ཟེར་ནས་ཞུ་ཡ་ཡིན། ལགས་སོ། དེ་ནས་དེ་དང་མཉམ་དུ་སློབ་དཔོན་བརྒྱ་བྱིན་སྡོང་པོ་གི་མཉམ་སྦྱོར་གྱི་འགྲེལ་པ་གི་ནང་ལ་ད་གསང་བ་སྙིང་པོ་ལས་གཞི་མཐའ་མེད་པ་ཟེར་ནས་ད་ག་དེ་ད་མང་པོ་ཅིག་དྲངས་ཡོད་རེད་གསུངས་ནས། ང་ཚོ་གསང་སྙིང་བཀའ་སྒྲུབ་དེ་ཚོ་གི་ནང་ལ་དྲངས་ཡོད་ཨ་ལ། དེ་འདྲ་ཡིན་དུས་དེ་བརྒྱ་བྱིན་སྡོང་པོ་གི་འགྲེལ་བ་གི་ནང་ན་ཕལ་ཆེར་འདུག་ང་རང་གིས་མཇལ་སོང་བསམ་སོང་། ཡིན་ན་ཡང་དེའི་གི་རྒྱ་དཔེ་ཡང་རག་གི་ཡོད་རེད་པས་ཟེར། ད་སྤྱིར་བཏང་གི་དེ་ཡང་འཁྲུལ་གཞི་ཙམ་ཞིག་རེད། དེ་ངས་ཅིག་དྲི་བསམ་སོང་། དེ་ཟུར་ཙམ་བཤད་ན། ད་དེ་ང་ཚོ་རང་གཞན་གཉིས་ཀའི་མཛད་པ་པོ་དང་གཞུང་འདི་ཚོ་སྔོན་ལ་ཏག་ཏག་ང་ཚོ་ད་ང་ཚོ་ཆོས་ཀྱི་གྲགས་པས་གསུངས་པ་ནང་བཞིན་འབྲེལ་བ་དེ་ཡང་ན་ག་རེ་བདེ་ལེགས་བདེ་འབྱུང་གི་འབྲེལ་བ་ཡིན་དགོས་རེད། ཡང་ན་ངོ་བོ་ཉག་གཅིག་གི་འབྲེལ་བ་ཡིན་དགོས་རེད་ཟེར་བ་ནང་བཞིན། ད་ང་ཚོ་མཛད་པ་པོ་དང་བརྩམ་བྱ་རྩོམ་བྱེད་ཀྱི་འབྲེལ་བ་དེ་མཐའ་གཅིག་ཏུ་ང་ཚོ་གཏན་འཁེལ་མ་ཐུབ་ན། འདི་ནི་དཀའ་ལས་གཅིག་ཏག་ཏག་སླེབས་བསྡད་ཀྱི་ཡོད་རེད། གཅིག་འདི་བྱས། གཉིས་ནི་ད་ངེས་པའི་ང་ཚོ་ད་ཞིབ་འཇུག་གི་སྐབས་སུ་ངེས་པའི་བསྡུས་ཚིག་དང་ཨ་ནི་ལྟོས་པའི་བསྡུས་ཚིག་ཟེར་གཉིས་ཀ་རྣམ་གཞག་བྱེད་དགོས་ཀྱི་ཡོད། ངེས་པའི་བསྡུས་ཚིག་མེད་ཚར་བའི་གཞུག་གུ་ལ་ཨ་ནི་ཐ་ན་ལྟོས་འཇོག་གི་བརྒྱུད་རིམ་ཅིག་ངེས་པར་དུ་ཚོད་དཔོག་བྱེད་ཐུབ་དགོས་ཀྱི་འདུག་བ། བྱས་ཙང་ང་ཚོ་འདི་ཞིབ་འཇུག་ད་འདི་ལྟ་གྲུབ་འདི་རེད་མ་རེད། གཞུང་འདི་ནང་ལ་འདི་གང་ཟག་འདི་གིས་གཞུང་འདི་ལ་བཤད་ཡོད་རེད་ཡོད་མ་རེད་ཟེར་ཐག་བཅད་པར་བྱེད་པ་ལ་ངེས་པར་དུ་ད་ལྟ་འདི་བརྩམས་ཆོས་དང་རྩོམ་པ་པོ་གཉིས་ལ་ནི་ཅིག་ཐེ་ཚོམ་མེད་པ་ཅིག་དགོས་ཀྱི་ཡོད་རེད། དེ་ཅི་ནས་ཡིན་ན་གཞུང་ཁ་ཤས་ཅིག་ལ་དངོས་གནས་ད་དུང་ཐེ་ཚོམ་ཅིག་ལྷག་བསྡད་ཡོད། ད་ལྟ་མང་ཆེ་བ་དེ་ཉེན་ཁ་ག་རེ་ཡོད་རེད། ད་དེ་ང་ཡང་ཅིག་འདོད་པ་ད་དེ་ཡེ་རོ་བྱས་ན་བསམ་མཁན་མི་ཅིག་རེད་བ། ཡིན་ནའི་ད་ཞིབ་འཇུག་པའི་ལས་ཀ་ཞེ་དྲག་ཅན་བྱེད་ཡོང་དུས་བསྒྲུབ་བྱ་སྒྲུབ་བྱེད་དང་མཚུངས་ནས་མ་གྲུབ་པ་ཆགས་ཡ་གི་ཉེན་ཁ་ཞེ་པོ་ཆགས་བསྡད་ཡོད་རེད། དཔེར་ན་ད་ལྟ་བརྒྱ་བྱིན་དཔེར་ན་ཟེར་གྱི་རེད་བ། འདི་ཐ་སྙད་དེ་ཆོས་ཅན། རྒྱ་གར་གཞུང་ན་ཡོད་དེ། བརྒྱ་བྱིན་གྱི་སྡོང་པོ་དེ་རིགས་འདི་གིས་མཛད་པའི་གི་ས་འདི་གི་ནང་ལ་འགྲེལ་པར་འབྱུང་བའི་ཕྱིར་ཟེར་ན། ད་ཧོབ་སྒང་ལ་བྲིས་བསྡད་པའི་བཟོ་འདྲ་ཞིག་འདུག་བ། དེ་ནས་དེ་བརྒྱ་བྱིན་སྡོང་པོ་ཁོ་རང་ན་འདི་མི་འདི་ཨ་ལས་ཅིག་ལོ་རྒྱུས་འཚོལ་དགོས་འདུག་བ། ད་འདི་མི་འདི་སུ་ཡིན་ན་སྔོན་ལ། ཨ་ནི་གཞུང་འདི་ཐོག་མ་ཨ་ནི་འདི་འཛམ་གླིང་ནང་ལ་བསྒྲགས་དེ་ག་དུས་བསྒྲགས་ཡིན་ན་ཟེར་ཅིག་ཕལ་ཆེར་དུས་རབས་12པ་14པ་ལ་ཅིག་གཞི་ནས་བརྒྱ་བྱིན་སྡོང་པོ་ཟེར་སླེབས་བསྡད་པ་ཡིན་ན། དེ་ནས་དོགས་པ་ངམ་ངམ་ཞིག་སླེབས་འགྲོ་གི་ཡོད་རེད་ད། ཨ་ནི་ཐ་སྙད་དེ་ཚོ་ལྟ་གི་ལྟ་གི་བྱེད་ཡོང་དུས་ཁྱད་མཚར། དེ་བརྒྱ་བྱིན་སྡོང་པོ་ཟེར་ནས་བོད་པ་ཡིན་ན་རྒྱ་གར་ཡིན་ན་ཟེར་འདི་ཡང་ངེས་པར་དུ་འདྲི་དགོས་ཀྱི་འདུག་རྒྱ་གར་ཡིན། བོད་པ་ཡིན་ན་སྡུག་པའི་རྒྱུ་མཚན་དང་རྒྱ་གར་ཡིན་ན་ཡག་པའི་རྒྱུ་མཚན་མ་རེད། ཡིན་ནའང་ང་ཚོ་ཤེས་འདོད་ཡོད་པའི་རྒྱུ་མཚན་ཡིན། ད་གཅིག་བྱས་ན། འདི་གཞན་དེ་འདྲའི་གི་འདྲ་མི་འདྲ་མང་པོ་ཞིག་ཅིག་ཡོད་རེད། ད་ང་ཚོ་བསྟན་འགྱུར་ནང་ལ། དོགས་པ་ཟ་དགོས། བྱས་ཙང་ད་ལྟ་ད་དུང་རྡོག་རྡོག་འདྲ་པོ་ཅིག་དེང་སང་རྒྱ་གར་གྱི་དཔེ་མང་པོ་ཞེ་པོ་ཅིག་རག་འགྲོ་གི་འདུག་བོད་ནས་རག་བོད་ནས་ཡོད་པ་དང་ནེ་པཱལ་དང་བལ་ཡུལ་དང་གཞན་དག་ནས་རག་འགྲོ་དུས་ཨ་ནི་སྐབས་སྐབས་ཅིག་ག་རེ་ཟེར་དགོས། སྟབས་ལེགས་སྟེས་དབང་གིས་ཨ་ནི་ཅིག་ང་ཚོ་ལེགས་སྦྱར་གྱི་ཏཱ་ལའི་བླ་མ་ཡིག་ཆ་དེ་འདྲ་རག་ཨ་ནི་གཞུང་གི་ཁོ་རང་གཞུང་ཁོ་རང་ནང་ལོགས་ལ་ཡང་ཨ་ནི་རྩོམ་པ་པོ་གི་མཚན་དེ་ཚོ་སྨོས། ཨ་ནི་སྐབས་སྐབས་བླ་མ་དེ་ཚོ་སྨོས་ཡོང་གི་འདུག་བ། སོ་སོ་གི་བླ་མ་དང་སློབ་མ། དེ་གིས་ཨ་ནི་བླ་མ་གཞན་དག་ཅིག་ངོ་ཤེས་པ་ཡིན་ན་ད་ཁོང་གི་སློབ་མ་རེད་འདུག་ཨ་ཟེར་ཅིག་དེ་ནི་ལྟོས་འཇོག་གི་དུས་ཚོད་འདྲ་པོ་བཞག་ཡ། བྱས་ཙང་དེ་འདྲའི་མེད་ཚར་བའི་གཞུག་གུ་ལ་ག་དུས་ཡིན་ནའི་ཨ་ནི་དོགས་གཞི་ཅིག་ཆགས་བསྡད་ཀྱི་རེད། ད་དོགས་གཞི་ཟེར་ན་ང་ཚོ་ཡིན་ཟེར་ཡིན་ལས་ཆེ་སྙམ་པ་ཡང་ཡོང་གི་མ་རེད་ལ། མིན་ལས་ཆེ་སྙམ་པ་ཡང་ཡོང་གི་ཡོད་མ་རེད་ད། བྱས་ཙང་ད་ལྟ་བརྒྱ་བྱིན་གྱི་སྡོང་པོ་ཟེར་ཡ་དེ་ང་ཚོ་འགོས་གཞོན་ནུ་དཔལ་ལ་སོགས་པའི་དངོས་གནས་བགྲངས་སྡོད་ཀྱི་ཡོད་རེད་བ། ད་དེ་བགྲང་གི་ཡོད་རེད། ང་ཚོ་བོད་བརྒྱུད་ནང་བསྟན་ཁྱད་པར་དུ་ད་དེ་ག་རེ་ཟེར་དགོས་རེད། ད་རྙིང་མའི་གི་རྒྱབ་སྐྱོར་གནང་མཁན་དེ་ཚོས་ཀྱི་ཨ་ནི་ཅིག་ཁུངས་སུ་བགྲང་གི་ཡོད་རེད་དེ། ད་ང་ཚོ་ཞིབ་འཇུག་པ་དེ་ཚོས་བཤད་པ་ནང་བཞིན་ཁུངས་སུ་བགྲངས་ན་ཁུངས་སུ་འགྲོ་བས་མ་ཁྱབ་ཟེར་གྱི་ཡོད་རེད། ང་ཚོ་ག་དུས་ནས་གཟབ་གཟབ་གནང་དགོས་ཀྱི་ཡོད་རེད། ཨ་ནི་འདི་ནང་བཞིན་གྱི་དཔེར་ན་ཨ་ཏི་ཤ་གི་མཛད་པར་གྲགས་པའི་གཞུང་མང་པོ་ཅིག་ཡོད་རེད། མང་ཆེ་བ་ལ་ཅིག་དཔེར་ན་དམ་ཚིག་ཐམས་ཅད་འདུས་པ་ཟེར་ཅིག་འདུག་བ། དེ་ཨ་ཏི་ཤ་གི་མཛད་པ་རེད་ཟེར་ང་ཚོ་བསྟན་བཅོས་ནང་ལ་ཡོད་རེད། དེ་ནས་དྲི་བ་འདྲི་དགོས་དེ། ཨ་ཏི་ཤ་གི་ཡིན་ཟེར་ཐོག་མ་སུ་ཡིས་བཤད་ཡིན་ན་ཅིག་ལབ་ཡོང་། དེ་ནས་ཕྱིས་སུ་ཕེབས་པའི་མཁས་པ་དེ་ཚོས་ཨ་ཏི་ཤ་རེད་གསུངས་པ་ནི་དེ་སྔ་མ་མེད་ག་རེ་བྱས་ནས་མེད་པ་ཡིན་ན་ཟེར་ཅིག་ངེས་པར་དུ་དོགས་པ་ཟ་དགོས། དེ་ནས་ཐ་སྙད་དེ་ཚོ་ལྟ་ཡོང་དུས་ཁྱད་མཚར་འདི་དེ་དངོས་གནས་བྱས་ནས་རྙིང་མའི་གི་གཞུང་གཅིག་རྒྱུས་ཡོད་པའི་བཟོ་འདྲ་ཅིག་མི་འདུག་འདྲ་བོའི་བསམ་བློ་འདི་ནས་ཚོར་སྣང་འདི་ནས་སླེབས་ཀྱི་འདུག་ཨ་ནི་མ་གཞི་རྙིང་མའི་གི་ཐ་སྙད་དང་བརྡ་ཆད་དེ་འདྲ་བེད་སྤྱོད་བཏང་བཞག་རྒྱུ་གི་ཨ་ཏི་ཤ་གི་མཛད་པར་གྲགས་པ་ཡིན་ཟེར། དེ་ནས་གཅིག་བྱས་ན་ཨ་ནི་ཨ་ཏི་ཤ་རྙིང་མ་རྒྱུད་དེ་ལ་མཁས་པ་རེད་ཟེར་ལབ་དགོས་བྱུང་གི་འདུག་དེ་མ་ཡིན་ན་ཁྱད་མཚར་ཨ་ཏི་ཤ་རང་ཨ་ཡིན་ན་འདྲ་མོ་ཅིག་དེ་ནས་དོགས་པ་དེ་འདྲ་ཟ། ཡང་ན་མིང་མེད་པ་གི་མཛད་པ་པོ་མཚན་མི་གསལ་བ་ཅིག་ཡིན་ཕྱིས་སུ་ཨ་ཏི་ཤ་གི་མཛད་པ་རེད་ཟེར་དེ་འདྲའི་ང་ཚོ་དེ་འདྲའི་འདྲ་པོ་གནས་ཚུལ་དེ་འདྲ་སྐྱེས་མེད་འགྲོ་འདྲ་པོ་ཅིག་བྱས་ཙང་ད་ལྟ་དཔེར་ན་འཇམ་དཔལ་ཞལ་ལུང་ཞེས་པ་ཟེར་གཅིག་པ་རེད་ད། འཇམ་དཔལ་ཞལ་ལུང་ཞེས་པ་དེ་ཚོ་ད་ལྟ་ང་ཚེ་ལྟ་ཡིན་ད་ཅིག་ཌེན་མར་ཊིན་གྱི་ཊིབ་སི་ཀྲིབ་ན་ཚེ་ལྟ་ཡིན་གྱི་རག་མ་སོང་། ཨ་ནི་ང་ཚོ་སྡེ་དགེ་དང་པེ་ཀིང་གི་གྲངས་ཀ་ག་ཚད་འདུག་མི་འདུག་ལྟ་དགོས་ཀྱི་འདུག་སྔོན་ལ། ཨ་ནི་གལ་སྲིད་དེ་ནི་མཛད་པ་པོ་དེ་སུ་རེད། རྩོམ་པ་པོ་སུ་རེད་འདུག་ཕ་གི་ཨ་ཙ་བསྒྱུར་བ་པོ། བསྒྱུར་བ་པོ་དེ་ལ་ལྟ་ཡི་ཡོད་རེད། བསྒྱུར་བ་པོ་ཁོ་རང་དང་དོགས་པ་ཟ་ཡ་ཡིན་ན། བསྒྱུར་བྱེད་ཡིན་པ་ཡང་དེ་དོགས་པ་ཟ་སོང་ཨ། བྱས་ཙང་དེ་འདྲ་ཚང་མ་དེ་ལྟ་དགོས་ཡ་འདྲ་པོ་ཆགས་བསྡད་ཀྱི་འདུག་ད་མདོར་ན་ད་ལྟ་དེ་བརྒྱ་བྱིན་གྱི་སྡོང་པོ་ད་ང་ཚོ་བསྟན་བཅོས་ནང་ལ་མང་པོ་ཡོད་རེད་ད། ཁ་ཅིག་ནི་ད་རྙིང་མའི་གཞུང་ཡིན་པ་འདྲ་པོ་ཅིག་ནི། འདི་ཕར་ཕྱོགས་ལ་ཕར་གསར་མའི་ཡིག་ཆ་ནང་ལ་ཚུད་བསྡད་པ་ཟེར་ར། དེ་ནི་མགོ་ལྡོག་ནས་དེ་འདྲ་ཡོད་བསྡད་པ། དེ་ནི་མཛད་པ་པོ་ཡང་སུ་ཡིན་མིན་ཞེ་དྲག་མ་ཤེས་བསྡད་པ། དེ་ནི་ལོ་རྒྱུས་ནང་ལ་ཚེ་ལྟ་དེ་ནི་བརྒྱ་བྱིན་གྱི་སྡོང་པོ་ཟེར་ཞེ་དྲག་ར་རོ་མ་བྱས་དེ་འདྲ་འདྲ་པོ་ཅིག་ད་དཔེ་འདྲ་པོ་ཅིག་བཞག་གི་ཡོད། ཨ་ནི་དེ་འདྲའི་གི་དེ་ཚོ་རེ་ཞིག་ཨ་ནི་རེ་ཞིག་དཔྱད་བྱ་རེད་ཤག་ཟེར་བཞག་རྒྱུ་རེད། དེ་ནི་རྗེས་མ་གཅིག་བྱས་ན་ཁུངས་དེ་ནས་གསར་པ་རག་ཡོང་དུས་ང་ཚོ་བསམ་བློ་གསར་པ་བཏང་ཆོག་གི་རེད། འོ་ད་འདི་མདོ་དོན་ཡང་ནི་ག་རེ་ཞུ་ཡ་ཞུ་འདོད་བྱུང་ཟེར་ན། ང་ཚོ་ལོ་རྒྱུས་གཞིར་བཞག་བྱས་ནས་ཞིབ་འཇུག་བྱེད་ཡོང་དུས། ཨ་ནི་མཛད་པ་པོ་དེ་སུ་ཡིན་མིན་ངེས་པར་དུ་སྐད་ཆ་མ་བཤད་ཀ་མེད་ཆགས་བསྡད་ཀྱི་ཡོད་རེད། ཨ་ནི་མཛད་པ་པོ་དེ་ག་དུས་བཞུགས་ཡོད་མེད། ཨ་ནི་བསྒྱུར་དེ་སུ་ཡིས་ལོ་ཙཱ་བ་སུ་ཡིས་བསྒྱུར་ཡོད་མེད། ཨ་ནི་སྐབས་སྐབས་ལོ་ཙཱ་བ་གཅིག་གིས་བསྒྱུར་ཡིན་ཟེར་བ་དེ་གཞན་དག་ནང་ལོགས་ལ་ཨ་ནི་གཞན་དག་གིས་བསྒྱུར་ཡོད་པ་དེ་འདྲ་ཡོང་བ་རེད་ད། དེ་ཡང་དེ་ནས་དོགས་གཞི་དེ་འདྲ་གི་ད་དུང་ཆེན་པོར་ཆགས་སོང་། ཁ་ཅིག་གིས་ཕྱི་འགྱུར་ཡིན་པ་སྔ་འགྱུར་ཡིན་པའི་གྲས་ལ་ཚུད་བསྡད་པ། ཁ་ཅིག་ནི་སྔ་འགྱུར་ཡིན་པ་ཕྱི་འགྱུར་གྱི་ལོ་ཙཱ་བ་མཚན་དེ་འདྲ་འཁྱོལ་བསྡད་པ་དེ་འདྲ་ཡོད་རེད་ད། དེ་འདྲའི་གི་རིགས་དེ་ད་དུང་དོགས་པ་ཆེན་པོ་ཆགས་བསྡད་ཡོད་རེད། མདོར་ན་ང་ཚོའི་གི་ཞིབ་འཇུག་གི་ལས་ཀ་དེ་དཔེ་རྙོག་འཛིང་ཚ་པོ་ཤ་སྟག་དེ་འདྲ་ཡོད་རེད། ཨ་ནི་མཐའ་གཅིག་ཏུ་གཙང་མ་གཙང་རྐྱང་བྱས་ནས་ཐག་ཆོད་ཆོག་ཆོག་འདྲ་བོ་ཅིག་ཡོང་གི་རེད་པས་ཟེར་ན་ཁྱོན་ནས་ཡོང་གི་མི་འདུག་ད། ད་བྱས་ཙང་དེ་ནི་བྱས་ཙང་ག་ལེ་ག་ལེ་བྱས་ལོ་བརྒྱད་དགུ་འདྲ་མོ་ཞིག་ད་ལྟ་ཁོ་རང་ཚོ་མཁན་པོ་བཀྲ་རྡོ་ད་ལོ་བརྒྱད་ཙམ་འགྲོ་གི་ཡོད་རེད། ཕལ་ཆེར་ཞིབ་འཇུག་གི་ཕྱག་ལས་དེ་ནི་གནང་གིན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 ་བྱས་ནས་དེ་ནི་གཞི་ནས་ཡིན་ལས་ཆེ་སྙམ་པའི་བསམ་འཆར་ཅིག་བསྟན་ཡ་འདུག་བ། ཧོབ་སྒང་ལ་ཅིག་ཧོབ་སྒང་ལ་ང་ཚོ་བཤད་ཐུབ་ཡ་དེ་ཁྱོན་ནས་དཔེ་དཀའ་ལས་ཁག་པོ་རེད་ཤག་ཟེར་ཅིག་ཞུ་འདོད་བྱུང་། བྱས་ཙང་དམིགས་བསལ་བྱས་ནས་ང་ཚོ་ཐུགས་སྣང་གནང་དགོས། སྐབས་སྐབས་ནས་ང་ཚོ་འཇམ་དཔལ་ཞལ་ལུང་ལ་ད་ལྟ་བར་དུ་ངས་དཔེ་དོ་སྣང་ཞེ་དྲག་སྤྲད་རྒྱུ་མ་བྱུང་། ད་དེ་མཛད་པ་པོ་སུ་ཡིན་མིན་དངོས་གནས་ཡང་ན་རྒྱ་གཞུང་གཞན་དག་ནང་ལ་དྲངས་འདུག་མིན་འདུག་ལྟ་དགོས་འདུག་ལགས་སོ། དེ་འདྲ་ཡིན་དུས་ད་དེ་རིང་གི་ང་ཚོ་གི་དུས་ཚོད་ད་ཚང་མ་གི་དེ་ནས་ངའི་དྲི་བ་འོག་མ་དེ་འགོ་གི་ཕུལ་གི་ཡིན། དེ་དྲི་བ་ཕུལ་ས་དེ་དེ་གི་མཁན་པོ་བཀྲ་ཤིས་རྡོ་རྗེ་ལགས་ཡིན། ད་དེ་གང་རེད་ཟེར་ན་ཁྱེད་ད་ལྟ་རྒན་ཁྱེད་ཀྱི་ད་སློབ་དཔོན་དེ་གི་དེ་མཆོག་གིས་གསུངས་པ་ནང་བཞིན་རེད། ཁྱེད་ཀྱི་ད་ལྟ་ཞིབ་འཇུག་གི་ལས་རིམ་འདིའི་ནང་ཐད་ཀར་དངོས་སུ་ཞུགས་ནས་ད་ལོ་8་ཡར་མར་འགྲོ་གི་ཡོད་ས་རེད། དེ་འདྲ་ཡིན་ན་དེའི་ནང་ནས་ད་སྣང་བ་ཀླུ་སྒྲུབ་ཀྱི་ཚུལ་ལ་བརྟག་པ་དང་། དེ་ནས་ད་ལྟ་ཆོས་བཟང་རིག་པའི་རྣམ་དཔྱོད་དེ་ད་ལྟ་ཐེག་ཆེན་ཚུལ་འཇུག་གི་ཞིབ་འཇུག་གི་ད་ཁྱེད་ཀྱི་སྐུ་སྒེར་གྱི་ཞིབ་འཇུག་གནང་བ་གྲུབ་དོན་དངོས་གནས་དེ་དེ་ཡིན་དུས་གི། ད་དེ་གཉིས་ཀ་དེ་ཅིག་ཕལ་ཆེར་སྔ་ཕྱི་གི་དུས་རིམ་གྱི་དབང་དུ་བཏང་ན་གཅིག་དེ་སྔོན་ལ་གནང་གཅིག་དེ་རྗེས་ལ་གྲུབ་པ་དེ་འདྲ་ཞིག་རེད་བ། དེ་འདྲ་ཡིན་དུས་ངའི་དྲི་བ་དེ་ག་འདྲ་རེད་ཟེར་ན། ཁྱེད་ཀྱི་ད་ལྟ་འདི་རེད། དེ་གི་དེའི་སྔ་ཕྱི་གཉིས་ཀྱི་ཞིབ་འཇུག་གི་ཁ་ཕྱོགས་དང་གྲུབ་དོན་ད་ཅིག་འཕེལ་རིམ་ཅིག་ཡོང་གི་རེད་བ། སྒེར་གྱི་བློ་སྐྱེད་ཀྱི་ཆ་ནས་ཡིན་ན་འདྲ། གཞུང་ཡིན་ན་འདྲ། རྒྱུ་ཆ་དེ་ཚོ་སྔ་མ་མ་ཚང་བ་ཕྱིས་སུ་ཚང་བ་ཡིན་ན་འདྲ། ངོ་བོ་མང་བོ་ཞིག་ནས་དེ་ཞིབ་འཇུག་གི་གྲུབ་དོན་སྔ་ཕྱི་གཉིས་པོ་དེ་ཁ་ཕྱོགས་དང་གྲུབ་དོན་ལ་མ་འདྲ་བ་འདྲ་བོ་ག་འདྲ་བྱུང་སོང་དགོངས་ཀྱི་འདུག་ད་དེ་སྒེར་གྱི་ཕྱག་ལས་དང་འབྲེལ་བའི་དྲི་བ་རང་ཡིན། དེ་ཞིག་གསུང་རོགས་གྱིས། ཨོ་ལགས་སོ། ད་ཡང་ད་དེ་རྒན་ལགས་ཀྱིས་ཞིབ་འཇུག་གི་འབྲས་བུ་ཡིན་ན་གནས་སྐབས་འབྲས་བུ་ཡིན་པས་ཁྱབ་ཟེར་དགོས་པ་རེད། དེ་ཟེར་དུས་ག་རེ་ཟེར་དགོས་རེད་ལབ་ན། ཅིག་ཕ་གི་ལ་ལས་ཀ་ལས་རྒྱུ་ཡོད་ནས་ལྷག་མོ་འདྲ་བོ་ཡར་བཞག་རྒྱུ་རེད་པས་ལབ་ན་དེ་རེད་ཟེར་དགོས་པ་མ་རེད། ཡིན་ན་ཡང་འདི་ཁོ་མཐའ་གཅིག་ཏུ་འདི་ཡིན་ད། ངས་རྙེད་རྒྱུ་དེ་འདི་ཡིན་ད། ད་འདིར་ཡོངས་རྫོགས་བྱེད་ཆོག་མ་རེད་ད་ཟེར་ནས་ལབ། ད་དེ་ངས་རྙེད་པ་དེ་འདི་གང་ཚེ་རེད། དེ་ནི་ད་རུང་ཡང་བསྐྱར་ནོར་འདུག་ན་འོ་ནོར་བ་ཁས་ལེན་གྱི་ཡིན་ལ་ཁ་སྣོན་རྒྱག་དགོས་ན་ཁ་སྣོན་རྒྱག་གི་ཡིན། གལ་སྲིད་ཁྱེད་རང་དེ་ཡར་བྲིས་ཚར་རྒྱུ་དེ་མ་རེད་ཟེར་ན་དེ་རེད་ཟེར་ནས་མ་ཤེས་ཀྱི་ཡིན་ཟེར་བའི་དོན་དག་རེད། བྱས་ཙང་དེ་འདྲ་ཡིན་པ་སོང་ཙང་། ཞིབ་འཇུག་འབྲས་བུ་ཡིན་ན་གནས་སྐབས་འབྲས་བུ་ཡིན་པས་ཁྱབ་ཟེར་དགོས་དུས་དུས་ཀྱི་མཐའ་ལ་ད་ངེད་ཀྱི་སྣང་ལྷ་སྒྲུབ་དེ་ལས་ནས་ལོ་5་སོང་རེད། དེ་གི་ཁ་ལ་ཡང་བསྐྱར་ལོ་3་ཡང་སྣོན་དགོས་དུས། ད་ང་རང་གི་བསམ་བློ་གཏོང་ན། སྤྱིར་བཏང་ང་རང་མི་ཅིག་ག་རེ་ཟེར་དགོས་རེད་གོ། མི་ཨུ་ཚུགས་ཚ་པོ་སྤྲང་མོ་ཡོད་རེད། ཅིག་ག་རེ་ཡིན་ན་ཅིག་དམིགས་པ་གཅིག་ལ་བལྟས་ཚར་སོང་ན་འདི་ཁོ་ཅིག་ད་མཚམས་མཚམས་དྲན་གྱི་འདུག་ང་རང་གིས། དམྱལ་བ་ལ་འགྲོ་ལས་ཀྱི་ལམ་ཁ་ཅིག་བདམས་ཚར་སོང་བ་ཡིན་ན་དེ་ནང་ལ་མར་ཅིག་མཐའ་འདྲ་པོ་ཐུག་ལས་འགྲོ་ཤ་ས་ར་བ་ས་སོང་། ཅིག་དེ་དཔེར་ན་སྣང་ལྷ་སྒྲུབ་ཀྱི་ནང་ལོགས་ལ། དངོས་གནས་འདི་བྱས་ན་སྤྱིར་བཏང་བྱེད་དགོས་ན་ང་ཚོ་གི་ནང་ལོགས་ལ། དབྱིན་ཇི་ཤེས་མཁན་ཡོད་རེད། བསྒྱུར་ཐུབ་མཁན་ཡོད་རེད། དེ་ནང་བཞིན་དེབ་ནག་རིགས་སྐད་ཤེས་མཁན་ཡོད་རེད། བསྒྱུར་ཐུབ་མཁན་ཡོད་རེད། ཁོང་རྣམ་པ་ཚོ་རྣམ་དཔྱོད་ཆེན་པོ་དཔེ་མང་པོ་ཞིག་མཉམ་དུ་ལས་དགོས་དུས། ང་རང་གི་དང་པོ་བསམ་བློ་གཏོང་བ་ལ་ད། སྣང་ལྷ་སྒྲུབ་འདྲ་པོ་ཅིག་ཐོན་ན་འགྲིག་གི་རེད། དེ་གི་ཕྱོགས་ལ་ཉན་ཐུབ་ཀྱི་མ་རེད་དྲན་ནས་ད་དེ་སེམས་ཤུགས་དེ་ཙམ་མ་གཏོགས་སླེབས་ཡོད་མ་རེད། ཡིན་ན་ཡང་ཅིག་ལས་ཀ་ཟེར་བསྡད་མི་དེ་ག་ལེ་ལས་ཀྱི་ལས་ཀྱི་ཉམས་མྱོང་བསགས་ཀྱི་བསགས་ཀྱི་བྱེད་དགོས་དུས། ཅིག་ཁུངས་སྤྲད་སྟངས་ཡིན་ན་ཡང་རེད། དེ་ནས་ཅིག་ཞིབ་འཇུག་གི་ད་བཀོད་ཐབས་ཟེར་ནི་ཡོད་རེད་བ་ལ། ཅིག་བཀོད་ཐབས་བེད་སྤྱོད་གཏོང་སྟངས་དོགས་བདེ་གཞན་ད་དེ་ནས་རྒན་ལགས་ཀྱི་ཟབ་སྦྱོང་རེ་རེ་སྤྲད་དགོས་དུས་འགྱུར་བ་འགྲོ་དགོས་རེད། ད་དང་པོ་ངས་ཁོང་ལ་དེ་ནས་ཁྱེད་མར་པ་ལོ་ཙཱ་ནང་བཞིན་རེད་འདུག་ཟེར། དེ་ནས་ང་མི་ལ་རས་པ་ནང་བཞིན་རེད་འདུག་ཟེར་དགོས་པ་མ་རེད། ཞུ་དགོས་པ་མ་རེད་དེ། དེ་ནས་ཁྱེད་ཁ་ཚོན་འདི་འདྲས་བྱེད་ཟེར་ནས་ཐག་བཅད་ཡིན་པ་ཟེར། ཡིན་ན་ཡང་ད་དེ་རིང་དེ་རེད་མི་འདུག་ཟེར་ནས་འགྱུར་འགྲོ་གི་འདུག་ཟེར་ནས། ད་དེ་འདྲས་ཟེར་ནས་ཡར་ཞུ་དགོས་རེད་ད། ཡིན་ན་ཡང་ད་དེང་སང་ཞུ་ཕོད་མེད། དེ་ནས་སྔོན་མ་ང་གཉིས་སྤྱིར་བཏང་ནས་ཁོ་བཤད་གྲྭ་འདི་དེ་ནས་ཁོང་ང་རྒན་ལགས་རེད་དེ། ཡིན་ན་ཡང་ད། དེ་འདྲས་ཟེར་ནས་ད་དེ་འདྲས་བྱས་ནས་ཅིག་བྱེད་དགོས་དུས་སྐབས་སུ་ལ་མཐའ་དོན་འདི་ག་རེ་ཟེར་ན། ཁ་ཕྱོགས་རྦད་ཁ་ཁ་འགྲོ་གི་འདུག་སྣང་ལྷ་སྒྲུབ་དང་ངེད་ཀྱི་ཆོས་བཟང་རིག་པའི་རྣམ་དཔྱོད་གཉིས་ཁ་ཕྱོགས་ཁ་ཁ་རེད་ལ། གྲུབ་དོན་གྱི་ཐོག་ནས་བསམ་བློ་གཏོང་ན་ཡང་། དེ་ཆོས་བཟང་རིག་པའི་རྣམ་དཔྱོད་དེ་ག་རང་སྣང་ལྷ་སྒྲུབ་ཡིན་པའི་དབང་དུ་གཏོང་ན་གྲུབ་དོན་ཁ་ཁ་ཡོད་ས་ཡོད་དྲན་སོང་། ད་དེ་དོན་དག་རྡོག་རྡོག་དྲི་བ་དེ་དེ་ན་ཕུལ་བྱས། ད་འདི་ཁ་ཕྱོགས་འདི་འགྲོ་སྟངས་ག་འདྲས་བྱས་ནས་འགྲོ་རེད་ཟེར་དགོས་དུས། ང་མི་འཇོན་ཐང་ཆེ་དྲགས་ནས་དང་རྣམ་དཔྱོད་ཆེ་དྲགས་ནས་དང་ངོ་ཚོད་ཀྱི་རྩ་ནས་མ་རག་ཡ་འཇོག་རག་ཡ་ཡ་དེ་འདྲས་མ་རེད། ཡིན་ན་ཡང་ལས་ཀ་ལས་སྟངས་འདི་ལས་ག་ཚད་ཅིག་ལས་ན་དེ་སྤུས་དག་རུ་དག་རུ་དག་རུ་འགྲོ་གི་འདུག་ད་ཞིབ་འཇུག་གི་ལས་ཀ་སྐྱིད་པོ་ཅིག་མ་རེད། ཁོ་ཀོ་བ་འདྲ་པོ་ཡིན་ན་ཅིག་ཡག་པོ་རྙེད་བསྡད་ན་དེ་ག་ཚད་རྙེད་ན་དེ་གང་ཚད་ཀྱི་མར་རྙེད་འགྲོ་གི་རེད་བ། བྱེད་དུས། དཔེ་ཆ་བཞག་པ་ཡིན་ན་སྣང་ལྷ་སྒྲུབ་ནང་ལོགས་ལ། སྔགས་ལུགས་ཟུང་འཇུག་དེ་ཚོ་སྐོར་ལ་སྐད་ཆ་བཤད་དེ། དེ་སྐད་ཆ་དྲང་པོ་བཤད་ན་དེའི་སྐོར་ལ་དོགས་གཞི་གང་ཡང་ཡོད་མ་རེད། ཡིན་ན་ཡང་དེའི་རྗེས་སུ་མཁན་པོ་ཆོས་འཕེལ་དང་ཁྱེད་རྫ་ཚེ་རིང་བཀྲ་ཤིས་ཁྱེད་རྣམ་པ་ཚོ་གིས་དེ་ལས་བསམ་འཆར་འདོན་པ་ལ་བརྟེན་ནས། ཨ་ནི་ད་ལྟ་སྣང་ལྷ་སྒྲུབ་བཅོས་བསྡད་ཡོད་རེད། ཁ་སྣོན་བྱེད་དགོས་རེད། དེ་ནང་བཞིན་གྱི་སྣང་ལྷ་སྒྲུབ་ནང་ལ་ཁུངས་སྤྲད་ཡ་དེ་ཚོ་དེ་ང་གིས་ཡིན་ཤག་ཤག་བྱེད་ཀྱི་མེད། དེ་ནི་འགའ་ཤས་ས་ནི་ང་རང་གི་ཕར་དངོས་གནས་སྦུག་ལ་འགྲོ་ལྟ་དགོས་དུས་སྐབས་སུ་ལ། དེ་ང་རང་བདག་པོ་ཆགས་པ་མ་ཚད་སྔོན་ལ་འགྲོ་ད་ལྟ་བསྐྱོད་དགོས་དེ་ཡིན་ན་ཕན་ཐོགས་དགོས། ད་ལྟ་འདི་ཚོ་འདྲ་པོ་ཡིན་ན་ཁོ་ཁ་ཕྱོགས་ཁ་ཁ་ལ་འགྲོ་དགོས་རེད་བ། ཨ་ནི་གྲུབ་དོན་གྱི་ཐོག་ལ་བསམ་བློ་གཏོང་སོང་བ་ཡིན་ན་ཡང་། དཔེར་ན་སྣང་བ་ལྷ་སྒྲུང་འདྲ་པོ་ཅིག་ལ་བསམ་བློ་གཏོང་སོང་བ་ཡིན་ན། འདི་ནི་ང་ཚོ་གི་ཀུན་མཁྱེན་རོང་ཟོམ་པའི་གི་མདོ་མཚན་ཉིད་ཐེག་པའི་གི་ལྟ་བ་ཟེར་མཁན་དེ་འདྲའི་ཞིག་བཟོ་བྱས་ནས་དེའི་གི་ཁ་ཐུག་ལ་ཀུན་མཁྱེན་མི་ཕམ་རྒྱ་མཚོ་གི་ད་ཅི་ཁྱེད་རྣམ་པ་ཚོ་གསུངས་འདུག་སོང་ཨ། དེ་ནས་ག་རེ་ཟེར་དགོས་རེད་གོ། ཟུང་འཇུག་རབ་ཏུ་མི་གནས་པ་དེ་དེང་སང་གྲགས་པའི་ཐལ་འགྱུར་བ་དང་དགོངས་ཉམས་གཅིག་རེད་ཟེར་གི་ནི་ད་སྣང་བ་ལྷ་སྒྲུང་ནང་ལ་སྐད་ཆ་ག་རེ་བཤད་ཡོད་རེད་ཟེར་ན། དེ་ནས་དབུ་མ་རབ་ཏུ་མི་གནས་པ་དེ་དོན་ཐོག་ལ་ཐལ་འགྱུར་བ་དང་འདྲ་གི་རེད་ཟེར་ནས་སྦྱར་བཞག་དེ་འདི་འདྲ་བ་ཅིག་མ་གཏོགས་ཡོད་མ་རེད། ཡིན་ནའང་ངེད་ཀྱི་ནང་ལོགས་ལ་དེ་ཏོག་ཙམ་ཅིག་ག་རེ་ཟེར་དགོས་རེད་ཞིབ་ཆ་ཆེ་བ་འདྲ་བ་ཅིག་ཡོད་རེད་ད་གོ། དེ་བྱས་ཏེ། ལས་ཀ་དེ་ག་ཚད་ལས་དེ་ཡིན་ན་རྗེས་མ་དེ་ཡག་ག་རེད་ཀྱི་འདུག་ཟེར། དཔེ་ཆ་བཞག་པ་ཡིན་ན་ངེད་ཀྱི་དེབ་དེ་པར་ཁ་ལ་མོ་ལས། པར་སྐྲུན་བྱེད་ཀྱི་ཁོ་རང་ཕ་དེ་བཟོ་ཚར་དུས་སྐབས་སུ་ལས། རྒན་ལགས་རང་གི་སྐོར་ལུང་ཁུངས་ཀྱིས་ངེད་ཀྱི་ལུང་ཁུངས་རྩ་ནས་ངོས་མ་ཟིན་དེ་ངེད་ཀྱི་རྒན་ལགས་རང་གི་ལུང་ངོས་འཛིན་ནས། འདི་ལུང་ཁུངས་འདི་འདི་ན་འདུག་ཨ་ཟེར་འདི་ཁུངས་རེད་འདུག་ཨ་ཟེར་ནས། འདི་ལས་རྩ་ནས་བཟོ་བཅོས་གཏུག་མ་ལོག་དགོས་དུས་ཕ་གི་ལ་པར་སྐྲུན་བླུགས་དགོས་ལས་བཟོ་ནས། དེ་གང་ཚ་གི་ཡར་རྒྱས་འགྲོ་གཅིག་དེ་རེད། གཉིས་ལས་ད་ལྟ་སྣང་ལྷ་སྒྲུང་ང་ཚོ་གི་བཅོས་བསྡད་དུས་སྐབས་སུ་ལ། སྔོན་མ་དཔེ་ཆ་བཞག་པ་ཡིན་ན་དྲི་མེད་གྲགས་པའི་མདོ་ནང་ལོགས་ལས་ཁུངས་དྲངས་བཞག་ཡ་དེ་དང་། ད་ལྟ་ངེད་ཀྱི་ཆོས་བཟང་རིག་པའི་རྣམ་དཔྱོད་ནང་ཁུངས་དྲངས་བཞག་ཡ་དེ་གི་ལེགས་སྦྱར་གྱི་ཁུངས་དྲངས་བཞག་ཡ་དེ་རྦད་དེ་ངས་ཡག་གི་འདུག་གང་ཡིན་ཟེར་ན་ངའི་དགེ་ལགས་མཆོག་གིས་ཁོང་རང་གི་མཉམ་དུ་ལས་ལས་དེ་རེད་ལེགས་སྦྱར། ད་ཁྱེད་རྣམ་པ་ཚོ་གིས་ཚུར་བལྟས་དགོས་དུས། ད་དགེ་ལགས་རྡོ་རྗེ་དབང་ཕྱུག་པོ་ཕི་སར་རེད། དེ་ནས་ཧམ་བོ་མཐོ་སློབ་ཀྱི་དགེ་རྒན་ཆེན་མོ་རེད། དངོས་གནས་སྐད་ཆ་དྲང་པོ་བཤད་པ་ཡིན་ན། ད་ཁ་སང་མཁན་པོ་བསྟན་སྐྱོང་གི་པར་ནས་མཐོང་སོང་ཨ། ཕྱི་ལོགས་ཀྱི་མི་དེ་ཚོ་གིས་རྡོ་རྗེ་ཟེར་ནས་ང་ཚོ་གི་ཇ་འཐུང་ས་ལ་སྐད་ཆ་བཤད་ས་རག་མི་འདུག་ཨ། ཕར་ཁོབ་འགྲོ་གི་འདུག་མི་དེ་འདྲས་རེད་ད། ཡིན་ན་ཡང་ང་ཚོ་ལས་ཀ་ལས་སྟངས་ལ་བསམ་བློ་གཏོང་སོང་། དཔེ་མི་སྲིད་ངས། ཤོག་སྙིགས་སྔོག་བསྡད་ངས། ཅིག་ག་རེ་ཟེར་དགོས་རེད་གོ། ཐལ་ལ་སུ་སུ་འདྲ་བོ་ཡོད་རེད། དཔེ་ཆ་བཞག་པ་ཡིན་ན་ང་གི་ལེགས་སྦྱར་ཤེས་གི་མ། བྱས་དུས་ངས་རེ་རེ་བྲིས་ནས་དེ་བྲིས་སྟངས་འདི་འདུག་གས་དགེ་ལགས་ཟེར་ནས་འདི་འདྲའི་པར་བརྒྱབ་ནས་ཁོ་རང་དེ་གཏོང་བྱ་དུས་དགེ་ལགས་ཀྱིས་པར་ནི་པར་རེ་བཅོས་མི་ལོག་དེ་ནི་དེ་ཡར་ཀམ་པུ་ཊར་ཁ་ཕྱེ་དེ་གསར་པ་འདྲ་བོ་གཅིག་བྲིས་ནས་མཆན་གཅིག་གི་དོན་དག་ལ་དངོས་གནས་དྲང་གནས་ཀྱི་ཉི་མ་གཉིས་རེ་གསུམ་རེ་ཟེར། དཔེ་ཆ་བཞག་པ་ཡིན་ན་ད་ལྟ་ཆོས་བཟང་རིག་པའི་རྣམ་དཔྱོད་ནང་གཅིག་ལྟ་ད། ངེད་ཀྱི་བྱས་རྗེས་མ་རེད་ད། དགེ་ལགས་ཀྱི་བཀའ་དྲིན། དགེ་ལགས་ཀྱིས་རྟེན་འབྲེལ་སྙིང་པོའི་གི་སྔགས་དེ་གཅིག་པོ་ལ་བསམ་བློ་གཏོང་སོང་བ་ཡིན་ན། ཁོར་སྤུས་དག་ཞུ་ཞུ་དག་ཅན་ད་རུང་དེ་ང་ལ་བཀའ་བཀྱོན་དུ་བཅས་པ་བྱས་ནས་མཉམ་དུ་གནང་བ། སྟོན་པ་བཅོམ་ལྡན་འདས་ལས་དངོས་གནས་གུས་པ་དང་དད་པ་ཡོད་མཁན་གྱི་མི་ཡིན་ན་ཆོས་ཀྱི་ཕུང་པོ་84000་གི་ཡང་སྙིང་འདི་ལྟ་བུ་གཅིག་ལས་ཁྱོད་རང་གིས་ག་རེ་བྱས་ནས་དེ་གང་དོ་སྣང་སྤྲད་མ་སོང་། ཡིན་ན་ཡང་ཁོང་རང་གིས་འདི་གསུངས་རེད་མ་གཏོགས། ངས་འདི་ལས་དོ་སྣང་སྤྲད་ཡག་གི་སྒྲོམ་གཞི་ཁོ་རང་ཡོད་མ་རེད། དེ་ཁོ་ལེགས་སྦྱར་གྱི་ཐོག་ནས་ག་འདྲས་ག་འདྲས་སུ་འགྲོ་གི་ཡོད་མེད་དང་། དེ་ང་གི་དུས་ནམ་རྒྱུན་འདོན་བསྡད་ཡ་དེ་དང་རྦད་ཁ་ཁ་སོ་སོར་ཨོཾ་ཡེ་དྷརྨཱ་ཧེ་ཏུ་པྲ་བྷ་ཝ་ཧེ་ཏུ་ཏེ་ཁིན་ཏ་ཏ་ག་ཏོ་ཧ་ཡ་བ་ཏ་ཏ་ཟེར་ནས་ང་ཚོ་གི་དེ་འདྲས་སུ་ཀློག་དགོས་ཡོད་རེད་བ། དེ་ཁོ་རང་རེད་མི་འདུག་ངས་དེ་ན་སྐྱེ་མཚམས་བཟོ་ཡ་དངོས་གནས། བྱས་ཙང་དེ་འདྲས་ཀྱི་ཐོག་ནས་ཁ་ཕྱོགས་དཔེ་མི་སྲིད་ངས་ཁ་ཁ་འགྲོ་དགོས་རེད་ཟེར། ཡིན་ན་ཡང་འདི་ངེད་ཀྱི་ཆོས་བཟང་རིག་པའི་རྣམ་དཔྱོད་ཁ་ལ་ཅིག་གྲུབ་དོན་ཡག་ག་འདྲ་བོ་སླེབས་ཡོད་པ་དེ་སྣང་ལྷ་སྒྲུང་གི་མཉམ་ལས་བྱས་པ་གི་ང་ཚོ་མི་མང་པོ་སྤུངས་ནས་དེ་བཀའ་དྲིན་རེད། གང་ཡིན་ཟེར་ན་ངས་དཔེ་དེ་བཞག་དགོས། ང་གི་བག་ལེབ་དགུ་ཐམ་པ་ཟ་ནས་གྲོད་ཁོག་རྒྱགས་སོང་བ་ཡིན་ན། བག་ལེབ་དགུ་པ་དེ་གཅིག་པོ་རྒྱགས་དགོས་མ་རེད་པ། བག་ལེབ་དང་པོ་གཉིས་པ་ཟོས་ནས་དེ་བག་ལེབ་དགུ་གི་གཞི་ནས་རྒྱགས་དགོས། དེ་བྱེད་དུས་ཅིག་ག་རེ་ཟེར་རེད་གོ། ད་དེང་སང་གི་འཕྲུལ་ཆས་འདྲ་པོ་དང་གློག་རྫས་ད་དབྱིན་ཇི་སྐད་ནས་མ་སོང་བེ་ཊི་རི་ཟེར་གོ་ར། དེ་འདྲ་པོ་ཡིན་ན་ནི་སྡུག་རུ་སྡུག་རུ་འགྲོ་ས་རེད། ད་དང་པོ་གསར་པ་རེད་བ། དེ་བེད་སྤྱོད་གཏོང་གི་དེ་མ་ག་ལེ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 ་རེད་མ་གཏོགས་ཞིབ་འཇུག་གི་ལས་ཀ་དེ་ནི་དེ་ཅིག་དང་པོ་ལས་པ་ལས་ཀྱང་རྗེས་ལས་ཉམས་མྱོང་ཆེ་རུ་ཆེ་རུ་ཆེ་རུ་ཅིག་སྟབས་བདེ་བ་བྱས་དེ་ནས་མཐོང་རྒྱ་ཆེ་རུ། དེ་སྔོན་མ་བྲིས་བཞག་རྒྱུ་དེ་མི་ཤེས་སྣང་ལྷ་སྒྲུང་ཕར་བཞག་དང་། ངེད་ཀྱི་ཆོས་བཟང་རིག་པའི་རྣམ་དཔྱོད་ནང་སྔོན་མ་བྲིས་བཞག་རྒྱུ་དེ་ཚོ་རྗེས་མ་ཡང་བསྐྱར་ཞུ་དག་བྱེད། འདི་ལྟ་ངས་འདི་འདྲའི་ག་བྲིས་ཅི་བྲིས་ཡིན་ཞེས་བསམ་བསམ་དེ་འདྲའི་ཁོ་འདི་འདྲའི་ཚོར་སླེབས་ཀྱི་འདུག་བ། འོ་དེ་རེད་ད། བྱེད་དུས། དེའི་གནད་འགག་གཙོ་བོ་གཅིག་ག་རེ་ཟེར་ན་དགེ་ལགས་ཀྱིས་མན་ངག་ཅིག་ག་རེ་གནང་ཡོད་རེད་ཟེར་ན། ཞིབ་འཇུག་པ་ཡིན་ན་མདུན་ལ་ལྟ་དགོས་ཀྱི་རེད་ལ་རྒྱབ་ལ་ལྟ་དགོས་ཀྱི་རེད། ད་དེ་སྔ་དེའི་སྐོར་ལ་སུ་བཤད་འདུག་ད་བཤད་འདུག་ན་ཨེ་ནི་སྤུས་དག་བཤད་འདུག་ན་འཁོར་ལོ་གསར་པ་མ་བཟོ་བ་བྱེད། སྤུས་དག་བཤད་མི་འདུག་ན་དེ་ཞིག་ག་ལ་ཁ་སྣོན་བྱེད་ཁོ། ཅིག་ཡིན་ལུགས་ཚུལ་ལྡན་གྱི་སྒོ་ནས་འགྲིག་མི་འདུག་ཟེར་ནས་དགག་པ་ཕུལ་ནའང་ཆོག་གི་རེད་གསུངས་དགོས། དེ་རྗེས་ལ་ག་རེ་བྱས་འདུག་བལྟས་ནས་ད་ངས་ཀྱི་ཆོག་ཤོག་ད་ལྟ་ཁྱེད་རིགས་གཟིགས་བསྡད་དགོས་ཟེར་གི་རེད། དེ་ནང་ལས་ཐེ་ཚོམ་ཤུགས་ཅན་ཐེ་ཚོམ་ཟེར་བསྡད་ཡ་དེ་ཐེ་ཚོམ་ལུང་དྲངས་ཚད་དེ་ཅི་མ་རེད། ཡིན་ན་ཡང་ད་ཐེ་ཚོམ་ལ་སྤྱིར་བཏང་གི་བརྒྱུད་པ་དང་ལྟ་སྟངས་ཐོག་ནས་ཐེ་ཚོམ་ལུང་དྲངས་ཚད་བྱས་ན་ད་ད་ལྟ་ཁྱེད་རིགས་གསུངས་པ་ནང་བཞིན་བྱས་ནས་ད་ནང་སྒྲོལ་མ་བསམ་འགྲུབ་ལ་སོགས་པ་དེ་ཚོ་ཡིན་ནའང་ཡར་སླེབས་དགོས་ཀྱི་རེད་བ་ལ། འོ་དེ་ཅི་དེ་ད་དོན་དག་རྡོག་རྡོག་རྣམ་པ་ལྷན་རྒྱས་ཚོ་ལ་ཞུ་ཡ་ལ། དེ་ཅིག་ཁུངས་སྤྲད་སྟངས་ཡིན་ན་འདྲ་གང་བཟོ་བཟོ་བྱས། ཡིན་ན་ཡང་ཕྱོགས་གཉིས་པ་ཞིག་གི་ངོས་ནས་བཤད་པ་ཡིན་ན་ནི། ཨ་ནི་ཅིག་མི་མང་པོ་ཅིག་ལས་ཡ་དང་མི་གཅིག་ལས་ཡ་གཉིས་ལ་ཡང་ཁོ་རང་ཅིག་དགེ་མཚན་འདྲ་བོ་ཡོད་རེད། དཔེར་ན་ད་ལྟ་སྣང་བ་ལྷ་སྒྲུང་ནང་གི་ང་ཚོ་གཅིག་སྐྱེས་པ་གི་ལས་ཡ་རྒྱུ་གི་དངོས་གནས་རང་བཟང་པའི་རྣམ་ཐར་དེ་འདྲ་བོ་གཅིག་པོ་གཅིག་ལ་བསམ་བློ་གཏོང་སོང་ན་ང་མི་སྒེར་པ་མི་གཅིག་གི་ལས་དགོས་ན་རྩ་བ་ཉིད་ནས་ཐུབ་ཡ་ཁོ་རང་ཡོད་མ་རེད། དེ་འདྲའི་ཆ་དེ་དགོས། ཡིན་ན་ཡང་ད་ཁོ་གཞུང་དེ་འདྲའི་གི་ཐོག་ནས་གོ་བ་ལེན་ཕྱོགས་ཀྱི་ཐོག་ནས་སྡོམ་ཚིག་འདྲ་བོ་རྒྱག་དགོས་དུས་ནི་དེ་གཅིག་ཁོ་ང་རང་གི་ག་རེ་གོ་ན་དེ་ཕར་ཤ་ར་འགྲོ་མ་ར་འགྲོ་ཡ་རེད་མ་གཏོགས་ངས་འདི་འདྲའི་དྲན་འདུག་ཁོས་འདི་འདྲའི་དྲན་འདུག་ཟེར་གཅིག་ཟེར་དགོས་དུས་ནི་ཡང་གཅིག་མི་མང་པོ་གི་བརྗོད་བྱ་ལ་སྡོམ་ཚིག་རྒྱག་ཡ་ལ་ནི་དེ་འདྲ་རེད། ཡང་ཕྱོགས་རེ་རེ་ཞིག་བསམ་གཏོང་དུས་ཞུ་དག་བྱེད་ཡ་དེ་ཚོ་ལ་བསམ་བློ་གཏོང་བ་ཡིན་ན་ནི། དེ་མི་མང་པོ་ཡོད་ན་ཕན་ཐོགས་ལྡན་གྱི་བཟོ་འདྲ་བོ། ཡང་ཕྱོགས་གཉིས་པ་ནས་བསམ་བློ་གཏོང་དགོས་ཀྱི་ནི་ས་མི་སྟོབས་ན་དེ་གི་ཚེ་ལྟ་དགོས་ཀྱི་འདི་ག་འདྲས་བྱས་ནས་ནོར་སོང་རེད་བསམ་བསམ། འོ་ད་དེ་འདྲའི་འདྲ་བོ་རེད་ལ། དེ་བྱས་དུས་དེའི་ཚེ་ཁ་ཕྱོགས་དང་གྲུབ་དོན་དེ་ཕལ་ཆེར་ཡག་རུ་འགྲོ་མེད་འགྲོ། དེ་འགྲོ་བ་རྒྱུ་མཚན་ང་འཇོན་ཡང་དང་དེ་མ་རེད་དེ། ཡིན་ན་ཡང་ལས་ཀ་རྒྱུན་རིང་པོ་བྱེད་དགོས་ཀྱི་ཉམས་མྱོང་ཆེ་རུ་བསགས་ཀྱི་རྒྱུ་མཚན། འོ་ད་དེ་འདྲའི་འདྲ་བོ་ཅིག་ཚོར་སྣང་སླེབས་སོང་ཟེར་ནས་ཞུ་ཡ་ཡིན། དེ་ནས་མཁན་པོ་མཆོག་ལ་ཡང་བསྐྱར་ཞུ་ཡ་ལ་ད་ལྟ་དྲི་བ་རྒྱས་པ་དེ་རྒན་ལགས་ལ་ཕུལ་དགོས་པ་ལ་འདི་ཕུལ་མ་སོང་ཟེར་ནས་འོ་དེ་ཞུ་དྲན་སོང་ལ། ལགས་སོ། དེ་ག་ཡིན། ལས་རིམ་རྣམ་གཞག་ཅིག་བཏོན་སོང་། ངས་དེ་ཏག་ཏག་དྲན་སོང་ཨ་ཡ། ད་ལྟ་ར་དྲན་ཡ། ཨ་ཡ། ལགས་སོ། དེ་ནི་ངའི་ད་ལྟ་དྲི་བ་དེ་ད་ག་རང་ཡིན། གང་རེད་ཟེར་ན་ང་ཚོ་གི་ད་དཔལ་རོང་ཟོམ་པའི་དེ་འདྲའི་གསུང་། ད་ཁྱེད་རྣམ་པས་འདི་ནང་ལ་བྲིས་ཡོད་པ་ལྟར་དུ་རེད། སྔ་ཕྱི་གི་སྐབས་སུ་ད་དཔེ་མང་པོ་ཡོད་རེད་ཟེར་གསུང་འཕྲོས་ཡོད་རེད། དེ་ནས་ད་བཀའ་གདམས་པ་བདེ་གཤེགས་ཀྱི་སྐབས་སུ་ཡང་ད་པོད་16་རེད་ག་རེ་རེད། དེ་འདྲའི་ད་གང་ལྟར་ཡང་དེ་འདྲའི་ཅིག་ཡོད་ངེས་ཅན་རེད་གསུང་བ་དེ་འདྲ་ཡོད་ས་རེད། དེ་ལོ་འཁོར་ཧྲིལ་བོ་གཅིག་གི་རིང་ལ་ཁོང་གིས་དེའི་སྐོར་གྱི་ད་ཅིག་ལུང་གསན་པ་ཡིན་ན་འདྲ། ཅིག་ལུང་གསན་པ་ཡིན་ན་འདྲ། དེ་འདྲ་བྱས་ནས་ཁོང་གིས་གསན་འདུག་བ། དེ་འོ་དེ་རེད། དེ་ནང་བཞིན་ཅིག་ད་ཁོང་གི་རྣམ་ཐར་དེ་ཚོའི་ནང་ན་ཡང་ད་དེ་གི་དེ་འགའ་ཞིག་གིས་ཟེར་ན་ཡུམ་རྒྱས་འབྲིང་བསྡུས་གསུམ་གྱི་ཚད་དུ་ལོངས་པ་ཡོད་རེད་ཟེར་བ། ད་དཔེ་མཚོན་གྱི་ཐོག་ད་དེ་དཔེ་མང་པོ་ཞིག་རེད་བ། དེ་འདྲ་ཡིན་ན་ཡང་ད་དེང་སང་གི་དུས་སུ་དངོས་ཡོད་ཀྱི་ཆ་ནས་ཧ་ཅང་ཉུང་ཉུང་ཞིག་མ་གཏོགས་ང་ཚོ་གི་ལག་པ་ལ་མེད་རེད་ད། དེ་འདྲ་ཡིན་དུས་ཡང་ཕྱོགས་གཞན་ཞིག་ནས་དཔེ་རྙིང་འདྲ་དེ་འདྲ་མང་པོ་རག་ཡ་དང་ཅིག་རྒྱལ་སྤྱིའི་གི་དཔེ་མཛོད་ཡིན་ན་རེད། ད་ཅིག་ཡིན་དུས་དཔེར་ན་ཁྱེད་ལྟ་བུ་ཞིག་ཡིན་ན་ཡང་དམིགས་བསལ་གི་ད་རྒྱལ་ཞིབ་འཇུག་པ་མ་གཏོགས་གཞན་པ་གི་ལྟ་ཀློག་མི་ཐུབ་པའི་ཡིག་ཆ་ལ་ཡང་དེ་གི་གཟིགས་ཡ་གི་དེ་གི་དེ་འདྲའི་གི་ད་ཡང་ཅིག་ཐོབ་ཐང་ཟེར་ན་འདྲ་འདྲ་དེ་མང་པོ་ཞིག་ཡོད་གི་ཡོད་རེད། ཡང་ཕྱོགས་གཞན་ཞིག་ནས་ནི་ད་ཧི་མ་ལ་ཡའི་རི་ཁུལ་ལ་སོགས་པ་དེ་འདྲའི་གི་ཅིག་ད་དུས་ཀྱི་འཕོ་འགྱུར་དང་ཕྱི་ནང་གི་རྒྱུ་རྐྱེན་མང་པོ་ཞིག་གི་དམིགས་བསལ་གྱི་ཉམས་ཆག་མ་སོང་ས་ཁུལ་མང་པོ་ཞིག་གི་གདོད་མའི་རི་སུལ་དེ་ཚོ་ནས་ཡང་སྤྱིར་བཏང་གི་དཔེ་མང་པོ་ཞིག་རག་གི་ཡོད་རེད། དེ་འདྲ་ཡིན་དུས་གི་དཔལ་རོང་ཟོམ་པའི་གསུང་རྩོམ་ད་མང་པོ་ཞིག་བརླག་སོང་བ་དེ་ཚོ་ད་རྒྱུ་རྐྱེན་དེ་ཚོ་ང་ཚོ་བཤད་ཚར་རེད། ད་འདི་ད་དེ་བརླག་ཡག་གི་དེ་ཚོ་བརླག་ཟིན་པ་དེ་ཚོ་རག་ཡག་གི་རེ་བ་འདུག་གི། དེའི་ཐད་ལ་ང་ཚོས་ག་རེ་ཅིག་ནུས་པ་དང་ལྡན་པའི་དེ་གི་ཐབས་ལམ་ཅིག་བརྒྱུད་ནས་ཅིག་བཙལ་འཚོལ་བྱེད་ཡག་འདྲ་བོ་ཡོད་རེད་པས། ན་ནིང་ལོ་ཁ་ཤས་ཅིག་སྔོན་ལ་ངའི་དྲན་གི་འདུག་མཁན་པོ་འཇུ་དམ་ཆོས་ཡང་དེ་གི་འབྲུག་དེ་ཚོ་ཕེབས་ནས་དཔེ་མཛོད་ལ་དེ་ཚོ་ནང་ཕེབས་རོགས་བྱས་ན་ངས་ལམ་སང་རོང་ཟོམ་པའི་གསུང་དེ་འདྲ་འདྲ་ཅིག་རག་ཡག་འདུག་གས་ཞུས་ཡིན། དེ་ཁོང་གིས་དྲན་གི་མེད་ཀྱང་ངས་དྲན་གི་འདུག་ང་རྟག་པ་ཡིན་ན་དེ་རྒྱག་དགོས། བོད་ནང་ན་མཁན་པོ་འཇམ་ལོ་ཟེར་བ་འདྲ་བོ་དེ་འདྲ་དཔེ་རྙིང་དུ་བསྒྲུབས་ཡོད་རེད། ཉི་མ་རྟག་པ་ལ་རོང་ཟོམ་པའི་གསུང་གསར་པ་འདྲ་ཅིག་འདུག་གས་ལབ་གི་ཡོད་རེད་བ། ཕྱོགས་གཞན་གཅིག་ནས་ང་ཚོ་གི་གང་ཡོད་པ་དེ་ལ་དཔེ་མི་སྲིད་པའི་ད་ལྟ་ཡང་སོང་སོང་ང་གཉིས་ཡང་སྔ་མོ་གི་བཙལ་མྱོང་ཡོད་པ་དེ་ཚོ་ལ་ངེས་པར་དུ་བདག་པོ་རྒྱབ་ཡ་དང་། གནད་དུ་སྨིན་པའི་ལྟ་ཀློག་དང་ཞིབ་འཇུག་དགོས་ཡ་དེ་ཨང་དང་པོ་རེད་མ་གཏོགས་དེ་ཚོ་མི་རྩར་བཞག་ནས་ག་བ་འདུག་ནས་ལབ་དགོས་ད་ན་དེ་དྲང་མོ་མ་རེད་དེ། ད་ཡིན་ནའང་དེའི་ཞོར་ལ་དངོས་ཡོད་གནས་ཚུལ་གྱི་ཐོག་ནས་དེ་འདྲའི་འབོར་ཆེན་པོ་ཞིག་ད་ལྟ་མཇལ་དུ་མེད་པ་དེ་ལ་ང་ཚོ་གི་བདག་པོ་རྒྱབ་དགོས་ཡ་ཞིག་དང་བསམ་བློ་བཏང་དགོས་ཡ་ཞིག་དང་ལས་ཀ་བྱེད་དགོས་ཡ་ཞིག་རེད་འདུག་དེ་ལ་ཁྱེད་ལ་དེ་གི་དེ་དགོངས་ཚུལ་དང་ཅིག་སློབ་སྟོན་དང་ཨ་ནི་ད་ལྟའི་གནས་བབ་ཀྱི་ཆ་ལ་ཅིག་དམིགས་བསལ་གྱི་ཁྱེད་གསུང་གི་ག་རེ་ཡོད་ན་ཅིག་གསུང་རོགས། ད་དེ་དྲི་བ་དེ་ངས་ལན་རྒྱབ་ཐུབ་པའི་དྲི་བ་ཅིག་མ་ཡིན་ས་མ་རེད་བསམ་ཚུལ་ཞིག་འདུག་ད་དེ་ད་ཡིན་ནའི་ད་ཅིག་འབྲེལ་བ་ཡོད་ལ་མེད་ལ་ཅིག་ཕུལ་ལན་འདྲ་པོ་ཅིག་ཞུ་བ་བྱས་ན། ད་ཧ་གོ་གི་མ་རེད། ད་ང་ཚོ་ནི་ད་ག་རེ་ཟེར་དགོས་རེད། མཚོན་རྟགས་འདྲ་པོ་ཅིག་དང་ནི་འདི་ནི་ཡོད་མ་རེད། ཨ་ནི་མངོན་ཤེས་ནི་ཡོད་མ་རེད། ད་དེ་ཕལ་ཆེར་རག་གི་ཨ་ཡིན་ན་བསམ་ཞིག་ཡིན་ནའི་ཧ་གོ་གི་ཡོད་མ་རེད། གཅིག་བྱས་ན་ནི་རག་འགྲོ་གི། ད་གཅིག་ནི་ང་ཚོ་ཁ་སང་མི་དབང་རིན་པོ་ཆེས་གསུངས་པ་ནང་བཞིན་གྱི་ད་དཔེར་ན་བསྒྱུར་བཅོས་ཅིག་ང་ཚོ་ཨོ་ན་ལ་ད་ལྟ་ང་ཚོ་དེ་ཧམ་བུར་ལ་བོད་ཀྱི་ཆོས་ཚོགས་ཅིག་ཡོད་རེད། ད་ལྟ་སེ་ར་ཡི་དགེ་བཤེས་ག་རེ་ཟེར་རྒན་ངག་དབང་བསམ་གཏན་མ་རེད། ངག་དབང་། ཁོང་དགེ་བཤེས་ཞིང་ཕེབས་རེད། དེ་དུས་ཁོ་རང་གི་དཔེ་མཛོད་ཁང་སྒེར་གྱི་དཔེ་མཛོད་ཁང་ཅིག་འདུག་རོ། ཨ་ནི་ཁོང་དཔེ་མཛོད་ཁང་ལ་འགྲོ། ཨ་ནི་ཁོང་ཚོ་ད་དེ་དགེ་བཤེས་ལགས་ཀྱི་སྒེར་གྱི་དཔེ་ཆ་དེ་ཚོ་ཨ་ནི་དཀར་ཆག་ཅིག་བཟོ་དགོས་ཀྱི་འདུག་ཟེར་ཅིག་ཨ་ནི་མོ་དང་ཨ་ནི་མོ་ཡི་གྲོགས་མོ་ཅིག་སྐད་བཏང་ཡིན་ས་རེད། དེ་ནས་དེ་དུས་མོ་རོང་ཟོམ་གྱི་ད་ལྟ་དཀར་ཆག་མེ་ཏོག་ཕྲེང་བ་ལས་ཀ་ལས་བཞིན་པ་རེད། ཨ་ནི་ད་ལྟ་རྟོག་པ་གསུམ་པའི་གི་ཨ་ནི་དེ་བསྒྱུར་བ་པོ་དེ་ལ་བརྩད་པ་ཞུ་ཡོད་ས་རེད་བ། ཨ་ནི་དགེ་བཤེས་ལགས་ཀྱིས་དེ་ཕྱག་དཔེ་ནང་ལ་རྟོག་པ་གསུམ་པ་གི་ད་རོང་ཟོམ་པའི་གི་འགྱུར་རེད་ཟེར། ད་མཛད་བྱང་འགྱུར་བྱང་ནང་ལ་རོང་ཟོམ་པ་ཡིན། ད་མོ་ལ་ཡོད་རྒྱུ་དེ་དེ་ཡོད་མ་རེད། ད་རྟོག་པ་གསུམ་པ་དེ་འགྱུར་གཞན་དག་བསྒྱུར་བ་པོ་གཞན་དག་ཡོད་རེད། ཨ་ནི་ད་མོ་དཔེ་དགའ་ཤག་ཨོ་དེ་འདྲ་འདྲ་བོ་ཅིག་རག་སྲིད་ཀྱི་རེད་བ། མི་སྲིད་པ་མ་རེད་བ། ཡིན་ནའི་ད་དེ་ངས་ད་རེ་བ་ཞེ་དྲག་ཤུགས་ཆེན་པོ་ཞེ་དྲག་མེད་བསམ། ད་དེའི་ཐད་ལ་རག་འགྲོ་གི་རེད་བསམ་པ་ཅིག་ཡིན་ནའི་ད་ངའི་རེ་བ་ལ་ག་རེ་རེད་ཟེར་ན། དེ་ད་རོང་ཟོམ་པའི་གི་ཁུངས་སུ་གྱུར་པའི་གི་ཡིག་ཆ་དེ་ཚོ་ད་དུང་རག་འགྲོ་ན་བསམ་ཅིག་ད་ཡིག་ཆ་ད་ལྟ་མ་རག་ཡ་དེ་ཚོ། རོང་ཟོམ་པའི་གི་དྲང་བདེན་པའི་གི་ད་ལྟ་རྒྱ་གཞུང་ཡོད་རེད། ཨ་ནི་ང་ཚོ་སྐབས་སྐབས་ནི་རོང་ཟོམ་པའི་གཞུང་ག་རེ་བེད་སྤྱོད་བཏང་ཡོད་མེད་ཧ་མ་གོ། རྗེས་མ་ཧོབ་སྒང་ལ་ཨ་ནི་ངོ་ཤེས་པ་དེ་འདྲ་ཡོང་གི་འདུག་ད་ལྟ་ང་ཚོ་མཁན་པོ་ང་ཚོ་ལ་སྐད་དེ་འདྲའི་བཤད་ཡ་བྱེ་བྲག་གི་གནས་ཚུལ་མང་པོ་ཞིག་ཡོད་རེད། ད་ཆ་ང་བྱུང་མཁན་དེ་ཚོ་ཨ་ནི་སྐབས་སྐབས་དཔེར་ན་རྒྱ་གར་གྱི་མཁས་པ་མིང་མཚན་ནས་མ་སྨོས་པ་དེ་འདྲས་ཨ་ནི་ཁོ་རང་གིས་འདི་བེད་སྤྱོད་བཏང་ཡོད་པ་དེ་ཡང་ཧ་གོ་གི་འདུག་དཔེར་ན་ད་ལྟ་ནི་ཀོ་ལ་ངའི་ད་ལྟ་ཨི་ཊ་ལི་གི་སློབ་ཕྲུག་དེ་ཁོང་གིས་ད་ལྟ་ངས་ཞུས་ཡིན་པ། སྒེག་པའི་རྡོ་རྗེ་གི་སྒེག་པའི་རྡོ་རྗེས་མཛད་པའི་ད་བི་ལ་ས་བཛྲ་ཟེར། སྒེག་པའི་རྡོ་རྗེ་མང་པོ་ཡོད་ས་རེད་བ། གང་ལྟར་བི་ལ་ས་བཛྲ་ཞེས་པའི་འཇམ་དཔལ་མཚན་བརྗོད་ཀྱི་འགྲེལ་པ་དེ་ལེགས་སྦྱར་གྱི་སྐད་ཐོག་ལ་ཞུས་ཡོད་རེད། དེ་རོང་ཟོམ་པ་ད་ལྟ་རོང་ཟོམ་པའི་གི་འཇམ་དཔལ་མཚན་བརྗོད་ཀྱི་འགྲེལ་པ་དེ་ཁོང་གིས་ཞིབ་ཞིབ་ཞིབ་ད་འདྲ་བོ་བྱས། ཨ་ནི་དབྱིན་ཇིའི་ཐོག་ལ་བསྒྱུར། དེ་འདྲ་འདྲ་བོ་ད་སློབ་སྦྱོང་བྱེད་ཀྱི་ཡོད་རེད། དེ་དུས་ཨ་ནི་འདི་སྒེག་པའི་རྡོ་རྗེ་གི་ད་ལྟ་འཇམ་དཔལ་མཚན་བརྗོད་ཀྱི་འགྲེལ་པ་དེ་ཞེ་པོ་ཅིག་བེད་སྤྱོད་བཏང་གནང་འདུག་ཟེར། རོང་ཟོམ་པས་རོ། བེད་སྤྱོད་བཏང་འདུག་ཡིན་ནའི་ད་དེ་སྐབས་སྐབས་ནས་ཁོ་རང་གི་ཁུངས་དེ་ཨ་ནི་དེ་སྒེག་པའི་རྡོ་རྗེ་ལ་མེད་པ། ཨ་ནི་ཁོ་རང་གི་རྙིང་མའི་གི་རྒྱུད་དཔེར་ན་ཨ་ནུ་ཡོ་གའི་རྒྱུད་འདྲ་བོ་ཅིག་ཕར་སྣོན་པ་བརྒྱབ། དེ་འདྲ་འདྲ་བོ་ཅིག་ད་དེ་ག་ཀཊ་ཨེན་པེསཊ་གནང་གི་ཡོད་ས་མ་རེད། ད་དགོངས་པ་འདྲ་བོ་བཞེས། ཨ་ནི་སྟབས་བདེ་བོ་འདྲ་བོ་དེ་སྐབས་གོ་བ་ལེན་ཡ་དེ་ཁག་ཁག་འདྲ་བོ་ཅིག་ཡིན་ན་ཨ་ནི་ད་དུང་ཏོག་ཙམ་བཟོ་བཅོས་འདྲ་བོ་བཏང་། ཐུང་ཐུང་འདྲ་བོ་ཅིག་བཟོ། དེ་འདྲ་འདྲ་བོ་ཅིག་ད་གང་ལྟར་འདི་ཡང་བློ་རིག་གསར་པ་ཅིག་ཡིན་རེད་བ། ད་འདི་རོང་ཟོམ་གྱི་སྒེག་པའི་རྡོ་རྗེ་གི་འཇམ་དཔལ་མཚན་བརྗོད་ཀྱི་འགྲེལ་པ་དེ་བེད་སྤྱོད་བཏང་གནང་ཡོད་པ་དེ། དེ་ནང་བཞིན་གྱི་འདྲ་མི་འདྲ་གསར་དུ་རྙེད་ཡ་གི་མང་པོ་ཡོད་རེད་བསམ་སོང་། ད་དེ་རོང་ཟོམ་པའི་གཞུང་ནང་ལོགས་ལ་ད་གིན་ཁྱེད་རང་ཚོས་གསུངས་པ་ནང་བཞིན་གཅིག་པ་རེད། ཡོད་པ་དེ་ལ་ཨ་ནི་ཅིག་ཕར་མང་པོ་ཞིག་རྙེད་འདུག་ང་ཚོ་སྒེར་གྱི་ད་ཚང་མ་ཡི་མཁན་པོ་ཡ་ང་ཚོ་ཕལ་ཆེར་ཚང་མས་ཀྱི་མོས་མཐུན་ཞུ་ཐུབ་ཀྱི་རེད་བསམ་བསམ་ཅིག་འདུག་བ། ཨ་ནི་ངས་ཁ་སང་ཁ་ཉིན་དེ་ཁྱེད་རང་ཚོ་གི་དེ་ངོ་དེབ་ནང་ལ་ཞུས་ཡིན་པ། དེ་འབོར་ཤོག་འདྲ་བོ་ཅིག་བཤད་ནས། དེ་གཞུང་དེ་གཅིག་པ་དེ་ཐེངས་མང་པོ་ཅིག་ཀློག་གི་ཡོད་རེད་དེ། ད་དུང་བློ་གྲོས་གསར་པ་ཅིག་ཧོབ་སྒང་ལ་རག་འགྲོ་གི་འདུག་ཟེར། གཞུང་གཅིག་པ་གཅིག་རྐྱང་ག་དུས་ཡང་ཀློག་བསྡད་ཀྱི་ཡོད་རེད་དེ། ཨ་ནི་ངས་དེ་ག་ཅིག་འབོར་ཤོག་བཤད་ནས་ཞུས་རེད་བ། ད་ལྟ་ཁོང་གིས་ཉིན་བྱེད་སེང་གེ་བགྲང་གི་འདུག་ཨ། ཉིན་བྱེད་སེང་གེ་ཞེས་པ་དེ། དེ་ནས་བི་མ་མི་ཏྲ་མཚན་དངོས་སུ་བྱས་ནས་སྨོས་ནས་ཨ་ནི་གསུང་གི་འདུག་ཨ་ནི་གུ་རུ་རིན་པོ་ཆེ་པདྨ་འབྱུང་གནས། ཨ་ནི་འདི་གི་ཨ་ནི་ཁོ་རང་ཚོ་གསུམ་ལ་ཨ་ནི་མན་ངག་རེ་རེ་ཡོད་རེད་ཟེར་གསུངས་འདུག་ཨ། དེ་ནས་ང་ཚོ་གསང་བ་སྙིང་པོ་དང་སྦྱར་ནས་ང་ཚོ་གསང་བ་སྙིང་པོའི་ནང་ག་རེ་བཤད་ཡོད་རེད། ཐབས་ལམ་དང་སྒྲོལ་ལམ་ཟེར་མཁན་ཅིག་ཡོད་རེད། ཐབས་ལམ་ལ་སྟེང་སྒོ་འཇུག་ལྡོག་གི་མན་ངག་དང་ཡང་ན་འོག་སྒོ་ཁམས་གསུམ་རོལ་པའི་མན་ངག་ཟེར་མཁན་གཉིས་ཡོད་རེད། དེ་ནས་སྒྲོལ་ལམ་ནང་ནས་ཡང་གསལ་གྱུར་པ་ག་རེ་རྫོགས་པ་ཆེན་པོའི་མན་ངག་རེད་ཟེར་ཅིག་ད་འདི་དངོས་གནས་དྲང་གནས་ཅིག་ གཅིག་ནི་བི་མ་མི་ཏྲ་འདི་ཨ་ནི་གཅིག་རྒྱུད་འདུལ་གྱི་མན་ངག་འདྲ་པོ་ཅིག་ཉིན་བྱེད་སེང་གེ་འདི་སྟེང་སྒོ་གི་མན་ངག་འདྲ་པོ་ཅིག་དེ་ནས་གུ་རུ་རིན་པོ་ཆེ་འདི་ཨ་ནི་སྒྲོལ་ལམ་གྱི་མན་ངག་འདྲ་པོ་ཅིག་སྦྱར་ནས་བཤད་བསྡད་པའི་བཟོ་འདྲ་པོ་ཅིག་བྱས་ཙང་དེ་འདྲའི་འདྲ་པོ་ཅིག་གསར་པ་དེ་འདྲའི་རྙེད་ཡ་མང་པོ་ཅིག་ཡོད་རེད། ག་ཟེར་ན་ཁོང་གིས་ཟུར་ཙམ་མ་གཏོགས་མེད་ཀྱི་ཡོད་མ་རེད་དེ། ཨ་ནི་ཟུར་ཙམ་མེད་པ་ཙམ་གྱིས་ཨ་ནི་འགྲོ་ས་འདི་ལམ་ཁ་མང་པོ་ཞེ་པོ་ཅིག་ཡོད་བསྡད་པའི་བཟོ་འདྲ། དཔེར་ན་ད་ལྟ་ཁ་སང་ཁ་ཉིན་ངས་རོང་ཟོམ་པའི་གི་བསྲེགས་བཅད་བརྡར་བའི་གསེར་བཞིན་དུ་ཞེས་པ་དང་སྦྱར་ནས་ཨ་ནི་ངས་དེ་ཞིབ་འཇུག་བྱེད་ག་ཕྱིན། བསྲེགས་བཅད་བརྡར་བའི་གསེར་བཞིན་དུ་རོང་ཟོམ་པས་ཐེངས་གཉིས་གསུམ་བེད་སྤྱོད་བཏང་གནང་གི་འདུག་ད་ལྟ་འདི་ང་ཚོ་མཁན་ཆེན་ཞི་འཚོ་ཡབ་སྲས་ཀྱི་ནང་ལོགས་ལ་གཞུང་ནང་ལ་ཡོད་རེད། ཨ་ནི་གཅིག་སྔ་མ་སྔ་མ་ཡིག་ཆ་རྙིང་པ་ག་ཚད་ཅིག་འགྲོ་ཐུབ་ཀྱི་འདུག་བལྟས། ཨ་ནི་ང་ཚོ་མ་ཁོལ་ཟེར་དུས་རབས་གཉིས་པ་ཀླུ་སྒྲུབ་ཀྱི་དུས་ཚོད་དེ་ལ་སླེབས་འགྲོ་གི་འདུག་ཨ་ནི་འདི་སླེབས་འགྲོ་ནས་ཨ་ནི་ད་དུང་ང་ཚོ་གནས་བརྟན་པའི་གཞུང་དང་ཚོ་ནང་ལ་ཡང་ད་ལྟ་སངས་རྒྱས་ཀྱི་གསུང་འདི་ཨ་ནི་གསེར་རེད་ལྟ་བུ་ཅིག་དགོངས་པ་བཞེས། ཨ་ནི་གསེར་དང་རག་དེ་འཛུལ་འགྲོ་ཡའི་ཉེན་ཁ་ཡོད་རེད་ཟེར། དཔེ་རྙིང་པ་རེད་བ་ཅིག་དེ་འདྲའི་བསམ་ཚུལ་དེ་རྙིང་པ་རེད་ཅིག་འདུག་བ། དེ་འདྲའི་དེ་བེད་སྤྱོད་བཏང་གི་བཏང་གི་བཏང་གི་ད་སངས་རྒྱས་ཀྱི་གསུང་གཅེས་སྤྲས་བྱེད་བསྡད་མཁན་མི་དེ་ཚོ་གསེར་ཡིན་པ་བརྩི་གི་ཡོད་རེད་བ། ཨ་ནི་གསེར་དང་རག་དེ་གསེར་ཡིན་མདོག་མདོག་འདྲ་པོ་ཅིག་རག་དེ་སླེབས་ཡ་ཡོད་རེད་ཟེར་ཐུགས་ཁྲལ་ཡོད་རེད་བ། དེ་འདྲའི་འདྲ་པོ་ཅིག་དགོངས་པ་བཞེས། ད་དེ་ང་ཚོ་རོང་ཟོམ་གྱིས་ཟུར་ཙམ་གསུངས་ཡོད་རེད་དེ། འགྲོ་ས་གཏིང་ཟབ་པོ་ཅིག་མང་པོ་ཞིག་འགྲོ་ས་ཡོད་པ་དེ་འདྲ་ཞིག་འདུག་བ། བྱས་ཙང་དེ་འདྲའི་ཚད་རག་གི་ཡོད་རེད་པས་ཟེར་ན་ཏན་ཏན་ཡོད་པའི་བཟོ་འདྲ་ཞིག་འདུག་བསམ་ཟེར་བ། འདི་མ་གཏོགས་ཨ་ནི་གཞུང་གསར་པ་རང་རག་གི་ཨ་ཡིན་ན། ད་གཞུང་བརླག་སྟོར་ཤོར་བའི་གཞུང་འདི་ད་དུང་ང་ཚོ་རག་ཡ་ཨ་ཡིན་ན་བསམ་ཚེ་རེ་བ་ཞེ་དྲག་མེད། ལགས་སོ། ད་ཡིན་ན་ཡང་ཉེ་ཆར་བོད་ནང་ནས་བོད་ནང་གི་ནམ་རྒྱུན་གྱི་ལོ་རྒྱུས་ཞིབ་འཇུག་པ་ཞིག་གིས་ཁོ་རང་གིས་དེ་འདྲ་ཅིག་སྤེལ་བཞག་འདུག་ད། རོང་ཟོམ་གྱི་ཆབ་སྲིད་ཆུང་བ་དེ་ཁོས་རག་སོང་ཟེར། ག་གི་དེ་རག་ས་ག་ཆབ་སྲིད་ཆུང་བ་ཟེར་ཡོད་ཟེར། འདི་ཧ་རག་ཧ་གོ། ད་རག་ཡ་དེ་སྔ་ཆུ་དེ་གི་བཀྲ་ཤིས་ལྷུན་པོ་དེ་འདྲ་ཞིག་སྔ་ཆུ་གྲྭ་པ་ཡིན་པ་ཞིག་ད་ཕྱིས་སུ་དེ་འདྲ་ད་སྟོད་པ་གི་སྤྱིར་བཏང་གི་རྒད་པོ་དེ་འདྲ་མི་ཚང་དཀྱུས་མ་འབྲོག་པ་ཞིག་གི་ནང་ནས་རག་ནས་ཟེར་དེ་འདྲ་ལབ་གི་ཡོད། ད་ལྟ་དངོས་སུ་དེ་དཔེ་དེ་ཕྱི་ལོགས་ཀ་བཀྲམ་མི་འདུག་ད་ཆབ་སྲིད་ཆུང་བ་ཟེར་བ་དེ་མི་འདི་ལོ་རྒྱུས་དེ་འདྲའི་ཚིག་གཅིག་དེ་ཡོད་རྒྱུ། ད་ང་ཚོ་རོང་ཟོམ་པའི་ཆོས་འབྱུང་ཟེར་བ་དེའང་དོན་གྱི་ཕལ་ཆེར། ཨོ་འདི་རེད་པས། ད་དེ་འདི་ཡིན་གྱི་རེ་བ་འདུག་ད་ལག་པ་ལ་སླེབས་ཡོད་མ་རེད། དེ་འདྲའི་བཤད་རེད་རེད། དེ་ངེས་པར་དུ་ཨ་ནི་ཅིག་རག་པ་འདྲ་ཅིག་གནང་། བྱུང་ན་གལ་སྲིད་དེ་འདྲའི་རག་པ་ཡིན་ན་ཟེར། ད་ཚང་མ་ལྷན་རྒྱས་རྣམ་པ་ཚང་མ་ཨ་ནི་ང་ཚོ་ཀམ་པུ་ཊར་ནང་ལ་བླུགས་བྱས། དེ་ནས་ད་དེ་གཡུག་མ་བཞག་བྱས། ཨ་ནི་ཡི་གེ་རྙིང་པ་དེ་ག་འདྲའི་འདྲ་བོ་ཅིག་ཡིན་པ་ཡིན་ནའི་ཅིག་ཐ་ན་པར་འདྲ་བོ་ཅིག་ཚོན་ཁྲ་ཡོད་པའི་པར་འདྲ་བོ་བརྒྱབ་ཉར་ཐུབ། ག་རེ་ཟེར་ན་ང་ཚོ་ཡི་གེ་རྙིང་པ་དེ་དཔང་རྟགས་གལ་ཆེ་ཤོས་རེད་བ། ཨ་ནི་ང་ཚོ་ཀམ་པུ་ཊར་བླུགས་ཚར་དུས་ཨ་ནི་ཕར་གཡུག་བཞག་ག་བྱས་ན་དཔང་རྟགས་ངོ་མ་དེ་ཕར་དོར། ཨ་ནི་དཔང་རྟགས་གསར་པ་ཅིག་དེ་ལོག་ཡོད་མ་རེད་ཆུ་ནས། དེ་རེད་འདུག་གལ་སྲིད་ཀེར་འབེབས། བྱས་ཙང་ངེས་པར་དུ་མ་དཔེ་ཇི་མ་ཇི་བཞིན་བྱས་ནས་པར་སྐྲུན་གནང་ཐུབ་ན་ཡག་ཤོས་རེད་ཟེར་ཅིག་ད་བསམ་འཆར་གྱི་ཚུལ་དུ་ཞུ་བཞག་གི་ཡོད། ལགས་སོ། བྱས་ཙང་སྤྱིར་བཏང་གི་ང་དེ་ཡང་ང་དེ་འདྲ་ཡི་ཕར་བརྟག་དཔྱད་བྱེད་ཡོང་དེ་གི་རྒན་རྡོ་རྗེ་དབང་ཕྱུག་དང་ངའི་དཔོན་གཡོག་བསྡུར་བ་ཡིན་ན་ང་རེ་དོགས་ཆེ་ཡ་འདུག་ཁོང་ཞིབ་པ་རང་ཡིན་ཙང་ཐད་ཀར་གང་ཡིན་པ་དེ་སོང་ནས་འགྲོ་ཤག་འདུག་ང་ད་དུང་དེ་རེ་དོགས་ཀྱི་རྒྱ་ལས་མ་གྲོལ་བ་ཡིན་ཙང་ཡག་ས་དང་ཡིན་ས་ནས་མཇུག་སྡོམ་རྒྱབ་དགོས་པ་དེ་གི་ཨེ་ཤ་ཡ་གི་སྒྲུང་རྩོམ་འབྲི་སྟངས་ཅིག་བ་འཁྲབ་གཞུང་འབྲི་སྟངས་ནང་བཞིན་ ཆེན་པོ་ཅིག་རེད་འདུག་བ། ང་ཚོ་ཁྱེད་ལ་ཡ་ད་རིང་གི་ག་རེ་ཞིག་འོ་ཚོད་འདུག་ད་རོང་ཟོམ་པའི་དེ་རྙེད་ཡ་ཁག་པོ་ཡོད་རེད། ད་རེ་བ་མེད། ད་ནི་སོང་ཡ་ཡོད་མ་རེད་ཟེར་ཤོད་གི་ཡོད། དེ་རང་རེད་བ། ཨོ་ལགས་སོ། དེ་ནི་དངོས་གནས་ཀྱི་ཚང་མས་དེ་དོ་སྣང་བྱེད་ཡ་དེ་ལ་ཤུགས་རྐྱེན་ཐེབས་ས་གི་རེད། རྙེད་ཡོད་རེད་ཟེར་ཡིན་གཅིག་དེ་དངོས་གནས་རེད་བ། དེ་དེ་འདྲ་ཡིན་གཅིག་གི་ང་ཚོ་ཚང་མ་གི་དེ་ལ་རིག་པ་སྒྲིམ། ཡང་རིག་པ་སྒྲིམ་ཡ་ལ་དེ་དགོས་ཀྱི་འདུག་ད། དཔེར་ན་དང་པོ་དངོས་གནས་བཤད་པ་ཡིན་ན། དཔེར་ན་ང་ཚོ་ལ་སྟབས་ལེགས་པ་ཞིག་ལ། འབྲོག་པ་གི་གཡག་གི་ནས་ཤོར་ན་རྩྭ་ལྗིད་མགོ་འདྲ་བོ་ཅིག་རྩྭ་གཅོད་ཟིག་གི་ཁུངས་སྣེ་ཅིག་ཡོད་རེད་བ། ཁུངས་སྣེ་ཡོད་རེད། ཁུངས་སྣེ་ག་རེ་ཡོད་དང་ད་ཁོང་རྣམ་པའི་ནང་ན་ཡོད་པ་དེ་གི་པ་རོང་ཟོམ་པ་ཆེན་པོ་གསུང་འབུམ་གི་ནང་ལ་དཀར་ཆག་ཅིག་ཡོད་གི་ཡོད་རེད། ད་ལྟ་ད་ལོ་ངོ་སྟོང་ཕྲག་སྔོན་གི་དཀར་ཆག་ཅིག་ད་དེ་དཔེ་མི་སྲིད་པ་རེད། དཀར་ཆག་གི་ནང་ན་ཡོད་པ་གང་ཞིག་ལ་ད་ང་ཚོ་ལག་པ་ལ་མེད་རྒྱུ་གཉིས་ཀ་བསྡུར་ནི་མ་རེད། འདི་ནང་རེའུ་མིག་ཕབ་ནས་བྲིས་བཞག་དེ་རེད་བ། དེ་གཅིག་རེད། གཉིས་དེ་དཔེར་ན་ཀུན་མཁྱེན་དབང་ཆེན་རབ་འབྱམས་ཀྱིས་གསུངས་པ་དེ་ག་རང་རེད་བ། ཁོང་རང་གིས་མར་ཐོ་རྒྱབ་ཡོད་རེད། ད་རོང་ཟོམ་འདྲ་ཡོད་ཆོས་ཀྱི་རྣམ་གྲངས་ཀྱི་ཐོ་ཡིག་རེད་བ། ད་དེ་འདྲ་ཡིན་དུས་དེ་མེད་པ་གང་ཡིན་པ་དེ་ཚོ་དངོས་གནས་ཀྱི་སྔ་འགྱུར་རྙིང་མ་དང་པ་རོང་ཟོམ་པ་ཤ་ཚ་མཁན་ཡིན་ན་དང་པོ་དེ་མཚན་ཐོ་དེ་ཚོ་བློ་ལེན་དགོས། བློ་བླངས་པ་ཡིན་ན་ཉི་མ་གཅིག་ག་དཔེ་རྙིང་འདྲ་ཤོག་སྙིགས་གཅིག་གི་ཁྲོད་དེ་དཔེ་དེ་འདྲ་ཅིག་རག་མཁན། ཨོ་འདི་གི་རེད་འདུག་ཨ་བསམ། ད་ཁྱེད་ཀྱི་ར་འཕྲོད་གི་རེད། རེད་རེད་རེད། དེ་ཀློག་པ་པོ་དེ་ཚོ་ལ་ང་རང་གི་སེམས་ཚོར་དངོས་གནས་ཅིག་ཤོད་ཀྱི་ཡོད་རེད་བ། རེད། གལ་ཏེ་དེ་མ་བྱས་པ་ཡིན་ན་ཅི་མིན་ན་དེ་ལྟུང་བཤགས་ཐུག་ན་ཡང་། རེད་རེད་རེད། དེ་འདྲ་ཡིན་ནི་རེད། འཇགས་སོང་དེ་དེ་སྐད་ཅིག་མ་གཅིག་གི་དེ་གི་གོ་སྐབས་དེ་ཟིན་མ་ཐུབ་ན་དེ་ནི་ཡང་དེ་བརླག་འགྲོ་རེད་བ། དེ་ཁོ་རང་ངོས་ནས་རེད། རླུང་གསེབ་ཀྱི་མར་མེ་རེད་བ། དཔེ་རྙིང་ཞིག་དཔེ་རིལ་ཅིག་གི་ནང་ལ་ཡོད་ན། གཅིག་བཀྲ་ཤིས་ལྷུན་པོ་ནས་རག་རེད་ཟེར་འདི་ཁོ་རང་གཙང་པ་རེད་བ་ད། ག་རེ་ཟེར། བསྟོད་པ་རེད་ཟེར། བཀྲ་ཤིས་ལྷུན་པོ་རང་ནས་རག་ཡ་རེད་མི་འདུག་བཀྲ་ཤིས་ལྷུན་པོ་ནི་སྔ་ཕྱི་གྲྭ་པ་བྱས་མྱོང་རྒྱུ། རྗེས་སུ་སྤྱིར་བཏང་གི་ཁོ་རང་དེ་ར་སྤྱིར་བཏང་གི་མ་ རེད། ད་ལུང་པའི་ཆོས་ནས་ཁོ་རང་ད་གཙང་ད་གཙང་གི་ད་ཆོག་ཆོག་ར་བ་ཅིག་ཚུད་འགྲོ་གི་ཡོད་རེད་བ་ཁོ་རང་། ཡོད་རེད་ཡོད་རེད། བྱས་ཙང་ཁམས་ཕྱོགས་ནས་མ་ཡིན་པ་གཙང་ནས་རེད་བ་ཁོ་རང་། དེ་རེད་དེ་རེད། དེ་འདྲ་ཡིན་དུས་ ད་ད་ངས་རྣམ་པ་གཉིས་ཀ་དེའི་བར་ལ་འཚང་ཁ་ཅིག་རྒྱག་གོ་ཁོང་དང་འདི་ག་མ་རེད། ད་ཁྱེད་ཡིན་གཅིག་མིན་གཅིག་གསུངས་དང་། རང་བཟོ་གི་གསང་གསུམ་དང་འབྲེལ་བའི་སྒྲོམ་ཟེར་དགོས། ང་ཚོ་དེ་ཚེ་ཨ་ཅག་གི་ངས་འདི་ཁྱེད་རང་བཀྲ་ཤིས་ཧ་གོ། ང་ཚོ་ཧེབ་གཙང་ཟེར་ཡ་ཅིག་ཧེབ་ཅིག་གཙང་ཡ་ཅིག་ང་ལ་ལབ་ཡ་ཅིག་ཡོད། ཡིན་ནའང་ད་དེ་བདེན་པ་ཡིན་དང་མིན་དེ་100%ང་ལ་བཤད་ཡ་མེད། ང་ལ་གསུང་མཁན་དེ་ང་ཚོ་སྨིན་གྲོལ་གླིང་གི་རྒྱལ་སྲས་སྤྲུལ་སྐུ། དེ་ཕྱི་ནས་ཕྱི་ནས་པ་ཧ་གོ་གི་ཡོད་ཀྱི་རེད། སྔགས་པ་ཅིག་ཡོད། སྔ་མ་སྨིན་གྲོལ་གླིང་མཁན་པོ་གནང་མྱོང་མཁན་ཅིག་ཡོད། ཁོང་དང་ང་གཉིས་ཁ་བརྡ་ཅིག་བྱས་སྔ་མ། ཁོང་གི་སྔོན་མ་ཁོང་ལ་སྔགས་པ་ཅིག་གིས་བོད་ནས་ཡར་བོད་ཤོར་ནས་ཡར་ཡོང་བའི་སྐབས་དེ་ལ་སྔགས་པ་ཅིག་ཡོད་རེད་ལབ་སོང་། དེ་གི་ཁ་བརྡ་ཅིག་བྱས་གོ་མྱོང་ཡོད་གསུངས་སོང་། ནི་དེ་ད་ལྟ་མཁན་པོ་ཚེ་དབང་བཀྲ་ཤིས་གསུངས་དེ་ང་དེ་དྲན་སོང་། ཡར་གཙང་གི་ཡར་སྟོད་ཀྱི་ས་ཆ་ཅིག་རེད་ཟེར་གི་འདུག་ཁོ་ཡར་བོད་ནས་ཡོང་དུས་མི་ཚང་གཅིག་གི་ནང་ལ་ཅིག་འགྲོ་མྱོང་ཡོད་ཟེར། མི་ཚང་གཅིག་མི་ཚང་རྙིང་པ་ཅིག་རེད། མི་ཚང་གཅིག་ནང་ལ་འགྲོ་མྱོང་ཡོད་དེ། མི་ཚང་དེ་ལ་འདི་ཅིག་འདུག་ཟེར། ང་ཚོ་ནི་མཆོད་སྒམ་མཆོད་སྒམ་འདྲ་ཞིག་འདུག་ཟེར། མཆོད་སྒམ་དེ་ལ་དེ་ཅིག་གཡས་གཡོན་གསུམ་འདྲ་ཞིག་གི་ནང་ལ་ཡི་གེ་དེ་འདྲ་བརྩིགས་བཞག་འདུག་ཟེར། ཡི་གེ་བརྩིགས་བཞག་འདུག་སྟེ། ཨ་ནི་ཡི་གེ་དཀྱིལ་མ་དེ་གི་ཁོས་དེ་ཡ་གདོང་ཐུར་བྱས་ནས་ཡ་ཅིག་བལྟས་ཡིན་ཏེ་པོ་ཏི་མང་པོ་འདྲ་ཅིག་འདུག་དེ་ནས་རོང་ཟོམ་ཆོས་བཟང་གི་གསུང་འབུམ་ལབ་བཞག་འདུག་ཟེར། ད་དེ་པོ་ཏི་མང་པོ་ཅིག་འདུག་ཟེར། དེ་ནས་གཡས་ས་དེ་ལ་ག་རེ་འདུག་ལབ་དུས་དེ་ཟུར་བོ་ཆེ་གི་གསུང་འབུམ་ལབ་བཞག་འདུག་ཟེར། གཡོན་ས་དེ་ལ་ཟུར་ཆུང་ཤེས་རབ་གྲགས་པའི་གསུང་འབུམ་ཟེར་ནས་དེ་འདྲ་འདུག་ཟེར། མི་ཚང་གཅིག་གི་ནང་ལ་གཙང་གི་མི་ཚང་གཅིག་ནང་ལ་དེ་འདྲ་འདུག་ལབ་ནས་ཁོ་ལ་ལབ་སོང་། རྗེས་མ་ཁོས་དེ་ལ་སྐད་ཆ་ཞིག་མི་ཚང་དེ་གང་རེད། གྲོང་པ་གང་རེད་ལབ་ད་སྔགས་པ་དེ་ཁྱོན་ནས་ཤེས་གི་མི་འདུག་ཟེར། ཡར་ཡོང་ནས་གཙང་ནས་ཡར་ཡོང་པའི་མི་ཚང་གཅིག་རེད་ཟེར་ཡ་འགྲོ་བྱུང་བ། ཁོས་ཞེ་དྲག་ཞེ་དྲག་ཅིག་ཡང་འདི་མི་ཚང་དེ་གྲོང་པ་གི་མྱིང་དང་སུ་གཅིག་ག་ཤེས་གི་མི་འདུག་དེ་འདྲ་ཅིག་ལབ་སོང་། གཅིག་བྱས་ན་དཔེ་དེ་ང་ཚོའི་གཙང་ཕྱོགས་དང་སྟོད་ཀྱི་ཕྱོགས་དེ་ལ་དཔེ་དེ་ཅིག་བཙན་འཛུལ་ཅིག་བྱས་ན་ལྟེ་བ་ཅིག་ལ་ཅིག་ཡོད་ན་མེད་ན་སོང་ནས་སྤྱིར་བཏང་གི་རྒྱལ་སྲས་སྤྲུལ་སྐུ་སྤྱིར་བཏང་གི་སློབ་སྦྱོང་ཡག་པོ་ཡོད་རྒྱུ། ཁོང་དེ་འདྲའི་དཔེ་ཆ་དང་དེ་འདྲ་ལ་ཐུགས་སྣང་ཞེ་པོ་གནང་མཁན་ཅིག་རེད། ཁོང་གིས་དེ་འདྲ་གསུངས་སོང་ང་ལ། སྔ་མ་ང་འབྲུག་ལ་འགྲོ་དུས་ཅིག་ལ་ང་ཁོང་གི་ནང་ལ་འགྲོ་དུས། ཕྱི་ནང་གི་རྡོ་རྗེ་དབང་ཕྱུག་ཤེས་ཀྱི་རྒྱལ་སྲས་སྤྲུལ་སྐུ་དེ་ང་ཚོ་དྲག་ཤོས་འདུག་ཨ་རེ་བསྟན་འཛིན་རྡོ་རྗེ་གི་བུ་མོ་དེ་གི་མག་པ་རེད། ཁོའི་དེ་རྒྱལ་སྲས་སྤྲུལ་སྐུ་གསང་ཡུམ་དེ་ད་བསྟན་འཛིན་རྡོ་རྗེ་གི་བུ་མོ་ཅིག་རེད་ཤག་ད་བུ་མོ་ག་ཚོད་ཡོད་མེད་ད་དེ་ང་ཧ་གོ་མ་སོང་། གང་ལྟར་རེད་ད་བསྟན་འཛིན་རྡོ་རྗེ་གི་བུ་མོ་ཅིག་རེད་ཤག་ཁོའི་དེ་མིན་དེ། ཁོང་ངའི་ངོ་འདྲ་བོ་ཞིག་གོ་ང་གཉིས་སྐད་ཆ་བཤད་ད་ཨ་ནི་དེ་འདྲ་ཞིག་ལབ་སོང་། ཁོ་རང་གི་བུ་རྗེས་མ་ངས་མི་ཚོ་དེ་སྐད་ཆ་རེད་ད་དྲིས་གི་ད་དེ་བ་ཅི་ཧ་གོ་ཡ་མི་འདུག་ད་ད་ཟེར་རྒན་རྡོ་རྗེ་དབང་ཕྱུག་སོང་བ་ནང་བཞིན་ང་ལ་ཅིག་རེ་ཐག་འགྲོ་ཞོ་ཅིག་མེད་ཡ་ད་ཅིག་རག་གི་མ་རེད་ཁོ་འདྲ་ཅིག་ཟེར་ཡོད་རེད། ཡིན་ནའང་ངས་དེ་འདྲའི་སྐད་ཆ་ཅིག་གོ་མྱོང་རེད། ད་ལྟ་རྒན་འདི་མཁན་པོ་ཚེ་རིང་བཀྲ་ཤིས་གསུངས་དུས་དེ་གཙང་གི་ཕྱོགས་གཅིག་ནས་ཅིག་རོང་ཟོམ་གི་གསུང་ཅིག་རག་རེད་ཟེར་ངས་ལམ་སང་དེ་དྲན་སོང་། ད་དེ་བ་ཞིག་ལ་ཞིག་དེ་ཁོའི་ལབ་ཡ་དེ་ཅིག་ཁོ་རང་གི་རྫུན་མ་ཡིན་ས་མ་རེད་ཟེར། རྒྱལ་སྲས་སྤྲུལ་སྐུ་རྫུན་མ་ད་ཏན་ཏན་ཡིན་ས་མ་རེད། ཁོས་དངོས་གནས་ཁོ་རང་ཅིག་མཐོང་ཡོད་ཟེར་ཏེ་ཁོ་ལ་ཅིག་དམིགས་བསལ་གི་དེ་འདྲའི་གི་ཅིག་ཡང་ཅིག་ག་ལ་དགོས་སྔགས་པ་དེ་ཞེ་བོ་དེ་འདྲའི་ཡང་ཅིག་ཤེས་ཡོན་ཡོད་རྒྱུ་རོ་ཧ་ལས་དོ་སྣང་ཡོད་རྒྱུ་རོ་ཅིག་རེད་མི་འདུག་ཡིན་ན་ཁོས་དེ་ཧ་གོ་ཤོག་ལེགས་ལབ་སོང་། དེ་ཁོ་ཞེ་བོ་ད་ག་ལབ་རེད། རྔམ་སོང་ལབ་སོང་། རྒྱལ་སྲས་སྤྲུལ་སྐུ་ད་དེ་ག་བ་ཅིག་ན་གྲོང་པ་སུ་རེད། གཙང་གི་ས་ཆ་ག་བ་ཅིག་ད་ད་གཙང་གི་དེ་ཡར་སྟོད་ཅིག་རེད་འགྲོ་ཞིག་ལབ་ཡ་མ་གཏོགས་ཁོ་ཡང་གྲོང་པ་སུ་ཡང་ཁྱོན་ནས་ཤེས་གི་མི་འདུག་ལབ་སོང་། དེ་ཤེས་གི་མི་འདུག་ད་ག་རེ་ཡིན་ན་འདྲ་ཅིག་སོང་སོང་། ད་ལྟ་ངས་གཙང་གི་ཕྱོགས་གཅིག་ནས་ད་ལྟ་གི་ཆབ་སྲིད་ཆུང་བ་ཟེར་དེ་རག་རེད་ཟེར་དེ་ང་དེ་དྲན་སོང་། དེ་སྒྲུང་དེ་སྔོན་མ་ཁྱེད་རིགས་ཀྱིས་གསུངས་པའི་སྒྲུང་དེ་དྲན་སོང་། ཅིག་དེ་དེ་ཡང་ཡོད་མ་སྲིད་པ་ད་ལྟ་མ་སྲིད་པ་ད་མ་རེད་བ། ང་ཚོ་རྦད་དེ་རེད་ཡ་རྒྱ་མེད་པ་ད་མ་རེད་བ། ཅིག་ཅིག་ག་བ་ཅིག་ནས་མི་སྲིད་པ་འདྲ་བོ་མ་རེད་བ། ད་གང་ལྟར་མདོར་ན་ད་ལྟ་གི་མཁན་པོ་ཚེ་རིང་བཀྲ་ཤིས་གསུངས་པ་ནང་བཞིན་ང་ཚོ་ཅིག་ཅིག་གི་གསུང་འབུམ་དེ་ཚོ་དངོས་གནས་དཀར་ཆག་འདྲ་ཅིག་དོ་སྣང་འདྲ་ཅིག་བློ་ལ་འདྲ་ཅིག་སོང་ན་ཡང་དེ་ཁ་བྱང་འདྲ་ཅིག་ཡོད་ཀྱི་ན་ཡང་ཁ་བྱང་དེ་ཚོ་ཏག་ཏག་ངེས་ཀྱི་མེད་ན་མཐོང་ན་ཡང་ཧ་གོ་གི་མ་རེད་བ། མཇུག་ལ་རོང་ཟོམ་ཆེན་པོ་གསུང་འདྲ་ལབ་དགོས་ན་ཨོ་ཟེར་རེད། ད་དེ་མེད་ན་ཁ་བྱང་མཐོང་བ་ཙམ་གྱིས་ང་ཚོ་ངོས་ཟིན་གི་མ་རེད་བ། དེ་འདྲ་བྱས་ཏེ་ཡང་དེ་སེ་དེ་འདྲ་ཞིག་ངས་གོ་མྱོང་ཡོད། ད་སྒྲུང་འདྲ་བོ་ཅིག་རེད་ལབ་ན་སྒྲུང་འདྲ་བོ་ཅིག་རེད། ད་ཅིག་དངོས་གནས་རེད་ལབ་ན་དངོས་གནས་འདྲ་བོ་ཅིག་རེད། ད་ཨོ་དེ་འདྲ་ངས་གོ་མྱོང་ཅིག་ཡོད། ད་དེ་ངས་ད་ལྟ་དྲན་སོང་། ཁ་ཐུག་དྲན་སོང་། ད་སེ་རྣམ་པ་ཚོ་ལ་ཞུ་ཡ། ཨོ་རེད། ཤེས་རབ་ཀྱི་ད་ང་ཚོ་དྲན་གསོ་གི་སྤྱན་འདི་ག་དུས་ནས་འདྲེ་འདྲེ་ཁ་ད་བསྡད་འོ་རེད་ཟེར་ཅིག་ཞུ་གི་ཡོད། ཨོ་ད་ ད་ཅི་ང་ཚོ་དོ་སྣང་རོགས་ཅིག་ད་ཅི་ཡིན་ག་ས་ག་བ་ཅིག་དཔེ་ཆ་རྙིང་པ་འདྲ་བོ་དང་ཅིག་དཔེ་མཛོད་འདྲ་བོ་ལ་ང་ཚོ་ཤེས་རབ་ཚོར་གི་ཡོད་མ་རེད། ད་ཅིག་དེ་ཚོ་ན་དེ་སེ་ཅིག་ཅིག་ དཔེ་ཆ་རྙིང་པ་རོ་དོ་སྣང་ད་ཅིག་བྱེད་དགོས་ད་ཤོ་ང་ད་ཅིག་དཔེ་ཆ་ཉུང་ཤོ་རག་མྱོང་མེད། ང་དེ་རིང་བསོད་ནམས་རོ་ཤེས་ར་ཡོད་བསམ་པ་ག་དེ་དཔེ་ཆ་ལྟ་ན་དཔེ་ཆ་ཉུང་ཁྱོད་ནི་རག་པ་མ་དེ་མང་པོ་ཡོད་ཁྱོད་རྐྱང་རྐྱང་མ་གཏོགས་ཡོད་མེད། ང་ཐེངས་མ་གཅིག་ལ་དཔེར་ན་གཞན་པ་ཚོས་དང་ཧི་མ་ལ་ཡའི་རི་ཁུལ་གྱི་དཔེར་ན་སྤི་ཏི་གི་དགོན་པ་ཡོད། སྤི་ཏི་རྟ་ཕོ་དགོན་མ་རེད། སྤི་ཏི་ད་སྤི་ཏི་སྤྲུལ་སྐུ་ཟེར་ཞིག་ཡོད། ཁོང་གི་དགོན་པ་གི་ནང་ནས་ད་མཁྱེན་བརྩེ་རིན་པོ་ཆེ་གི་བདུད་འཇོམས་གི་གཏེར་གསར་གི་དབང་སོང་སྟེ་དེ་ད་དེ་དེ་ཁོང་ཚོ་གི་ལྷ་ཁང་ད་རྙིང་པ་རེད་བ། དགོན་པ་ཚང་མ་ཨ་ནི་གསེར་དངུལ་ན་ཕལ་ཆེར་མགོ་རྐང་འདྲ་བ་ཅིག་ད་ཐོག་བརྩེགས་ད་སྤྱིར་བཏང་གི་ལྷ་ཁང་ཡིན་དུས་དེ་གསེར་དངུལ་ལོ་ཡ་ད་ཤི་ཅིག་ན་ཡི་གེ་མང་པོ་བརྩིགས་པ་ཟེར་གྱི་འདུག་ཉི་མ་གཅིག་ག་དེའི་ནང་སོང་ཡིན། ཡིག་རྙིང་སྒྲོམ་དེ་འདྲ་གི་མར་ཅིག་འདི་འདྲའི་བརྩིགས་བཞག་འདུག་ཡ། ད་རྦད་དེ་འབོར་ཆེན་པོ་མ་རེད། ད་པོད་100་200་ཡོད་ས་རེད། ད་དཀྱུས་མ་ཡང་ཡིན་མར་ལྟ་ཡིན་ད་ནི་ད་ཅིག་གངས་རིན་པོ་ཆེ་གི་དཀར་ཆག་དེ་འདྲ་ཡང་གནའ་སྔོན་གྱི་འབྲི་གུང་བཀའ་བརྒྱུད་ཀྱི་བླ་མ་དེ་འདྲ་བྲིས་གནང་རྒྱུ། ད་ལྟ་ངས་དེའི་རྗེས་ནས་དཔེ་དེ་འདྲ་པར་སྐྲུན་ཡོད་པ་ཁྱོན་ནས་མཇལ་མ་སོང་། དེ་འདྲ་གི་དཔེ་རྙིང་དཔེ་རྙིང་དེ་འདྲ་འདུག་ད་དེ་འདྲའི་སང་ན་དགོན་པ་ཆུང་ཆུང་ངེ་དང་ཁྱད་པར་དུ་ང་ཚོ་ཧི་མ་ལ་ཡའི་རི་ཁུལ་དེ་ཚོ་སྐམ་ཤས་ཆེན་པོ་ཡིན་ཙང་ལམ་སང་འཕྲོ་བརླག་འགྲོ་གི་མི་འདུག་ག་གྱང་ཁང་རྙིང་པ་དེ་ཚོ་ནང་བཞག་བཞག་ན། དེ་འདྲ་ཡིན་དུས་གི་ད་དེ་འདྲའི་རྙེད་ཡོད་ཡ་གི་དེ་རེ་བ་འདྲ་བོ་དེ་ཡིག་རྙིང་ད་རུང་མང་པོ་སྤྱིར་བཏང་གི་ཡིན་གཅིག་མིན་གཅིག་གི་ཡོད་ཡ་གི་ཡོད་ལ་བསམ་བློ་བཏང་དགོས་ཡ་ཅིག་རེད་བཞག་ད་དེ་ཡང་ང་ཚོ་གི་དོ་སྣང་ཡོང་བ་གི་ཆེད་དུ་ཞུས་ཡིན་ལགས། དེ་རེད། དབུས་གཙང་གི་ཕྱོགས་ལ་གཅིག་ཕལ་ཆེར་འཚོལ་དགོས་ས་རེད། ད་ང་ཚོ་ག་སང་འདི་ཟེར་ དཔེར་ན་ད་ལྟ་པོ་ཏ་ལ་གི་ད་སྔོན་ཆད་གི་དཔེ་མཛོད་གི་དཀར་ཆག་རྙིང་པ་དེ་ཚོ་ངས་ཚང་མ་བལྟ་མྱོང་། དཀར་ཆག་རྙིང་སྔོན་ཆད་ཤོག་བསྒྲིགས་ཡོད་ཀྱི་ད་དེང་སང་གསར་པ་འབོར་ཆེན་པོ་དེ་འདྲའི་དང་ནི་དེ་བཞིན་དུ་ནི་ད་ལྟ་འབྲས་སྤུངས་གི་གནས་བཅུ་ག་རེ་རེད་ཅིག་ལྷ་ཁང་རེད། དེ་གི་དཔེ་མཛོད་དང་པོ་ཏ་ལ་མ་རེད། འདི་གི་ད་ལྟ་ས་སྐྱ་གོང་གི་དཔེ་དེ་ཚོ་ད་བསྡུ་སྒྲིག་བྱས་ནས་ད་ལྟ་དཀར་ཆག་གསར་པ་བཟོ་བཞིན་པ་རེད་ཤག་ད་དེ་ཚོ་ཡིན་ནའང་མ་འོངས་པ་ན་ཡིན་གཅིག་མིན་གཅིག་གི་དེ་ཚོའི་ནང་ལ་རེད་བ། རེད་རེད་རེད། ཁྱེད་རྣམ་པ་འདྲ་བོ་ཞིག་ཡིན་ན་གཙུག་ལག་སློབ་གྲྭ་དེ་འདྲའི་གི་མཚན་ཐོག་ནས་ཡང་སྤྱིར་བཏང་གི་དེའི་གི་གནས་རིམ་ནང་ནས་ཡང་ཅིག་གཟིགས་ཡག་གི་གོ་སྐབས་ཡོང་གི་རེད་བ། རེད། དེ་ཆོས་ཀྱི་རྣམ་གྲངས་ཀྱི་ཐོ་ཡིག་ནང་ལོགས་ལ་ད་ད་ལྟ་ཁྱེད་རྣམ་པ་ཚོ་གིས་གཟིགས་ཡོད་རྒྱུ་རེད། ཡོད་ས་དེ་གཙང་ལ་སྟོད་ནས་ཀོང་ཡུལ་ཐིག་ཡན་ཆོད་ལ་ཡོད་རེད་ཟེར་ནས་གསུངས་བཞག་རེད་བ། རེད། དེ་བྱས་དེ་དེ་ད། མཁན་པོ་གསུང་སྐད་མེད་པ་ཆགས། མཁན་པོ་འདྲ་འདུག་གསུང་སྐད་མི་འདུག་རེ་བ་བྱེད་དགོས་དོན་གྱི་རྒྱུ་མཚན་ག་རེ་ཟེར་ན། ད་དེ་གི་ཕྱི་ཡི་དངོས་རྫས་འདྲ་པོ་ཡིན་ན་ནི་དེ་ཀོ། ད་དཔེར་ན་ད་ཡན་དཀར་པོ་ཟེར་གོ་རེད་དེ་ད་ཕལ་ཆེར་ནོར་འགྲོ་ཚར་འདུག་བ། ཡིན་དེ་འདྲས་མ་ཡིན་པ་སྤྱིར་བཏང་ང་ཚོ་ཧི་མ་ལ་ཡའི་གི་མི་རིགས་ཀྱི་གོམས་གཤིས་འདི་ལ་ག་རེ་འདུག་ཟེར་ན། དཔེར་ན་མི་ཚང་གཅིག་ལ་འདི་ཡོད་པ་ཡིན་ན་ཡི་གེ་གི་རིགས་དེ་འདི་དེ། དཔེ་ཉན་དུ་ལྟ་གི་འདུག་ཨ་ཁོ་ཕ་ཚེ་བུ་རྒྱུད་ནས་བཟུང་སྟེ། ཅིག་ཉར་ཡག་ལས་སླ་པོ་འདྲ་ཅིག་ཡིན་དུས་སྐབས་སུ་ལས། དེ་ཡིན་ན་ཡང་ཐབས་ལམ་ཡག་ཤོས་དེ་ད་ལྟ་མཁན་པོ་གིས་གསུངས་པ་ནང་བཞིན་བྱས་ནས། མིང་འདི་ཚོ་བློ་ལ་ཡོད་དགོས་ཡ་དེ་གལ་ཆེན་པོ། དེ་ནས་ཡོང་སྒོས་ང་ཚོ་འདྲ་བ་ཡིན་ན་ད་གཞུང་ཁོ་ར་དོགས་པ་ཞུགས་ནས་ཀློག་ཚར་སོང་ན་ཕལ་ཆེར་ཧ་གོ་གི་དྲན་འདུག་ག་རེ་ཟེར་ན་ཀུན་མཁྱེན་རང་བཟང་པ་ཁོང་རིགས་ཀྱི་གསུང་རབ་ཀྱི་རྩོམ་གཤིས་མང་པོ་ཅིག་ཀློག་ཚར་ར། འདི་བྱས་ཏེ་མིང་འདི་དཔེ་གལ་ཆེན་པོ་རེད། དཔེ་ཆ་བཞག་པ་ཡིན་ན་ད་ལྟ་ང་ཚོའི་བཤད་གྲྭ་ནང་ལོགས་ལ། རྩ་ཐང་གི་སློབ་དཔོན་ཅིག་ཡོད་རེད། ཁོང་འདྲ་པོ་ཡིན་ན་སྔོན་མ་པོ་ཏ་ལ་ག་ཡིན་ན་ཅིག་འབྲས་སྤུངས་ཡིན་ན་ག་ཡིན་ན་ཅིག་འགྲོ་དུས། ཕལ་ཆེ་ས་འགྲོ་མི་ཆོག་ས་དེ་འདྲ་ཅིག་ལ་འགྲོ་འདུག་ཨ། དེ་འགྲོ་དུས་བྱས་ཏེ་འདི་ཚོ་གི་དེ་བཀོད་ཡོད་ཟེར། མཚན་གཞུང་ཚང་མ། མཚན་གཞུང་ཚང་མ་མར་བྲིས་བཞག་འདུག་ལབ་འདུག་བྱས་ཙང་ད་དེ་ཚོ་འདྲ་བ་ཡིན་ན་ཁོ་ཁ་ཕྱེ་མ་དགོས་ཀྱི་བར་དུ་ལས་ཡིན་ནའི་དཀའ་ལས་ཁག་པོ་ཡིན་ས་ར། བྱས་དུས་སྐབས་སུ་ལས་ད་ཅིག་དངོས་གནས་ཡོད་ས་དེ་འདི་དེ་ད་ནིའུ་ཡོག་འདྲ་པོ་ཡིན་ཁ་བྱས་ན། ད་ལམ་སང་ཅ་ལག་ཅན་བྱས་དེ་ནི་ཁོ་ཅིག་ངོ་བོ་མི་ཤེས་དགོས་དུས་ད་དེ་རེད་དེ། ཡིན་ན་ཡོད་ས་དེ་ད་ཧི་མ་ལ་ཡའི་རི་རྒྱུད་དང་བོད་ཀྱི་ནང་ལོགས་ཡིན་དུས། ད་དེ་རག་ལས་ཀྱི་རེ་བ་ཡོད་རེད། དངོས་གནས་དཔེ་ཆ་བཞག་པ་ཡིན་ན་པཎ་ཆེན་ཤཱཀྱ་མཆོག་ལྡན་གྱི་གསུང་འབུམ་པོད་24་ཐམ་པ་དེ་འདི། འབྲུག་ནས་རག་འབྲུག་ནས་ཁོ་ཤཱཀྱ་རིན་ཆེན་གྱི་བཀའ་དྲིན་ལ་བརྟེན་ནས་དེ་ས་པོད་24་ཐམ་པ་དེ་རྡོ་ལེབ་ཁོ་རག་རེད་པ། ད་དེ་སྤྱིར་བཏང་ནས་མ་གཞི་དེ་སྐྱེས་བུ་དམ་པ་ཅིག་ཡིན་ས་རེད། ཁོང་རིགས་ག་རེ་ཟེར་ན་པཎ་ཆེན་ཤཱཀྱ་མཆོག་ལྡན་གྱི་ཅིག་རྣམ་འཕྲུལ་འདྲ་བོ་བྱིན་གྱིས་བརླབས་སོང་རྒྱུ་ཡིན་ཟེར། ངས་དངོས་གནས་ཐད་ཀར་དུ་ཁས་ལེན་གྱི་ཡོད། ད་སུ་སྤྲུལ་སྐུ་ཡིན་སུ་མ་ཡིན་ཟེར་ན་ད་དེ་ཅི་རེད་ན་ཅིག་ཡིན་པ་ཐག་ཆོད་ཚར་རེད་ལ་ཡིན། པོད་24་ཚུར་གདན་འདྲེན་ཞུ་དགོས་ཡ་དེ་ག་རང་གི་ཤཱཀྱ་མཆོག་ལྡན་གྱི་ཡང་སྲིད་ཡིན་ཟེར་ནས་ལབ་ནས་ས་ཡིག་སྤྲད་ཀྱང་ཡིན་ན་ང་ཡིན་ན་ཡང་སྤྲད་ཐུབ་ཀྱི་རེད་ཟེར་ནས་ངས་ཞུས་ཡིན་པ་དེ་ནང་བཞིན་རེད། རོང་ཟོམ་གྱི་གསུང་དེ་གལ་སྲིད་རག་པ་ཡིན་ན་ང་ཚོ་རོང་ཟོམ་གྱི་སྤྲུལ་སྐུ་ཟེར་ནས་ལམ་སང་ངོས་འཛིན་བྱེད་ཆོག་ཆོག་ཡིན་ཟེར་བ། པོད་10་ཡན་ཆད་རག་དགོས་ཡོད་ཟེར་བ། དེ་ནས་ད་ལྟ་མཁན་པོ་སེང་བཀྲ་ཤིས་གསུངས་སོང་བ། ཀཿཐོག་བསྟན་པ་བདེ་གཤེགས་རྣམ་ཐར་དེའི་ནང་ལ་པོད་20་ལ་བཞག་འདུག་ཁོང་གིས་པོད་20། ཡིན་ན་དེ་ཁོང་གི་ལུང་གསན་ས་དེ་ལ་ཞང་སྟོན་བྱམས་པ་རྣམ་དག་ཟེར་དེ་རེད་ཤག་དེ་ཞང་སྟོན་བྱམས་པ་རྣམ་དག་ཟེར་དེ་ཁྱོན་ནས་ལོ་རྒྱུས་རོ་ཡག་པོ་རྩ་ཉིད་ནས་རག་གི་མི་འདུག་ཡིན་ན་ཁོང་བཞུགས་ས་དེ་སྐམ་པོ་གནས་ནང་ད་800་ཐམ་པ་རེད་ཤག་སྐམ་པོ་གནས་ནང་ནས་རེད་ཤག་ད་དེ་ཡིག་ཆ་དེ་སུ་རག་གི་འདུག་ཡིན་ན་ཡང་དེ་ནས་ཞང་སྟོན་བྱམས་པ་རྣམ་དག་ཟེར་དེ་རྣམ་ཐར་ལོ་དེ་རིགས་ཀྱི་རག་གི་མི་འདུག་ད་གཙང་པ་བདེ་མཆོག་དབུས་ལ་མ་ཕེབས་ཀྱི་ཡར་སྔོན་རེད་ཤག་ད་དེ་པོད་20་ལ་བཞག་འདུག་པོད་ཆེ་ཆུང་རོ་དེ་རིགས་ཀྱི་ལབ་ཤག་ཆོས་ཚན་ཡང་ལབ་མི་འདུག་པོད་ལབ་བཞག་འདུག་པོད་20་གི་ལུང་གསན་ཟེར་ད་དེ་རིགས་བཅུག་འདུག་དེ་བྱས་འོང་དུས་དེ་གཙང་པ་བདེ་མཆོག་སྐུ་དུས་དང་ཁམས་ཀྱི་སྐམ་པོ་གནས་ནང་ལ་ཏན་ཏན་གྱི་ད་རོང་ཟོམ་པ་ཆེན་པོ་གི་གསུང་དུ་སོང་མ་མང་པོ་ཅིག་སླེབས་ཡོད་དེ་100%་ཡིན་ས་རེད། ད་གང་ལྟར་དེ་དུས་ལོ་ག་ཚོད་ད་རོང་ཟོམ་པ་གི་མཐོང་དུས་ལོ་ཚིགས་ད་རྣམ་པ་ཚོ་གི་སྔ་མ་གི་ག་རེ་ནང་ལྷ་རིག་ནང་ལ་བཟོ་བ་དེ་དེ་བྱས་ན་ཁོང་གཉིས་བར་ལ་ལོ་100་ཁྱད་པར་ཡོད་མེད་འགྲོ་ཅིག་རེད་འདུག་ཨ་འདྲི་འགྲོ་ཅིག་ལོ་70་80་ཕལ་ཆེར་100་མ་ཟིན་དེ་རིགས་ཁྱད་པར་འགྲོ་ཅིག་རེད། ཧ་ལས་ཀྱི་ཁྱད་པར་རེད་མི་འདུག་ལོ་100་མ་ཟིན་ཅིག་གི་ཁྱད་པར་ཡོད་ད་བསམ་སོང་། ད་ཁོང་རྣམ་པ་གསུངས་ཡོད་ན་ཕལ་ཆེར་1100་ཙམ་ཅིག་ཕལ་ཆེར་གསུངས་ཡོད་ད་བསམ་སོང་། ད་ཁ་ཅིག་300་ཅིག་ཡོད་ས་ཡོད་ད་བསམ་སོང་། ད་གང་ལྟར་གང་ཡིན་གསལ་བོ་མི་ཤེས་ཏེ། དམ་པ་1120་གི་ནང་གི་རེད། དེ་ཅི་ཡོང་དུས་ཕལ་ཆེར་བར་ལ་ལོ་100་མ་ཟིན་ཅིག་གི་ཁྱད་པར་འགྲོ་ཅིག་འདུག་བ། དེའི་བར་ལ་ད་ལྟ་དེ་རེ་ཡོད་ས་རེད། རེད། ད་ང་ཚོས་ཅིག་ངའི་རྒན་ལགས་ད་དེ་རྒན་ལགས་རྡོ་རྗེ་དབང་ཕྱུག་ཧ་གོ་རེད། མཁན་པོ་ཡེ་ཤེས་རྡོ་རྗེ་གིས་ང་ལ་ག་རེ་ཟེར་ན། ཁྱོད་རང་ད་ཞིབ་འཇུག་ཡག་པོ་ཆགས་ལི་མ་ཆགས་ཡག་གི་དོགས་པ་གཅིག་ཡོད་རེད་ལབ། ཆགས་ཡག་གི་ཆ་རྐྱེན་མང་པོ་ཡོད་རེད་ཟེར། ཆགས་ཡག་གི་ཆ་རྐྱེན་གཅིག་ག་རེ་ཟེར་ན། ཁྱོད་ཞོར་ལས་རེད་མི་འདུག་མི་ཚེ་ནང་ཉིན་མཚན་ཚང་མ་ལས་ཀ་དེ་རེད་འདུག་བ། དེ་ནི་ཁྱོད་རང་དགེ་རྒན་ཡག་པོ་ཡོད་རེད་ཟེར། ད་དགེ་རྒན་ཁོང་རེད་བ། སློབ་སྟོན་པ་ཡག་པོ་ཡོད་རེད་ཟེར་དེ་བྱེད་དུས། ད་ཁྱོད་ཞིབ་འཇུག་ཡག་པོ་མ་ཆགས་ཡག་གི་ཉེན་ཁ་གཅིག་ག་རེ་ཡོད་རེད་ཟེར་ན། ཁྱོད་ཀྱི་ཀླད་པ་ནང་ལ་རོང་ཟོམ་པ་དེ་འདི་ཡག་པོ་རེད། གཅིག་ཡག་པོ་དགོས་རེད་དྲན་ནས་དངོས་ཡོད་གནས་ཚུལ་དེ་འབྲི་མི་ཐུབ་ནི་ཉེན་ཁ་ཡོད་རེད་ཟེར་ནས་གསུངས་པ། བྱས་ཙང་ད་འདི་ང་རང་ཚོ་གི་གསུང་རོགས་རག་ལས་རེ་བ་ཡོད་རེད་ཟེར་ནས་རྫ་ཚེ་བཀྲ་ཤིས་ཀྱིས་གཙོ་བོ་བྱས་པའི་གི་ངས་ཡང་ཡོད་རེད་ཟེར་ནས་མོས་མཐུན་བྱེད། ག་རེ་ཟེར་ན། ཁོ་གསུང་རོགས་ཚན་པ་གཅིག་གཉིས་ཡིན་ན་ད་གཏན་མེད་དུ་འགྲོ་ཚར་བ། ཡིན་ན་ཡང་རོང་ཟོམ་པ་གི་གསུང་རོགས་འབོར་ཆེན་གཅིག་བརླགས་སུ་ཡོད་པ་དེ། ངས་ད་ལྟ་སྒྲུང་བཤད་ཡ་དེ་ང་ཚོའི་དགའ་ཕྱོགས་ཐོག་ནས་མ་ཡིན་པ། མི་དགའ་གི་མི་གཅིག་གིས་ཡིན་ན། སྙད་བརྐོ་དགོས་ངེས་མི་གཅིག་གིས་ཡིན་ན་ཡང་། ཆོས་བོད་ལ་བཤད་པའི་གི་གང་ཟག་ཅིག་བསྟན་བཅོས་འདི་འདྲའི་མང་པོ་བརྩམས་ཟེར་ནས་མ་དགའ་ངེས་མི་གཅིག་ལབ་དགོས་ར། བྱས་ཙང་ད་ལྟ་འདི། ད་ལྟ་འདི་ནང་ལ་མཐོང་བསྡད་ངེས་ཀྱི་ཆོས་ཚན་40། ད་དངོས་སུ་བགྲང་རྒྱུ་ཡོད་པ་གི་རིགས་བཞི། མཁའ་འགྲོ་མ་རིགས་བཞི་ཙམ་གྱི་དེ་མ་བརྩིས་ན་ཆོས་ཚན་43 44ཅིག་ཡོད་རེད། དེ་ཚོ་གཅིག་ལ་ཁོ་ཧ་ལས་དགོས་ཡ་ཅིག་མི་འདུག་ཨ། བོད་བསྟན་བཅོས་མང་པོ་འདི་རེད་བརྩམས་ཟེར། དངོས་གནས་དྲང་པོ་བཤད་ན་ད་ང་ཚོས་ཁོ་གཅིག་ཚོད་དཔག་བྱས་ན། དཔེར་ན་ང་ཚོ་ལ་མི་གཅིག་གིས་དྲི་བ་བཀོད་ནས། ཡ་ཁྱོད་རང་ཚོ་ད་མཇལ་ཡ་དེ་ཚོ་མ་གཏོགས་ད་ལྟ་སི་ཁྲོན་གྱི་ད་པར་མ་དེ་ཐིག་ལུང་བཤད་གྲྭ་ནང་པོད་བཞི་འདྲ་ཅིག་བཟོ་ཁ་བྱས་རེད་དེ། ཅིག་པོད་ཁ་རང་མང་དུ་རུ་མི་འདུག་ཆོས་ཚན་ག་ཚད་ཡ་ང་ཚོ་ཧ་གོ་ར་བ་ད། ཅི་སྟེ། ད་ག་ཚད་ཚད་ཅིག་ཡོད་ས་རེད་ཟེར་ན། ཀུན་མཁྱེན་མི་ཕམ་རྒྱ་མཚོ་གི་གསུང་ཡན་ལག་60་དང་བཅས་པ་པོད་16་ཅིག་གི་ཟེར་གི་ཡོད་རེད། དེ་ནས་པོད་བཅུ་ཕྲག་མང་པོ་ཟེར་གི་ཡོད་རེད། ད་དེ་འདྲའི་ཟེར་གི་ཡོད་རེད་དེ། ཡིན་ན་ཡང་དེ་གཅིག་པོ་གཅིག་གི་གུ་རུ་ལོ་ཙཱ་བ་གི་སྙད་བརྐོ་སྟངས་ལ་བལྟ་ན་ཟེར། གུ་རུ་ལོ་ཙཱ་བ་གི་བཀའ་བཀྱོན་གཏོང་སྟངས་ལ་བལྟ་ན། ད་ལྟ་འདི་དག་ད་མི་ཚད་པ་མ་ཚད་འདི་ཁ་ལ་པོད་ཕལ་ཆེར་10་20་ཅིག་ཏུ་ཡོད་པ་གཏན་འཁེལ་རེད་མ། འདི་ཅིག་གི་ད་སྙད་བརྐོ་དགོས་ཟེར་ཁོ་དེ་དུས་དུས་ཚོད་ལ་རྩོམ་བསྡད་མཁན་ཡོད་རེད་བ། ཁོས་ག་རེ་ཟེར་ན། ཁྱོད་རང་གི་བསྟན་བཅོས་བརྩམས་ནས་ཟེར་སྙད་བརྐོ་མི་འདུག་བ། བསྟན་བཅོས་འདི་འདྲའི་མང་པོ་བརྩམས་ནས་ཟེར་ཁྱོད། དེ་ཙང་འདི་བྱེད་དུས་ངས་གི་སྣང་བ་ལྷ་སྒྲུང་ནང་ལ་མེད་འཇོག་གི། ཁ་སྣོན་འདི་དེ་བརྒྱབ་ཡོད་རེད་ད་ལྟ། ནི་སྣང་བ་ལྷ་སྒྲུང་གི་ནང་ལོགས་ལ་རོང་ཟོམ་པའི་རྣམ་ཐར་ནང་ལ་དེ་ཡོད་མ་རེད། ངས་དེ་ཁ་སྣོན་ར་བརྒྱབ་ནས་ཆོས་བཟང་རིག་པའི་རྣམ་དཔྱོད་ནང་ལ། དེ་རྩ་ཤེ་དང་པོ་ནང་ལ་རོང་ཟོམ་པ་དེ་ནི་བརྩམས་ཆོས་མང་བའི་གི་རྒྱུ་མཚན་དྲངས་པ་ཟེར་ནས་ས་བཅད་ཅིག་བརྒྱབ་བྱས་ནས་དེ་ལ་དེ་ཞོར་འཕྲོས་འདྲ་བོ་ཅིག་བཤད་བྱས་ཏེ། འོ་འདི་བྱས་ཏེ། ད་ང་ཚོ་ལ་རག་ལས་ཀྱི་རེ་བ་ག་རེ་ཡོད་ཟེར་ན། ཆོས་ཚན་མང་པོ་དེ་གང་ཟེར་རག་ཟེར་ན་ཆ་ཚང་མ་རག་ན། དེ་རེ་རེ་གཅིག་གཉིས་ད་རེ་བ་ཡོད་རེད་ཟེར་ནས། འོ་ད་དེ་འདྲ་དྲན་གྱི་འདུག་ངས། ལགས་སོ། ད་དཔེ་ཆ་བཞག་པ་ཡིན་ན་ད་ལྟ་ངས་འདི་གི་ཧོབ་དེར་དེ་ག་ཙམ་བཞག་ཡིན་པ། དཔེར་ན་འདི་གི་ཁྱེད་རྣམ་པའི་མར་དེ་གི་ད་ཆོས་ཀྱི་རྣམ་གྲངས་ཀྱི་ཐོ་ཡིག་གཞིར་བཟུང་བྱས་ཡོང་དེ་གི་སྡེ་ཚན་333པའི་སྐབས་ན། ལྷའི་རྣལ་འབྱོར་དུ་མཉམ་པར་བཞག་པ་སྒོམ་ལམ་ཆེ་ཕྲ་བདུན་ཞེས་གྲགས་པ་ལ་སོགས་པའོ་ཟེར། ད་དེ་འདྲའི་གི་སོགས་སྒྲ་ཅན་རེ་རེ་གི་ནང་ལ་དེ་དཔེར་ན་འདིའི་ནང་ལ་ལྷའི་རྣལ་འབྱོར་དུ་མཉམ་པར་བཞག་པ་སྒོམ་ལམ་ཁོ་རང་ལ་སྒོམ་ལམ་ཆེ་ཕྲ་བདུན་ཡོད་རེད། ལ་སོགས་པ། ད་དེ་ལ་སོགས་པ། དེ་བཞིན་དུ་ནི་སངས་རྒྱས་ཀྱི་ས་ཆེ་ཆུང་བདུན་དུ་གྲགས་པ། ཐེག་པའི་ཁྱད་པར་ཆེ་ཆུང་བདུན། ཆོས་སྐད་ཆེ་ཆུང་། རང་བྱུང་ཡེ་ཤེས་ཆེ་ཆུང་བཞི། སྣང་བ་ལྷ་སྒྲུབ་ཆེ་ཕྲ་བདུན། ད་དེ་རེད་བ་དེ། ད་དེ་ནང་ནས་ང་ཚོ་ད་ལྟ་ཁ་ཤས་སྣང་བ་ལྷ་སྒྲུབ་གཅིག་ཡོད་རེད། ད་གཞན་པ་དཔེ་མཚོན་ཙམ་ཡང་བགྲང་རྒྱུ་མེད་པ་ཆགས་བསྡད་ཡོད་རེད་ད། གལ་སྲིད་རག་ན་ལམ་སང་ང་ཚོ་ལ་ལན་ཅིག་གནང་རོགས་གྱིས། ལགས་སོ། ད་དེ་ཡིན་ད་ཡིན་ར། དེ་འདྲ་ཡིན་དུས་ད་ལྟ་ཡང་ངས་དེའི་སྐོར་ལ་རེ་བ་རྒྱབ་བཞིན་པ་ཡིན། དེ་རྣམ་པ་ཚང་མས་ཡང་དེ་ནང་བཞིན། ང་ཚོ་མ་ཤི་གོང་ལ་དེ་འདྲའི་ད་དུང་ཐབས་ལམ་ཅིག་བྱས་གོ་སྐབས་བྱུང་སོང་ན་དཔེ་ཅིག་བློ་བདེ་པོ་ཅིག་ཤི་ཐུབ་ས་རེད་ད། ཡིན་ན་ཡང་མཁན་པོ་གིས་ང་ཚོ་ཞིབ་འཇུག་པ་དེ་ཚོ་ལ་རེ་བ་བྱེད་ཀྱི་འདུག་བ། དེ་དངོས་གནས་རེ་བ་བྱེད་འོས་པ་རེད། ང་ཚོ་ལ་དམིགས་བསལ་མང་པོ་ཡོད་རེད། ག་རེ་ཟེར་ན་དཔེ་མཛོད་ཆེན་པོ་གཅིག་ནང་ལ་ཡ་ཁ་བྱང་བྱས་ནས་འཛུལ་ཞུགས་བྱས་པ་ཡིན་ན་ཞིབ་འཇུག་པ་ཞིབ་འཇུག་སློབ་མ་ཡིན་ན་དམིགས་བསལ་ཡོད་དེ་རེད། རེད་དེ་ཡིན་ན་ཡང་ད་ཁྱེད་རིགས་ཀྱིས་བོད་ཕྱི་ནང་གཉིས་ཀ་ལ་ཆ་རྒྱུས་ཡོད་མཁན་མི་གཅིག་རེད། ང་འདྲ་བོ་ཞིག་ད་ལྟ་བོད་ལ་ཡོད་བསྡད་མཁན་མི་གཅིག་ཡིན་ན། དེ་དངོས་གནས་ཡང་ཅིག་རྒྱལ་སྲས་གཞན་ཕན་མཐའ་ཡས་ནང་བཞིན་གྱི་དཀའ་ལས་བརྒྱབ་མ་ཐུབ་ན་དེ་ཏི་སི་སྐབས་ནས་འགྲོ་གི་ར། ཡིན་ན་ཡང་ད་འདི་ནང་ལ་ད་ཕལ་ཆེར་དཀའ་ལས་ཁག་པོ་རེད་དྲན་གྱི་འདུག་གང་ཡིན་ཟེར་ན། གང་ཡིན་ཟེར་ན། གཅིག་ང་ཚོ་དཔེ་མཛོད་ནང་ལ་སྔོག་ཐུབ་ཡ་ཞིབ་འཇུག་པ་སྔོག་ཐུབ་ཀྱི་རེད། དཔེ་མཛོད་ནང་སླེབས་ཚར་སོང་ན་གསར་རྙེད་ཟེར་གི་མ་རེད་བ། ཆོས་ཚན་ནང་བསྒྲིགས་ཚར་སོང་ན། ད་བོད་འདྲ་བོ་ཡིན་ན་དངོས་གནས་ཚ་ཁང་དང་དེ་ནི་མི་ཚང་ཆེན་པོ་དང་དེ་ཚོ་ནང་ལ་ཅིག་ཆེན་པོ། མཚམས་མཚམས་ལ་བླ་མའི་གི་ངོ་བོ་གི་ཞབས་བརྟན་འགྲོ་ཡིན་མདོག་མདོག་འདྲ་བྱས་ནས། ད་དེ་ད་ང་དཔེ་ངོ་རྒོལ་ཡོད་ཁྱེད་ཀྱི་བཀའ་མོལ་དེ་ལ་ར། ད་ང་ཚོ་རྩོད་པ་གི་སྒང་ལ་ཕར་འགྲོ་ཤག་ཁ་ཐུག་ག་ར། ག་རེ་ཡིན་ཟེར་ན། ངོས་ལེན་ནས་ད་ཅི་གང་རེད་ཟེར་བཏང་ད་ནི་བོད་ནང་ལས་ཀྱང་ད་ལྟ་ང་ཚོ་ཡོད་ས་ཆ་ཧི་མ་ལ་ཡའི་རི་ཁུལ་དེ་རེ་བ་ཆེ་ཡ། འདི་ལ་རིག་གནས་གསར་བརྗེ་ཡོང་ཡོད། ད་རྡོག་རྡོག་སྐད་ཆ་ཁ་ཁ་ཐུག་བཤད་ན་རོ། དེ་འདྲ་ཡིན་ཙང་དཔེ་ད་བལ་པོ་གི་ས་མཚམས་དང་ད་དཔེར་ན་དོལ་པོ་དང་གཉའ་ཤང་དང་ཨོ་ཡ་ད་དེ་རྟ་མང་ཡན་ཆད་ཁྱད་པར་དུ་དེ་ཆང་ཁ་ཤོག་ན་ནིང་ངས་ང་རྫོང་སར་བཤད་གྲྭ་ན་ཡོད་དེ་གི་དེ་འདྲའི་གི་དོལ་པོ་གི་གྲྭ་པ་དེ་འདྲ་ལ་དྲིས་ཡིན། ཁྱེད་རང་ཚོ་ས་ན་དེ་འདྲའི་ཡིག་རྙིང་མང་པོ་རྙིང་པ་མང་པོ་དེ་འདྲ་བརྩིགས་ཡོད་ས་ཡོད་རེད་པས་ལ། དཔེ་ཡོད་རེད་ལ། ཁ་ཤས་ལ་ཅིག་མི་ལའི་རྣམ་ཐར་དེ་འདྲ་ཡོད་དེ་འདྲ་མར་ཅིག་རྒྱབ་རྒྱབ་པའི་ག་ཡིན་འགྲོ་ཡ་འདྲ་བོ་པོ་ཆེན་པོ་དེ་འདྲ་མང་པོ་ཡོད། ད་དེ་ཡང་ཡིན་མཛོད་ནག་པ་དང་དེ་ཚོ་རེད་ཤག་དེ་འདྲའི་མང་པོ་ཞིག་ཡོད་རེད་ཟེར། དེ་དེང་སང་ལྟ་ཡོང་ན་ནིང་ད་ལྟ་ང་ཚོ་གི་འདི་BTRC་གི་ནང་གི་ད་ལྟ་དེའི་ནང་གི་དཔེ་མང་པོ་དེ་ཡང་ཧི་མ་ལ་ཡའི་རི་ཁུལ་ནས་བཙལ་ནས་རག་རྒྱུ་རེད་འདུག་རྩ་བའི་ཆ་ནས། ད་ལ་དྭགས་ནས་མར་ཅིག་ཐ་ན་ད་ལྟ་ཟེར་བ་ལྟར་དེ་རེད། ལོ་ངོ་བརྒྱ་ཕྲག་མང་པོ་ཡིན་ནི་ཁ་ཆེ་ཆགས་ཚར་རྒྱུ་དེ་འདྲའི་གི་ད་ལྟ་དཔེ་དེ་གི་མ་རེད་མ་རེད། ད་ལྟ་དེ་གི་ག་རེ་རེད་གོ་པར་ཏི་ཟེར་བ་འདྲ་བོ་དེ་ཆི་ས་ཁུལ་ན་ཡང་ཡབ་མེས་ནས་བརྒྱུད་པའི་རྡོ་རྗེ་གཅོད་པ་དང་བརྒྱད་སྟོང་པ་དེ་འདྲ་ད་དུང་ཉར་འདུག་རེད་ལབ་གི་འདུག་བ། ད་ཁྱེད་རྣམ་པས་ཤེས་ཀྱི་རེད། དེ་འདྲ་ཡིན་དུས་གི་དེ་ཆི་ས་ཁུལ་ཚང་མ་ལ་ཁྱེད་ཕེབས་ཡོད་བས། ཧི་མ་ལ་ཡའི་གི་དཔེ་དེ་ནི་ད་ཁྱེད་འདྲ་བ་ཡིན་ན་ད་ལྟ་གནམ་གྲུ་ལངས་འདྲ་བ་ཡིན་ན་དེ་ན་གྲྭ་རྒྱུན་ད་དེ་ཆི་འདྲ་མོ་ཡིན་ན་རྩར་བཅད་ས་དང་ཁུངས་བཅོལ་ས་དང་རོགས་པ་བྱེད་མཁན་དཔེ་མཐུན་རྐྱེན་འཛོམས་པོ་ཡོད་ལ། ད་ཐེག་པ་དེ་རྩ་ཡོད་མ་རེད། ད་བོད་ནང་ལ་ང་ཡོད་མ་རེད་ཟེར་བ་དེ་དེ་ཁྱེད་ད་དེ་ཁ་དེ་རྩ་བ་ཉིད་ནས་བདག་པོ་བྱེད་གི་དེ་ནི་དེ་ན་ཁྱད་པར་དུ་དེ་རྙིང་མ་དང་བཀའ་བརྒྱུད་དེ་ཡང་ཁྱད་པར་དུ་སྔོན་ཆད་ཀྱི་ཡབ་མེས་ནས་ད་དཔེར་ན་ཉེ་ཆར་ལའང་ད་ལྟ་འདི་ཡང་ཅིག་ང་ཚོ་འདི་རྒྱལ་སྲས་རིན་པོ་ཆེ་ཟེར་ཅིག་གདུང་སྲས་ཅིག་སྤྲུལ་སྐུ་ཟེར་ཅིག་འདུག་ཁོང་རྣམ་པའི་གི་ད་དེ་ད་དེ་ད་དཔེ་རྒྱུན་ཆ་ཚང་རྒྱུ་ད་ཅི་མ་རེད། ད་ནི་མགུར་ཆོས་ཀྱི་དབང་ཕྱུག་གི་གསུང་རྩོམ་ཆ་དང་ནི་ཞལ་གདམས་དང་རྣམ་ཐར་དང་མགུར་དེ་ཚོ་པར་སྐྲུན་བྱས་འདུག་བ། ད་ཁ་སང་ཁེ་ཉིན་ང་ལ་ད་ངས་ཕར་བཙལ་བྱས་ནས་དེ་ང་རག་དགོས་འདུག་ལབ་ཡོད། ད་དེ་རིང་ཁོང་གིས་ཁོང་ཁ་ན་ཌ་སླེབས་ཚར་ཡིན། དེ་རིང་ཚུར་བསྐུར་གི་ཡོད་ལབ། ད་ངས་སྤུ་གུ་གི་རྔན་པ་སྒུག་སྒུག་བྱས་ཡོད་ད་ལབ་ཡིན། དཔེ་དཔེ་ལགས་སོ། ད་ཁོང་ཚོ་འདྲ་བོ་ཡིན་ན་དེ་ནི་ཡབ་མེས་ནས་དེ་འདྲའི་གི་སྔགས་པ་གི་བརྒྱུད་པ་འདྲ་བོ་དེ་འདྲ་བྱས་ནས་དཔེ་བཏང་ནས་དེ་དེ་གི་དེ་འདྲའི་གི་ཅིག་གཏེར་ཁ་གོང་འོག་ལ་སོགས་པའི་བརྒྱུད་པ་རེད་འདུག་ཁོང་ཚོ་ལ་དམིགས་བསལ་འདུག་དེ་འདྲ་ནི་འདི་ཧི་མ་ལ་ཡའི་ས་མཚམས་ཀྱི་ང་ཚོ་གི་ད་བོད་རིགས་དང་འདི་འདྲའི་གི་ཁྱབ་ཁོངས་དེ་ལ་ཏན་ཏན་ཡོད་ཆོག་གི་ཡོད་རེད། འོ་དེ་རེད། འདི་ག་རེ་ཟེར་དགོས་རེད། དཔེ་མཛོད་ཁང་ལ་སླེབས་ཚར་བ་ཡིན་ནའི་སྐབས་སྐབས་ག་རེ་ཟེར་དགོས་རེད། གསར་དུ་རྙེད་ཡ་ཡོད་རེད་ཟེར་ཅིག་དཔེ་འདྲ་བོ་དཔེ་ཡག་པོ་འདྲ་བོ་ཅིག་པེ་རིས་ཀྱི་ཧྥ་རན་སི་གི་རྒྱལ་ཡོངས་དཔེ་མཛོད་ཁང་ནང་ལོགས་ལ་ཨ་ནི་ལེགས་སྦྱར་གྱི་མ་དཔེ་སྔ་མ་ནས་ཡོད་པ་ཡིན་པ། སྔ་མ་ནས་ད་ཚང་མ་ལ་བསྒྲགས་བསྡད་པ་ཡིན་ས་རེད། དེ་ནས་ད་ལྟ་ང་ཚོ་ངོ་ཤེས་པ་ད་ལྟ་པི་ཊར་སན་ཊོ་སན་ཁོ་རང་འབུམ་རམས་པ་རེད། ཨ་ནི་ཁོང་གསང་སྔགས་ཀྱི་ཡིག་ཆ་དེ་ལ་དཔེ་རྒྱུས་ཡོད་པ་དང་མཁས་པ་རེད་ཤག་ཨ་ནི་དེ་ཏཱ་ལའི་བླ་མ་ཡིག་ཆ་དེ་ཕ་གི་ཡོད་པ་དེ་ཚང་མས་ཧ་གོ་གི་ཟེར་བ། ཡིན་ནའི་ ཡིན་ནའི་གཞུང་འདི་ཡོད་པ་འདི་ཕ་གི་ནང་ལ་ཡོད་པ་འདི་ཧ་མ་གོ། ད་ལྟ་སྔ་མ་ཡིན་ན་གསང་སྙིང་མཉམ་སྦྱོར་གྱི་གཞུང་ཚིག་དེ་ལུང་དྲངས་པ་ཁ་ཤས་རག་གི་ཡོད་རེད་མ་གཏོགས་ཨ་ནི་ཅིག་ཆུ་ནས་མཇལ་ཡོད་ས་མ་རེད། ད་གསང་སྙིང་མཉམ་སྦྱོར་གྱི་རྒྱུད། འདི་ནང་ལ་ཕལ་ཆེར་གསང་སྙིང་མཉམ་སྦྱོར་གྱི་རྒྱུད་ཕལ་ཆེ་བ་ཞིག་འདུག་ཟེར། ད་ཆ་ཚང་ད་ཡིན་ས་མ་རེད། ཨ་ནི་འདིའི་ནང་ལ་ཏྲེ་ཏྲེ་བཏང་བཞག་འདུག་ཨ། ད་ནང་ལོགས་ལ་ཁ་བྱང་ཡོད་མ་རེད། དེ་ནང་ལོགས་ལ་གསང་སྙིང་མཉམ་སྦྱོར་གྱི་རྒྱ་དཔེ་དེ་འདི། ད་འདི་ཁོང་གིས་ད་ལྟ་ཞིབ་ཞིབ་ད་བྱེད་བཞིན་པ་ཡིན་ཟེར་གྱི་འདུག་ད་ལྟ་འདི། ཡིན་ནའི་ཚང་མ་ཡོད་མ་རེད། འདི་བརྒྱ་ཆ་ག་ཚོད་ཡིན་ན་ཧ་གོ་མ་སོང་། བརྒྱ་ཆ་50་ཡང་ན་60་དེ་ག་ཚོད་ཡོད་ས་རེད། དེ་འདྲ་ཡོད། ད་དེ་འདྲའི་རག་ཡ་གི་རེ་བ་འདྲ་པོ་ཅིག་ཡོད་རེད། དེ་འདྲའི་རེ་བ་ཅིག་དཔེར་ན་ང་གཞན་པ་ཞིག་ནས་དཔེར་ན་ཐའེ་ཝན་འདྲ་བོ་ཡིན་ན་ཐའེ་ཝན་གྱི་གོ་ཀུང་པུ་ག་སྔ་མོ་ཕལ་ཆེར་ང་ཚོ་འགྲོ་རེད་བ་ལ། ཐའེ་ཝན་གྱི་ད་གོ་མིན་ཏང་གི་ཅང་ཅེ་ཧྲི་གི་མཉམ་དུ་ཁུར་ཡོང་རྒྱུ་རྒྱ་ནག་གི་ད་སྐོར་འཛུལ་ཡོད་ན་མེད་ན་དེ་ད་གོ་འོང་ཟེར་གྱི་རང་བཤམས་སྟོན་ཁང་ཆེན་པོ་ཞིག་ཡོད་རེད། དེའི་ནང་གི་ནང་ལ་ཡིག་ཚགས་ཁྲི་ཕྲག་མང་པོ་ཡིག་ཚགས་རེད་ད། ལོ་རྒྱུས་འདུས་པ། ཆབ་སྲིད་འདུས་པ། གཞུང་གི་ཡིག་ཚགས་འདུས་པ་མང་པོ་ཡོད་རེད་ཟེར་ཡ་མ་གཏོགས་ད་སུ་གཅིག་ལྟ་མི་ཆོག་གི། དཔེར་ན་ཁྱེད་རྣམ་པ་ལྟ་བུ་དེ་གི་ཞིབ་འཇུག་པའི་རིམ་པ་གི་ལྟ་ཐུབ་རྒྱུ། ཆོག་མཆན་ཞུས་ནས་ལྟ་ཐུབ་རྒྱུ་གི་སྡེ་ཚན་གྱི་ཁ་ཤས་ད་རུང་དེ་ནང་དུ་དངོས་གནས་དུ་སོན་པ་སུ་གཅིག་གི་ལག་བཞག་ཡོད་མ་རེད། དེ་འདྲ་ཡོད་རེད་ཤག་དེ་ནས་ཁྱད་པར་དུ་ང་ཚོ་གི་སྔོན་ཆད་ད་དེ་ཏུན་ཧོང་ཡིག་རྙིང་དང་འདི་འདྲའི་རོ་ཡང་མང་པོ་ཞིག་བལྟས་ན་ཅིག་བོད་ནས་དེ་འདྲའི་ཅ་ལག་དང་དེབ་འདྲ་བོད་འདྲ་དེ་ཚོ་ཕྱི་རྒྱལ་ལ་ཁུར་འགྲོ་དགོས་ཟེར་བ། ཁུར་སོང་དུས་ཁོང་ཚོ་དེ་འདྲ་བྱས་དེ་ནི་ངོ་འདྲ་མ་ཞིག་ཕར་དེ་འདྲ་བྱས་བཞག་བཞག་པ་དང་ཡར་ཞལ་འདེབས་འདྲ་སྤྲད་བཞག་དེ་ནས་དེ་ལ་ཞིབ་འཇུག་གི་གནས་རིམ་གྱི་ཐོག་བདག་པོ་རྒྱབ་མཁན་མེད་ནས་ཁོ་ཨོ་ད་ཡིག་རྙིང་ཞིག་རེད་ཟེར་བཞག་བཞག་མཁན་དེ་འདྲའི་ཡང་ཡོད་ས་རེད། གང་ལྟར་ནང་དོན་དེ་བོད་ཡིག་རེད་དེ་བ་དེ། དེ་ད་དེ་འཕྲོས་དོན་འདྲ་བོ་མང་འགྲོ་རེད། དེ་ཡིན་ན་ཡང་མཐའ་འདྲ་བོ་བཅད་དེ་ཡིན་ན་རག་ཡག་གི་རེ་བ་ཡོད་རེད་ཟེར་བ་དེ་ང་རང་གི་དགའ་ཕྱོགས་ཀྱི་སྟེང་ལ་ཟུར་ཁྲིད་ཀྱི་ཡོད་རེད་ད། ཨོ་རེད། ད་ང་ཚོ་གང་ཟག་གཤིས་ཀ་ཡོད་རེད། ད་དཔེར་ན་ཁམས་གསུམ་འཁོར་བ་ནང་ལ་ཅིག་ལེགས་པའི་ཆ་ཞེ་དྲག་ཡོད་མ་རེད་བསམ་བསྡད་པ་དེ་གལ་སྲིད་ལེགས་པའི་ཆ་ག་རེ་རག་པ་དེ་དཔེ་ཡ་མཚན་བྱས་ནས་དཔེ་དགའ་པོ་བྱེད་འགྲོ་གི་སྲིད་ད། བྱས་ཙང་གལ་སྲིད་རག་ན་ནི་དཔེ་མི་སྲིད་དགའ་པོ་ཆགས་ཀྱི་རེད་ང་ཚོ། ཨ་ནི་མ་རག་ན་ཡང་ཞེ་དྲག་སེམས་ཕམ་མེད་པ་བྱས། ལགས་སོ། ལགས་སོ། ད་ནི། དེ་ནི་ད་ང་ཚོ་དྲི་བ་མཐའ་མ་དེ་ཡིན། དེ་གི་ད་དེ་འདྲ་ཅིག་ཡིན་ས་རེད། དྲི་བ་མཐའ་མ་དེ་ད་རེད། འདིའི་ནང་ལ་ངའི་དྲི་བ་མཐའ་མ་དེ་ག་འདྲ་རེད་ཟེར་ན། ད་ཅིག་རང་རེ་སྤྱིར་བཏང་གི་དེ་གི་དེ་དཔལ་རོང་ཟོམ་ཆེན་པོ་གི་དམིགས་བསལ་གི་དེ་གི་ད་རྗེས་འབྲང་པ་ཟེར་དགོས་ནི་མིན་འགྲོ། ད་གང་ལྟར་ཡང་དེ་གི་སྔ་འགྱུར་རྙིང་མ་གི་དེ་གི་བསྟན་པའི་ལྷག་ཤེས་སུ་སྐྱེས་པའི་གང་ཟག་ཅིག་ཡིན་ན། ད་དེ་གསན་མཁན་ནང་ལ་དེ་འདྲ་ཡང་ཡོད་རེད། ཡང་དེ་མ་ཡིན་པར་སྤྱིར་བཏང་གི་ད་དེ་གི་དེ་བོད་རིག་པ་གི་ཞིབ་འཇུག་གི་ཁྱབ་ཁོངས་ནས་དཔལ་རོང་ཟོམ་པ་དེ་ཡང་བརྗོད་གཞི་གལ་ཆེན་ཞིག་ཡིན་དུས། དེའི་ངོས་ནས་ད་ཁོང་གི་དེ་གི་རྣམ་ཐར་དང་དེའི་གི་ཅིག་དགོངས་པ་དེ་ཚོ་ལ་གདེང་འཇོག་དང་ངོས་འཛིན་བྱེད་སྟངས་ཀྱི་ཐོག་ལ་ཨ་ནི་ངོས་འཛིན་གསལ་བོ་འདྲ་བོ་ཅིག་ག་རེ་དགོས་རེད་ཟེར་བ་དེ་རྩ་བའི་ཆ་ནས་ཕལ་ཆེར་གོང་དུ་འགྲོ་སོང་། དེ་དང་འབྲེལ་ནས་ཁྱེད་རྣམ་པས་ཡང་ཅིག་བསམ་ཚུལ་འདྲ་བོ་ཁ་སྣོན་ག་རེ་ཡོད་ན་གསུང་རོགས་ཟེར། ཐོག་མ་དེ་ལ་མཁན་པོ་བསྟན་སྐྱོང་ལགས་གསུང་རོགས། འཇུ་བསྟན་སྐྱོང་གསུང་ད། ཨོ་ལགས་སོ། ད་ང་ལ་དམིགས་བསལ་གྱི་ད་སྒང་ལ་ཚང་མ་གི་ཕལ་ཆེར་ད་རྒན་རྡོ་རྗེ་དབང་ཕྱུག་ལ་སོགས་པའི་གཙོ་བོ་བྱས་ནས་ད་རྣམ་པ་ཚང་མ་གི་ཕལ་ཆེར་དགོངས་ཚུལ་འདྲ་ཕལ་ཆེར་ར་ཅིག་གསུངས་ཚར་སོང་བསམ་སོང་། ད་ཡིན་ན་ཡང་ད་དེ་གི་ང་ཚོ་སྡེ་ཚན་གཅིག་གི་དྲི་བ་གཅིག་གི་མཚམས་ནས་འདི་ས་བཅད་མ་གཏོང་དུས་བྱས་ན། ད་ག་འདྲ་རེད་ལབ་དུས་ད་དཔལ་རོང་ཟོམ་ཆེན་པོ་ལ་ད་ང་ཚོ་གི་སྔ་འགྱུར་རྙིང་མ་པ་གཅིག་གི་ངོས་ནས་བལྟས་ན་ད་ང་ཚོ་གི་ད་ཆེས་རྩ་ཆེ་ཤོས་འདྲ་བོ་ཅིག་བརྩི་གི་ཡོད་རེད་བ། ད་རོང་ཀློང་རྣམ་གཉིས་ཟེར་ནས་ད་ང་ཚོ་སྔ་འགྱུར་རྙིང་མ་གི་ད་ག་ལ་བ་ད་བསྟན་པ་ཕྱི་དར་གི་དུས་སུ་ཟེར་དགོས་མ་འགྲོ། དེའི་སྐབས་དེ་ལ་ད་སྔ་འགྱུར་རྙིང་མ་གི་གང་ལྟར་རྒན་རྡོ་རྗེ་དབང་ཕྱུག་གིས་ད་ནང་གསུངས་སོང་། ད་སྡོམ་ཚིག་འདྲ་བོ་བརྒྱབ་ན་ང་ཚོའི་མིག་དཔེ་ལྟ་ས་འདྲ་བོ་ད་གང་ལྟར་ཁོང་རྣམ་པ་ཆགས་ཀྱི་ཡོད་དུས་མིག་དཔེ་གང་ལ་ལྟ་རྒྱུ་རེད་བསམ་པ་ཁོང་རྣམ་པ་བཞུགས་ཡོད་མ་རེད་བ། དེ་བྱུང་དུས་ཁོང་རྣམ་པ་གི་གསུང་དེ་ཚོ་ལ་ད་གཙོ་བོ་བྱས་ནས་ད་ལྟ་དགོས་པ་དེ་དཔེ་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་དུས་ངོ་མ་དགོས་པ་འདྲ་བོ་ཅིག་རེད། ད་ཡིན་ན་ཡང་ད་ལྟ་ང་ཚོ་གི་ཅིག་བཤད་གྲྭ་ཁག་ཡིན་ན་རེད། སློབ་གཉེར་ཁག་ཡིན་ན་དེ་བྱུང་དུས་དཔལ་རོང་ཟོམ་གི་གསུང་དེ་ལ་ང་ཚོ་ག་ཚོད་ཅིག་ལྟ་གི་ཡོད་རེད། ག་ཚོད་ཅིག་ཞིབ་འཇུག་བྱེད་ཀྱི་ཡོད་རེད། ག་ཚོད་ཅིག་རྩ་ཆེན་པོ་འཛིན་གྱི་ཡོད་རེད་ལབ་ན། ད་ཏག་ཏག་གསལ་བོ་ཅིག་ངས་ཧ་གོ་གི་མི་འདུག་ད་ཡིན་ནའང་ད་ང་ཚོ་ཅིག་སྣང་བ་ལྷ་སྒྲུབ་དང་ཐེག་ཆེན་ཚུལ་འཇུག་དང་དཀོན་མཆོག་འགྲེལ་དང་འདི་ཚོ་ཕལ་ཆེར་ཅིག་ཅུང་ཟད་ཅུང་ཟད་ད་གང་ལྟར་ཐུགས་སྣང་གནང་ནས་ཅིག་འགྲོ་གི་ཡོད་པ་འདྲ་བོ་ཅིག་ང་རང་གིས་ཚོར་སོང་། ད་དེ་ལས་ཀྱང་དཔེ་དེ་ད་དེ་ལས་གཞན་པ་གི་ད་དཔེ་ཅིག་དམ་ཚིག་མཛོད་ཀྱི་ཟེར་ཡ་འདྲ་བོ་ད་ཚོ་ཧ་ཅང་གལ་ཆེན་པོ་དེ་རེད་བ། ད་དེ་ལས་གཞན་པ་ཡང་མང་པོ་ཡོད། ད་མཚན་བརྗོད་ཀྱི་འགྲེལ་བ་འདྲ་བོ་མཉམ་སྦྱོར་གྱི་འགྲེལ་བ་འདྲ་བོ། འདི་ཚོ་ལ་ལྟ་རྟོག་ག་ཚོད་ག་འདྲ་ཅིག་བྱེད་ཀྱི་ཡོད་ན་ང་བསམ་གྱི་འདུག་ཁ་དྲང་པོ་བྱས་ན་དེ་ཚོ་ཚང་མ་དཔལ་རོང་ཟོམ་གྱི་གསུང་ཁྱོན་ཡོངས་ནས་ཨ་ནི་ཞིབ་འཇུག་བྱས་ནས་ད་སློབ་ཁྲིད་བྱས་ནས་ལྟ་དགོས། དོ་སྣང་བྱེད་དགོས། ད་ཞིབ་འཇུག་ལབ་ན་ད་ང་ཚོས་སློབ་ཁྲིད་བྱས་འཆད་ཉན་བྱས་ཨ་ནི་ དོགས་སློང་བྱས་དགག་སྒྲུབ་བྱས། ཨ་ནི་འདི་བྱས་ནས་དཔེ་ལྟ་དགོས་དེ་དཔེ་གལ་ཆེན་པོ་ཅིག་ཡིན་གྱི་ཡོད་ཀྱི་རེད་བསམ་གྱི་འདུག་ད་ཧ་ཅང་གལ་ཆེན་པོ་ཅིག་ཡིན་གྱི་ཡོད་ཀྱི་རེད་བསམ་གྱི་འདུག་ཡིན་ནའང་ང་ཚོ་ཡང་རོང་ཟོམ་གྱི་གསུང་དེ་ལ་ད་རོང་ལུང་རྣམ་གཉིས་ཟེར་ནས་ད་ང་ཚོ་ད་སྐད་གྲགས་འགྲོ་ཆེན་པོ་ཅིག་བྱས་ནས་འགྲོ་གི་ཡོད་རེད་དེ། ཡིན་ན་ཡང་ད་ག་ཚོད་ཅིག་དོ་སྣང་གནང་གི་ཡོད་རེད་ལབ་ན། ད་ལྟ་ཟེར་ཡ་ནང་བཞིན་རེད། ང་ཚོ་ད་ལྟ་མ་རག་རྒྱུ་ག་ཚོད་ཅིག་ཡོད་རེད། རག་རྒྱུ་ག་ཚོད་ཅིག་ཡོད་རེད། རེ་བ་ཡོད་རྒྱུ་ག་ཚོད་ཅིག་ཡོད་རེད། རེ་བ་མེད་རྒྱུ་ག་ཚོད་ཅིག་ཡོད་རེད། ཨོ་དེ་ཚོ་ཚང་མ་བརྩི་ཡོང་དུས་དེ་ཚོ་དོ་སྣང་བྱེད་དགོས་དེ་དཔེ་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད་བསམ་གྱི་འདུག་ད་དེ་ཕྱིའི་ཆ་ནས་དཔེ་དེ་ད་ང་ཚོ་རྙིང་མའི་ལྟ་གྲུབ་ད་གང་ལྟར་ག་རེ་བཤད་དགོས་ནི་ན། ད་པར་རོང་ལུང་གཉིས་ལ་ཁུངས་གཏུགས་ནས་བཤད་དགོས་དེ་ད་ཅིག་འགྲོ་སྟངས་འགྲོ་ཅིག་གྲུབ་མཐའ་གི་རྗེས་འབྲང་པ་ཟེར་དགོས་ན་འདྲ་གི། གྲུབ་མཐའ་སྨྲ་བ་ཟེར་དགོས་ན་འདྲ་གི། རང་ལུགས་འཛིན་པ་ཟེར་དགོས་ན་འདྲ་གི། དེ་ཚོ་ཚང་མ་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་ཀྱི་རེད་བསམ་གྱི་འདུག་དེ་ད་ག་སེ་ད་ཞིག་ང་འགྲོ་ཅིག་དེ་ལབ་ན་ཅིག་ལམ་པོ་ཅིག་ད་སྐད་ཀྱི་ཡོད་ཀྱི་མ་རེད་དེ། བསམ་ཚུལ་དེ་འདྲ་ཅིག་རེད་བསམ་གྱི་འདུག་དེ་ནས་ད་རྒན་རྡོ་རྗེ་དབང་ཕྱུག་ཁོང་ནས་གསུངས་སོང་། དཔེ་དེ་སྤྱིར་བཏང་གི་བོད་ཀྱི་བོད་བརྒྱུད་ནང་བསྟན་གྱི་ཆོས་ལུགས་ལ་ཞིབ་འཇུག་བྱེད་མཁན་ཅིག་ཡིན་ན་ད་པར་རོང་ཟོམ་དཔེ་གལ་ཆེན་པོ་ཅིག་ད་སྒང་ལ་རྒན་གྱིས་གསུངས་ཚར་སོང་། ད་ང་ཚོ་གི་ཅིག་འགྱུར་སྔ་ཕྱི་ཡིན་ན་རེད། ཨ་ནི་གསང་སྔགས་སྔ་འགྱུར་ཕྱི་འགྱུར་ཡིན་ན་རེད། དེ་ནས་གྲུབ་མཐའ་གསར་མ་རྙིང་མ་ཡིན་ན་རེད། དེ་ཚོ་ཚང་མ་གི་དུས་མཚམས་ལྟ་བུའི་ད་དཔེ་དེ་ཆེས་སྔ་བོ་གི་ད་དཔེ་དེ་ཅིག་ཐུན་མཚམས་འགྲོ་ཅིག་ཆགས་ཡོད་དེ། དེ་ཧ་ཅང་གི་ད་གར་ལ་བོད་ཀྱི་ནང་ཆོས་ཀྱི་འཕེལ་རིམ་དང་ལྟ་གྲུབ་ཀྱི་འགྱུར་བ་འགྲོ་སྟངས་དང་། དེ་ཚོ་ཚང་མ་ལ་ཞིབ་འཇུག་བྱེད་མཁན་ཅིག་ཡིན་ན་ད་པར་རོང་ཟོམ་དེ་ཡང་ཅིག་དམིགས་བསལ་གྱི་སྤྱིར་བཏང་གི་ད་མཁས་གྲུབ་སུ་དང་སུ་ལྟ་བུ་ཅིག་ལ་ཞིབ་འཇུག་བྱས་ན་ཡང་རིན་ཐང་ཡོད་ཀྱི་རེད་བསམ་གྱི་འདུག་དཔེ་དེ་མཁས་པ་དང་གྲུབ་པ་སུ་ལ་ཡང་རིན་ཐང་ཞིབ་འཇུག་བྱས་ན་ཡང་དེ་དང་དེ་ལ་དཔག་པ་གི་ཁོ་རང་གི་དཔེ་དེ་རིན་ཐང་ཅིག་དང་ཅིག་རྒྱུ་མཚན་ཅིག་དང་ཅིག་ཏན་ཏན་དཔེ་དེ་མེད་ས་གཅིག་ཡོད་ཀྱི་མ་རེད་བསམ་གྱི་འདུག་སུ་ལ་ཞིབ་འཇུག་བྱས་ན་ཞིབ་འཇུག་བྱེད་ས་དེ་མིན་ན་ཅིག་ཆུང་ཆུང་ཅིག་ལ་ཞིབ་འཇུག་བྱས་ན་ཡང་ཁོ་འགྲོ་དུས་པར་རོང་ཟོམ་ལབ་ན་ད་ལྟ་དཔེ་དེ་ང་ཚོ་ལོ་རྒྱུས་སྒང་ལ་བཤད་ན་ད་གསུང་འབུམ་པོ་ཏི་དཔེ་དེ་20་30་ད་ཕལ་ཆེར་ཁ་ཤས་བཤད་ན་60་70་ལབ་ཀྱི་འདུག་ད་བཀའ་ཁྲིད་ཡོད་ན་ག་ཚོད་ཡོད་ན་ད་གང་ལྟར་དེ་འདྲ་ཡོད་ས་ཅིག་བྱས། དེ་བཀའ་ཁྲིད་དེ་འདྲ་ཅིག་མེད་པའི་དབང་དུ་ད་ལྟ་ཡོད་པ་འདིའི་དབང་དུ་བྱས་ན་ཡང་ད་བོད་ཀྱི་སྔ་འགྱུར་རྙིང་མ་གི་དཔེ་དེ་ཚད་འཇོག་ས་གི་དཔེ་དེ་སྐྱེས་བུ་ཅིག་ཡིན་དུས། སྔ་འགྱུར་རྙིང་མ་གི་ལྟ་གྲུབ་ལ་སོགས་པ་ལ་དགག་སྒྲུབ་དང་རྒྱུས་ལོན་ག་རེ་བྱེད་དགོས་ན་ཡང་ནི་པར་རོང་ཟོམ་པ་ཆེན་པོ་ལ་རྒྱུས་ལོན་མ་བྱས་ན། དེ་མཐོང་མ་ཐུབ་པ་ཤེས་མ་ཐུབ་པ་རུ་ཅིག་ཆགས་དུས་སུ་ཡིན་ན་ད་བོད་ཀྱི་ལོ་རྒྱུས་ཡིན་ན་ཆོས་ལུགས་ཡིན་ན་ལྟ་གྲུབ་ཡིན་ན་ག་རེ་གང་ནས་ཡིན་ན་ད་པར་རོང་ཟོམ་ཆེན་པོ་ལ་ཞིབ་འཇུག་བྱས་ན་དཔེ་དེ་ད་ཕྱོགས་མང་པོ་ནས་རིན་ཐང་ཡོད་པ་དེ་འདྲ་ཅིག་དེའི་སྒང་ལ་ཕྱིར་དང་གསུངས་ཚར་སོང་། རྒན་ལགས་ཀྱིས་ད་གསུངས་སོང་། ད་ངས་བསྐྱར་ལྡབ་འགྲོ་ཅིག་བྱས། དེ་བསྐྱར་ལྡབ་མ་གཏོགས་བྱ་རྒྱུ་མེད་དེ། དཀར་པོ་ཆོས་ལ་ནན་ཏན་བྱ་རྒྱུ་ང་ཚོ་ཡོད་རང་ཡིན་པ་ཡང་ཡང་བསྐྱར་ལྡབ་ཀྱི་ཡོད་རེད་དེ། ཨ་ནི་དཀར་པོ་ཆོས་ལ་ནན་ཏན་གྱི་ཚུལ་དུ་དེ་ཚོ་གནད་འགག་ཆེན་པོ་ཅིག་རེད་བསམ་ནས་ད་དེ་འདྲའི་འགྲོ་ཅིག་ཚོར་གི་འདུག་ད་དེ་ལས་ཅིག་གཞན་པ་ཅིག་ཞེ་པོ་ཅིག་ད་བཤད་ཡོང་བ་ཞེ་པོ་ཅིག་ད་མི་འདུག་སྤྱིར་བཏང་གི་ད་དེ་རིང་ཉི་མ་གང་ཚང་ང་ཚོ་ཅིག་ཡ་མ་ཅིག་བཤད་བཞག་པ་རེད། ད་རྣམ་པ་ལྷག་པར་དུ་ཡང་ད་ཁོང་རྣམ་པ་གཉིས་འགྲོ་ཅིག་མཚོན་ན་དཔེ་དེ་ད། ལོ་དཔེ་དེ་ད་རྒན་རྡོ་རྗེ་དབང་ཕྱུག་འགྲོ་རྒྱུ་ན་ད་ཕལ་ཆེར་སྐུ་ཚེ་གཅིག་ལ་ལབ་ན་འགྲིག་ས་རེད། ད་པར་རོང་ཟོམ་ཆེན་པོ་ལ་དོ་སྣང་བྱས་ཞིབ་འཇུག་བྱས་ནི་བསམ་བློ་བཏང་ནས་དེ་རིགས་ཡོང་རྒྱུ་ཅིག་རེད། ཨ་ནི་མཁན་པོ་བཀྲ་ཤིས་རྡོ་རྗེ་འགྲོ་ཅིག་ཡིན་ན་ཡང་ད་རོང་ཟོམ་གཞུང་ལ་དང་པོ་ནས་སློབ་སྦྱོང་བྱས། ལྷག་པར་དམིགས་བསལ་དུ་དཔེ་དེ་རོང་ཟོམ་ཆེན་པོའི་གསུང་ད་སྣང་བ་ལྷ་སྒྲུབ་དང་ཐེག་ཆེན་ཚུལ་འཇུག་སོགས་ལོ་789་ལ་ནི་ཞིབ་འཇུག་བྱས་ནས་ཁོང་ཚོ་དེ་རེད་ཤེས་མཁན་ཅིག་རེད། དེ་ཚོ་གི་སྔུན་ནས་ང་ལ་དཔེ་དེ་ང་ཚོ་སེང་གེའི་སྔུན་ནས་སྤྲེའུ་རྩེ་ཟེར་ཡ་ཅིག་ཡོད། འོ་དེ་འདྲ་ནང་བཞིན་མ་གཏོགས་ཅིག་རོང་ཟོམ་སྐོར་ལ་དམིགས་བསལ་གྱི་ང་ཅིག་དམིགས་བསལ་ཅིག་བཤད་ཡོང་བ་ཡོད་མ་རེད། ད་ཡིན་ནའང་དེ་རིང་འདི་ལ་ཡོང་ནས་ཨ་ནི་མཁན་པོ་ཚེ་རིང་བཀྲ་ཤིས་ཀྱིས་དཔེ་དེ་གར་སྟེགས་ཅིག་བསྐྲུན་པའི་གར་སྟེགས་དེའི་སྒང་ལ་ཡོང་བའི་འཕྲལ་སེལ་ཙམ་ཅིག་ལ་ཡང་བསམ་ཚུལ་ཅིག་མ་བཤད་ན་ང་ཅི་ག་བཤད་རྒྱུ་མེད་ལབ་བཞག་ན་ད་ཡག་པོ་ཞེ་དྲག་ཡོད་རྒྱུ་མ་རེད་བསམ་ནས་ནི་རྒན་རྣམ་པ་གི་གསུང་ནོ་དེ་ཚོ་ཚང་མ་དེ་རིང་རྣམ་པ་གཉིས་གསུང་ནོ་དེ་ཚོ་ཟེར་སྙིང་བསྡུས་འགྲོ་ཅིག་བྱས་ནས་ད་གལ་ཆེན་པོ་དེ་འདྲ་ཅིག་ཕལ་ཆེར་ཁོང་རྣམ་པ་གི་ཞིབ་འཇུག་བྱས་ནས་བརྒྱུད་རིམ་དང་ད་དེ་ཚོ་སྒང་ནས་ག་འདྲ་ཅིག་ཚོར་སོང་ལབ་ན་ང་རང་གི་དེ་འདྲ་འགྲོ་ཅིག་ཚོར་སོང་། དེ་དཔེ་ཧ་ཅང་གལ་ཆེན་པོ་རེད། དེ་ནི་རྒན་རྡོ་རྗེ་དབང་ཕྱུག་རེད། ཨ་ནི་སྔ་འགྱུར་རྙིང་མ་གི་བོད་ཞིབ་འཇུག་ཁང་རེད། འདི་ཚོ་ཚང་མ་དངོས་གནས་དྲང་གནས་ད་བཀའ་དྲིན་ཆེན་པོ་རེད། ད་སྤྱིར་བཏང་གི་བོད་ཀྱི་རིག་གཞུང་སྤྱི་དང་བྱེ་བྲག་ང་ཚོ་སྔ་འགྱུར་རྙིང་མ་གི་དཔེ་དེ་ད་ཅིག་གཞི་རྐང་ནས་ཡ་ཅིག་སྔོག་ཐུབ་ཡ་འདྲ་བོ་ཅིག་ལྟ་གྲུབ་ཡིན་ན་ལོ་རྒྱུས་ཡིན་ན་ག་རེ་ཡིན་ན་གཞི་རྐང་ནས་ད་ཅིག་ད་དེང་སང་ཡང་དེང་སང་གི་འགྲོ་སྟངས་ཅིག་བྱེད་དགོས་ཀྱི་ཡོད་ར། དེང་སང་གི་འགྲོ་སྟངས་རོ་ཅིག་བྱས་ནས་དཔེ་ཅིག་བྱེད་ཡ་དེ་ང་ཚོ་དེ་དཔེ་བཀའ་དྲིན་ཆེན་པོ་རེད་བསམ་གྱི་འདུག་ད་རྣམ་པ་ཚོ་གི་བྲིས་བཞག་པའི་དཀའ་ལས་བརྒྱབ་བཞག་ནས་དེབ་དེ་ཚོ་མཁན་པོ་ཚེ་རིང་བཀྲ་ཤིས་ནང་བཞིན་ཞིབ་ཚགས་པོ་ད་ཀློག་ཐུབ་ཀྱི་མེད། ད་ངའི་ནང་ལ་ཡང་དེབ་དེ་ཆ་ཚང་ཅིག་ཉར་ཡོད། ད་གང་ལྟར་མ་དུས་ཚོད་བྱུང་དུས་བྱུང་དུས་ལྟ་གི་ལྟ་གི་བྱེད་ཀྱི་ཞིབ་ཚགས་པོ་ཞིག་ནས་ཀློག་ནས་ནི་མི་ལ་དེ་ཚོ་ངོ་སྤྲོད་བྱས་ནས་དེ་འདྲའི་ད་ཞེ་དྲག་བྱེད་ཐུབ་ཀྱི་མི་འདུག་ཅེས་དགོས་འདྲ་བོ་ཅིག་ད་རེད། དངོས་གནས་དྲང་གནས་རེད། རྣམ་པ་ཚོ་དཀའ་ལས་བརྒྱབ་ནས་གྲུབ་འབྲས་ཐོན་ཡོང་བ་དེ་ཨ་ནི་ཡང་ང་ཚོ་གི་ཡང་དུས་སུ་ཅིག་ཕར་ཁྱབ་སྤེལ་དང་ཅིག་མི་ལ་ངོ་སྤྲོད་འགྲོ་དེ་འདྲ་བྱེད་དགོས་རེད། ང་ཚོ་གལ་ཆེན་པོ་ཅིག་ཚོར་གི་འདུག་སྟེ། ཡིན་ན་ཡང་ད་ཅིག་ང་འདྲ་ཅིག་མཚོན་ན་ཅིག་དེ་སུ་ཅིག་ཡང་ཅིག་འདི་ལ་འབྲེལ་བ་ཡོད་རྒྱུ་མེད་རྒྱུ་གི་ཅིག་ལས་ཀ་མང་པོ་ཅིག་གི་ནང་ཇུས་གཏོགས་བྱས་ཏེ་ཡང་དེ་ཟུར་དུ་དེ་ཚོ་ཞིབ་ཚགས་པོ་བྱས་ནས་ཀློག་ནས་དེ་འདྲ་ཅིག་ཡང་རྣམ་པ་ཚོ་ལ་ཐུགས་ཕན་གསོ་ཡ་གི་བསམ་ཚུལ་སྟོན་ཡ་རེད། མི་གཞན་ལ་བརྒྱུད་སྒྲོག་བྱེད་ཡ་རེད། དེ་ཚོ་ཡག་པོ་ཅིག་ཡོང་གི་མི་འདུག་སྟེ། གང་ཐུབ་ཅི་ཐུབ་བྱེད་ཀྱི་ཡིན། རྣམ་པ་ཚོ་བཀའ་དྲིན་ཆེ། ཐུགས་རྗེ་ཆེ། དེ་ནི། མཁན་པོ་ཚེ་རིང་བཀྲ་ཤིས་ང་ཚོ་ལ་ང་འདྲ་བོ་ཅིག་ནང་ནས་དཔལ་རོང་ཟོམ་པ་ཆེན་པོ་གི་ཞིབ་འཇུག་པ་དཔེ་དེ་ངོས་འཛིན་ཚད་ལྡན་གཉིས་དང་མཉམ་དུ་ཡང་ཁོང་རྣམ་པ་གི་ཅིག་ཞིབ་འཇུག་གི་གྲུབ་འབྲས་དང་དགོངས་ཚུལ་དེ་ཚོ་ཉན་རྒྱུ་བྱུང་བ་དེ་ཡང་དཔེ་ཧ་ཅང་དགའ་བོ་བྱུང་། རྣམ་པ་ཚོ་ཚང་མར་ཐུགས་རྗེ་ཆེ། དེ་འདྲ་ཞིག་བྱས་ན་འགྲིག་མེད་འགྲོ། ལགས་སོ། དེ་ནས་རྒན་མཁན་པོ་བཀྲ་ཤིས་རྡོ་རྗེ་ཚང་ཁྱེད་ཀྱིས་ཅིག་གསུང་རོགས། ད་ཅི་དེ་ཅིག་བཤད་རྒྱུ་ར་ཅིག་ཡོད་དེ། ཡིན་ན་ཡང་ཁོང་གིས་ཆེ་བསྟོད་འདྲ་ཅིག་བྱས་ནས་ང་ནི་ཅི་ཕེ་རྡོག་རྡོག་འདྲ་ཅིག་བཟོ་བཤད་རྒྱུ་མེད་ངེས་འདྲ་ཅིག་བཟོ་བཞག་ཟིན། ད་དངོས་གནས་རེད། ད་ཕྱོགས་གཅིག་ནས་བསམ་བློ་གཏོང་ན་རྒྱུན་རིང་པོ་ཅིག་ལས་ཀ་ལས་བཞག་དེ། ཡིན་ན་ཡང་ཅིག་ཡང་ཕྱོགས་གཉིས་པ་དེ་བསམ་བློ་གཏོང་ན་ཁྱེད་རིགས་གསུང་ལས་ནང་བཞིན་རང་མ་རེད་གོ་ལ། ག་རེ་ཟེར་ན། ལྷ་སའི་རྒན་མོ་ཇོ་རྗེ་མི་མཇེད་ཟེར་མཁན་གསུང་ནོ་ཁོ། ཅིག་མི་ཚེ་དེ་ལ་སྐྱེས་ནས་ཡང་མི་ཚེ་རི་ལ་སྐྱེས་ནས་རི་དྭགས་ངོ་མི་ཤེས་ཟེར་མཁན་ཅིག་ཆགས་ཡ་ཡོད་ད། དེ་ད་ཡིན་པ་ཆ་བཞག་ཞིག་ད་ལོ་མང་པོ་གཏོང་ཡ་དེ་དེ་སྐོར་ཅིག་དེ་དང་། དེ་ནི་ངེད་ཀྱི་བསམ་ཚུལ་ལ། ད་ཁོང་རིགས་ཀྱི་དྲི་བ་འདི་ལས་དཔག་ནས་བསམ་ཚུལ་ཅིག་ཞུས་པ་ཡིན་ན། ད་དངོས་གནས་དྲང་གནས་ང་རང་ཚོ་དཔེར་ན་ཚན་རིག་པ་འདྲ་བོ་ཅིག་ལ་བསམ་བློ་གཏོང་ན། ཅ་དངོས་ཅིག་གླེང་པ་ཡིན་ན་ཡང་ཅ་དངོས་དེ་འདི་དང་པོ་བཟོ་དགོས་ངེས། གསར་གཏོད་བྱེད་དགོས་ངེས་སུ་རེད་ལྟ་གི་རེད་བ། དེ་ནས་དེའི་གཞུག་གུ་ལ་ད་ཅ་དངོས་དེ་ལས་ཁྱད་ཆོས་ག་ཚད་ཡོད་མེད། ནུས་པ་ག་ཚད་ཡོད་མེད། བྱ་བ་ག་རེ་བྱེད་མིན་གཞི་ནས་གླེང་གི་རེད་བ། བྱས་ཙང་དེ་བྱེད་དུས། ད་སྤྱིར་ན་བོད་གངས་ཅན་པའི་གི་ཆོས་དང་རིག་གཞུང་། བོད་བརྒྱུད་ནང་བསྟན་ལ་ཤ་ཞེན་ཡོད་དེ་ངེད་ཀྱི་མི་གསར་རྙིང་སུ་གི་མི་ཡིན་ན་ཡང་འདྲ་འདུག་བྱེ་བྲག་ཏུ་ད་སྔ་འགྱུར་རྙིང་མ་བ་ལས་དངོས་གནས་དྲང་གནས་ཀྱི་ཁ་ཞེ་གཉིས་མེད་ཀྱི་ངོས་ནས་ཁ་ཕོ་རིགས་ཟེར་ན་ཡང་མི་འདུག་ལས་ལ་རྒྱ་ཡོད་དེ་ངེད་མི་གཅིག་ཡིན་ན། ད་རོང་ཟོམ་པའི་གི་གསུང་རོགས་ལ། དང་པོ་སྔ་འགྱུར་རྙིང་མའི་ཞིབ་འཇུག་གི་ངོས་ནས་བསམ་བློ་དང་། བོད་རིག་པའི་ཞིབ་འཇུག་ངོས་ནས་ཟེར་ནས་ཁོང་གིས་དེ་འདྲའི་དྲི་བ་བཀོད་འདུག་བ། ད་སྔ་འགྱུར་རྙིང་མ་བ་འདྲ་བོ་ཡིན་ན། ལྟ་གྲུབ་བཤད་དགོས་དུས་དང་པོ་ངས་ད་ཅི་ཞུ་བ་ནང་བཞིན་བྱས་ནས། དཔེར་ན་ཅ་ལག་ཅིག་གི་རིན་ཐང་གླེང་དགོས་ན་ཅ་ལག་དེ་ཕ་གི་ཚོང་ཁང་ནང་ལ་འདུག་ཟེར་ནས་ཚོང་ཁང་ནང་ལ་ཡོད་པ་ཙམ་གྱི་སྒོ་ནས་ཅ་ལག་དེ་གི་རིན་ཐང་གླེང་ཐུབ་ཀྱི་མ་རེད་པ། ཅ་ལག་དེ་དང་པོ་དཔེར་ན་ང་ཚོ་གི་ཁ་པར་འདི་འདྲ་བོ་ཅིག་བསམ་བློ་གཏོང་སོང་བ་ཡིན་ན་ཡང་། ངས་ཕ་གི་ཁྲོམ་ར་ནང་ཉོ་དགོས་རྒྱུ་ཁ་པར་དེ་ཟེར་ནས་ཁ་ཐུག་ལོག་རྒྱག་པ་ཡིན་ན། སླེབས་མ་སོང་བ་དེ་ཁ་པར་བཟོ་དགོས་མཁན་མི་སུ་རེད། གསར་གཏོད་ག་དུས་བྱས་རེད་ཟེར་ནས་འགྲོ་དགོས་རེད། དེ་བྱེད་དུས། ད་ཀུན་མཁྱེན་མི་ཕམ་རྒྱ་མཚོ་གིས་མདོ་རྒྱུད་སེམས་གསུམ་གྱི་སྟོན་པ་འཛིན་ཐུབ་མཁན་གྱི་མི་དེ་ལས་ག་འདྲའི་འདྲ་བོ་ཅིག་དགོས་རེད་ཟེར་བ་དེ། རྒྱལ་བ་རང་ལུགས་གཉིས་ནང་བཞིན་དགོས་རེད་ཟེར་ནས་ཚིག་ཟིན་ནས་སྐོར་བཤད་ཀྱི་རེད་ད། དཔེར་ན་སྤྱི་དོན་འོད་གསལ་སྙིང་པོ་དང་དེ་ཚོ་ཀུན་ནང་རྒྱལ་བ་རང་ལུགས་གཉིས་ཟེར། ཡིན་ན་ཡང་ད་ང་ཚོ་ལྟ་དགོས་དུས་ཁོང་རིགས་ཡ་གི་སླེབས་ཤིང་གསུམ་ཀ་མཉམ་དུ་ཆགས་རེད། དེ་དུས་དེ་འདྲའི་གི་གདེང་འཇོག་བྱེད་ས་ཅིག་ལས། ད་ང་ཚོ་གི་སློབ་ཚན་ནང་ལ་བླུག་ཐུབ་མཁན་གྱི་དབང་ཆ་ཡོད་མཁན་གྱི་མི་ཚོ་གི་སློབ་ཚན་ནང་ལ་བླུག་དཔལ་འབྱོར་ཡོད་མཁན་གྱི་མི་ཚོ་གི་པར་སྐྲུན་བྱེད་དགོས་ན་པར་སྐྲུན་བྱེད། ཤེས་ཡོན་ཡོད་མཁན་གྱི་མི་ཚོ་གི་ཐོས་བསམ་སྒོམ་གསུམ་བྱེད། ཞིབ་འཇུག་བྱེད་མཁན་གྱི་ཞིབ་འཇུག་བྱེད། སྐད་ཆ་དྲི་མཁན་གྱི་སྐད་ཆ་དྲིས་ནས། མདོར་ན། ཅིག་ཁོ་རང་ཉིད་ཀྱི་ཅ་ལག་དེ་རང་གིས་ངོ་ཤེས་པ་དང་ཅ་ལག་དེ་ལ་རིན་ཐང་དེ་གང་ཞིག་ཡོད་པ་བྱེད་དགོས་དེ་དེ་གལ་ཆེན་པོ་ཅིག་ཆགས་དགོས་རེད། དེ་ནས་རོང་ཟོམ་པའི་གསུང་རབ་དང་བོད་རིག་པའི་ཞིབ་འཇུག་གི་ངོས་ནས་བསམ་བློ་གཏོང་བ་ཡིན་ན་ཡང་། ད་ཞིབ་འཇུག་བྱེད་མཁན་མང་ན་ཡག་འདུག་ཡིན་ན་ཡང་རྒན་ལགས་ཀྱིས་ཅིག་གསུང་དགོས་རེད། ག་དུས་ཡིན་ན་ཁོང་རིགས་ཀྱིས་ད་སྐུ་མཁྱེན་ཟེར་ང་ཚོ་ལས། ཅ་ལག་ཡག་པོ་དེ་འཕྲོ་བརླག་གཏོང་མ་བྱ་རོགས་བྱེད་ཨ། ཞིབ་འཇུག་ལ་ཡང་ད་རྣམ་པ་རིམ་པ་མང་པོ་ཡོད་རེད། ཞིབ་འཇུག་བྱེད་ཡིན་ཟེར་ནས་དེ་ནས་ཁྱེད་མི་ལོ་ལ་བཟོ་བཞག་པ་ཡིན་ན་ནི། ད་ཕྱོགས་གཅིག་ནས་བལྟས་ན་ང་ཚོ་ཁོ་བཟོ་འགྲོ་དགོས་རྒྱུ་རེད། དངོས་གནས་དྲང་གནས་ཀྱི་མཚམས་མཚམས་འབེན་རྩ་ས་ཏོ་ཧུང་ཅིག་ཕྱོགས་མང་པོ་གཅིག་ནས་ལས་བྱ་མཐོང་ན་བརྗོད་བྱ་གཅིག་ཁ་ནས་ནང་ནས་འབྲུ་གཅིག་ཁྱེར་སོང་བ་ཡིན་ན་ད་དེ་ཡང་ནོར་འཁྲུལ་རེད་བ། ཡིན་ན་ཡང་ད་གང་ད་རྒན་ལགས་ཁོང་རིགས་ཀྱི་གདམས་ངག་དེ་དེ་རེད། ག་དུས་ཡིན་ན་ཡང་། དེ་ང་ཚོ་དུས་ནམ་རྒྱུན་བེད་སྤྱོད་གཏོང་བསྡད་ཡ་དེ་རེད། གཟབ་གཟབ་བྱས་ནས་ཟེར། ད་དེ་ཁོང་རིགས་དེ་སོང་ད་ང་རང་ཉོན་རྒྱུ་གཙོ་བོ་དེ་རེད། ད་གཟབ་གཟབ་བྱས་ནས་ཟེར། དེ་ང་ཚོ་གི་ཅིག་རོང་ཟོམ་པའི་གི་གསུང་རབ་འདི་ཚོ་ཅན་དཔེར་ན་རྙིང་མ་བ་མ་ཡིན་ནི་མི་གཅིག་ཡིན་ན་ཡང་། བོད་ཀྱི་ཆོས་དང་རིག་གཞུང་ད་ཁ་ཚང་པ་ར་ལ་ཚོགས་སོང་། བོད་རིག་པའི་ཞིབ་འཇུག་ཟེར་དེ་ཡ་དེ་བོད་པ་གཅིག་པོ་བྱེད་རྒྱག་ཡ་གི་སྐད་ཆ་རེད་མི་འདུག་བ། ད་ནི་ མཁན་པོ་བསྟན་སྐྱོང་ཡོད་རེད། དེ་རྒན་ལགས་ཡོད་རེད། ཁོང་རྣམ་པ་ཚོ་ག་རེ་ཟེར་ན། བོད་ཀྱི་བོད་བརྒྱུད་ནང་བསྟན་ལ་ཆོས་དང་འབྲེལ་བ་གི་རྒྱུད་རྒྱ་འགྱུར་དེ་ཚོ་ཚུར་རིག་པ་བྱས་པ་ལས་གོ་ཡ་རེད་དོ། བྱས་དུས་དེ་འདྲའི་འདྲ་པོ་ཅིག་ངོས་ནས་བསམ་བློ་གཏོང་ན་ས་དུས་རབས་11པ་ལས་བྱུང་རྒྱ་འགྱུར་གྱི་ལོ་རྒྱུས། ལོ་ངོ་སྟོང་ཕྲག་མང་པོ་གི་ཡར་བརྩི་རྒྱ་འགྱུར་གྱི་ལོ་རྒྱུས་རིག་པ་དེ་འདྲའི་ཅིག་ལས། ང་ཚོ་རྩ་ཆེན་པོ་བརྩི་དགོས་ཡ་རེད། སྔ་འགྱུར་རྙིང་མ་བ་མ་ཡིན་པ་སྤྱི་བཏང་གི་ཁོ་རང་མི་གཅིག་ཡིན། དེ་ནས་ཚུར་ཀླད་པ་གཅིག་ཐུང་རུ་གཏོང་ནས་ཧི་མ་ལ་ཡའི་རི་རྒྱུད་ཀྱི་ནང་པ་ཁས་ལེན་བསྡད་མཁན་གྱི་མི་གཅིག་ཡིན་ན་ཡང་། བོད་བརྒྱུད་ནང་བསྟན་ལ་རེ་བ་སྐྱོ་དགོས་ནས་བཟུང་སྟེ་ད་ཀུན་མཁྱེན་རང་བཟང་པ་གི་ཡིག་ཆ་དེ་ཚོ་ལ་གལ་ཆེན་འཛིན་དགོས་ཡ་རེད། ཁ་ཚོན་འདི་ཚོ་ལ་གལ་ཆེན་འཛིན་ཚུལ་བསམ་གཏོང་ན་མཁན་པོ་ཚེ་བཀྲ་ཤིས་ཀྱིས་ཅིག་གསུངས་འདྲ། ང་ཡང་དེ་ལས་མོས་མཐུན་ཡོད། ག་རེ་ཟེར་ན། མི་ཚོ་བོད་མི་ཚོ་མ་གཞི་སྤྱི་བཏང་ག་རེ་ཡོད་ཟེར་ན་རང་བཟང་པའི་གསུང་རབ་མར་བྲིས་དགོས་དུས། ཐ་ན་ཀ་བཤད་ཇི་ལྟར་བྱུང་བ་ཡང་ཟེར་ནས་བྲིས་འདུག་ཟེར་ཁོང་གསུངས་འདུག་ངས་ག་དེ་ལས་ངོ་རྒོལ་ཡོད། ཀ་བཤད་ཇི་ལྟར་བྱུང་བའི་ཚུལ་དེ་ཐ་ན་ཅི་མ་རེད་བ། དངོས་གནས་བཤད་ན་ད་ལྟ་དུས་ཚོད་འདྲ་བ་ཡིན་ན་ཞིབ་འཇུག་དཔྱད་རྩོམ་ཅིག་བྲིས་ནས་པར་འདྲ་བ་ཅིག་ལས་ཁ་ཚོན་གྱི་རྒྱ་ཞིག་བགྲོ་གླེང་འདི་འདྲ་བ་ཅིག་ལ་ཅིག་བཤད་ན་ག་འདྲ་ཤ་ཚ་བ་ཡོང་ས་རེད། དེ་དཔེར་ན་འོ་ད་དེ་འདྲའི་གི་སྲིད་ཆེ་ཆུང་ཟེར་ཡ་འདྲ་བོ་དེ་ད་དེ་ཚོ་དོ་ག་འདྲ་ཡིན་ན་ར། དཔེར་ན་ཀ་བཤད་ཇི་ལྟར་བྱུང་ཚུལ་ཟེར་དགོས་དུས་སྐབས་སུ་ལ་ཆུ་བྱུང་ནས་དེ་མར་ས་གཏོང་དོ་འོ་མ་བཞོ་གཏོང་དོ་དེ་ཚོ་གི་སྐད་ཆ་འདྲ་བོ་ཅིག་ཡིན་དགོས་གོ་ར་བ། དེ་ཁོ་མཐའ་མ་ཅི་མ་རེད་བ། དེ་ནས་དཔེ་ཆ་བཞག་པ་ཡིན་ན་ད་དེང་སང་འདྲ་བོ་ཡིན་ན་བོད་གངས་ཅན་གྱི་ལྗོངས་ལ་དཔལ་འབྱོར་རིག་པ་ཅིག་ཡར་རྒྱས་གཏོང་དགོས་བྱུང་བ་ཡིན་ན། དངོས་གནས་དྲང་པོ་བཤད་ན་བོད་པ་གི་མི་གི་གསུང་རབ་མང་པོ་དེ་འདྲས་རེད་དེ། ཡིན་ན་ཡང་དངོས་གནས་ཁ་ཡོད་ལག་ཡོད་ཀྱི་དེང་དུས་དང་མཐུན་པ་བྱས་ནས་དཔལ་འབྱོར་རིག་པ་ཡར་རྒྱས་གཏོང་ཡ་བྱེད་པ་གི་བསྡད་ཚུལ་འདི་གང་ཟེར་གྱི་ཁག་པོ་རེད་བ། བྱས་ཙང་ད་རང་བཟང་པ་གི་ཡིན་ན་གསུང་རབ་དེ་ཚོ་ནང་ལ་རིགས་འདྲ་མི་འདྲ་ཡོད་པའི་སྐད་ཆ་འདུག་བ། བྱས་དུས། དེ་ཕྱོགས་གཅིག་ནས་དེ་འདྲ་རེད། ཕྱོགས་གཉིས་པ་དེ་ནས་བསམ་བློ་གཏོང་སོང་བ་ཡིན་ན་ངེད་ཀྱི་རང་བཟང་པ་བོད་བརྒྱུད་ནང་བསྟན་ལ་ཤ་ཞེན་ཡོད་མཁན་གྱི་མི་ཚང་མ་དོ་སྣང་སྤྲད་དགོས་ཡ་རེད་ཟེར་ནས་ཞུ་ཡ་དེ་ང་གི་རང་འདོད་བྱས་ནས་ཞུ་གི་མེད། མེད་དོན་གྱི་རྒྱུ་མཚན་ག་རེ་རེད་ཟེར་ན་རང་བཟང་པ་དེ་སྔ་འགྱུར་རྙིང་མ་བ་གི་ལྟ་གྲུབ་མ་གཏོགས་ཀྱི་གཞན་དག་ཚང་མ་ལ་སྡང་བ་བྱས་ནས་བཀག་བསྡད་མཁན་ཅིག་དེ་ཕར་བཞག་དང་། ཐེག་པ་ཆེ་ཆུང་ལ་བསམ་བློ་གཏོང་སོང་ན་ཐེག་དམན་ཟེར་ཡ་འདྲ་བོ་དེ་འདྲའི་དགག་སྒྲ་རྒྱག་གི་མ་རེད། བོད་བརྒྱུད་ནང་བསྟན་ལ་འུར་བྱས་ནས་བྱས། བྱས་དུས་ང་ཚོ་གི་བཀའ་དྲིན་འདྲ་བོ་ཅིག་དྲན་དགོས་སོང་བ་ཡིན་ན་ངས་ད་ལྟ་སྐད་ཆ་དྲང་པོ་བཤད་ཡིན། དཔེར་ན་དགེ་འདུན་ཆོས་འཕེལ་གྱི་ཀླུ་སྒྲུབ་དགོངས་རྒྱན་ལ་སོགས་པ་གི་གསུང་རབ་ཟབ་མོ་མང་པོ་ཅིག་ཀུན་མཁྱེན་རང་བཟང་པ་ལ་བརྟེན་ནས་བརྩམས། དེ་ལས་དེ་འདྲའི་འདྲ་པོ་ལ་བརྟེན་ནས་ཁོ་རྩོམ་ཐུབ་ཡག་གི་ནུས་པ་དེ་བྱུང་བཞག་པའི་གི་རྒྱུ་མཚན་བྱས་དུས། ང་ཚོ་དཔེ་བཀའ་དྲིན་ཆེན་པོ་རེད་ཅེས་བྱས་དུས་ད་མདོ་དོན་དག་ཚུར་བསྡུ་བ་ཡིན་ན། བོད་སྤྱི་བཏང་གི་བོད་བརྒྱུད་ནང་བསྟན་ལ་ཤ་ཞེན་ཡོད་རྒྱུ་དེ་ནང་ནས་སྔ་འགྱུར་རྙིང་མ་བ་དང་ཨ་འཇམ་ཅང་རང་བཟང་པ་ཁོང་རིགས་ཁ་ལ་མ་སོང་ན་ར་པ་ཨ་ཅང་ཆེ་ཟེར་ཡིན་ད་ཡིན་ཟེར་གི་བ་རེད་བ། ཡིན་ད་ཡིན། དངོས་གནས་དེ་མ་ཡིན་ན་དངོས་གནས་མི་ལ་གདོང་པ་ལ་ཁྲག་ཟིན་མེད་པའི་སྐད་ཆ་རེད། བཀའ་དྲིན་དྲན་མི་ཤེས་མཁན་གྱི་མི་ཡིན་པའི་སྐད་ཆ་རེད། དངོས་གནས་རེད། དེ་ནས་ད་ཀུན་མཁྱེན་རང་བཟང་པ་འདྲ་པོ་ཅིག་ལས་ངོ་མ་ཤེས་མཁན་འདི་དཔེ་ཆ་ལ་རྩ་ཆེན་མི་བརྩི་མཁན་ཅིག་གལ་སྲིད་སྔ་འགྱུར་རྙིང་མ་བ་ཡིན་ཟེར་ནས་དཔུང་པ་གློ་ཁོང་ཁ་ལ་བཞག་བསྡད་ན་དཀའ་ལས་ཁག་པོ་ཆགས་ཚར་རེད། ག་རེ་ཟེར་ན། ཐུབ་བསྟན་ཆོས་ཀྱི་གླང་པོ་གིས་གསུངས་རེད་བ། མདོ་རྒྱུད་སེམས་གསུམ་རང་རྐང་མ་ཚུགས་པ། ས་ཆོས་ཐམས་ཅད་རྙིང་མ་དངོས་མ་ཡིན། མདོ་རྒྱུད་སེམས་གསུམ་གྲུབ་མཐའི་སྙིང་པོ་ཡིན་ཟེར་ནས་བྱས་ཏེ། ངས་ད་ལྟ་ཞུས་པ་ནང་བཞིན་བྱས་ནས་ད་དཔེར་ན་ང་རང་ཚོ་དུས་ནམ་རྒྱུན་ལ་ཞན་ཆ་ག་རེ་འདུག་བལྟ་དགོས་དུས། ཐ་སྙད་ཅིག་ལེན་ན་མ་ཟད་མ་ཟད་ལས། དཔེར་ན་ངས་ཀྱི་ཁྱེད་རྣམ་པ་གཉིས་ཀྱིས་ད་དགོངས་ཚར་ཡོད་ཀྱི་རེད། མཚན་གཞི་ཙམ་ཞིག་ཞུས་པ་ཡིན་ན། དབུ་མ་འཇུག་པ་ཁྲིད་བསྡད་མཁན་གྱི་སྔ་འགྱུར་བའི་མཁན་པོ་སྐད་གྲགས་ཆེན་པོ་ཅིག་གིས་དབུ་མ་འཇུག་པ་བཤད་དགོས་པ་རེད་ད། ཡིན་ན་ཡང་དེའི་ཐད་ཀུན་ནས་རྒྱུད་གསུམ་གྱི་རྒྱལ་སྲས་ཀྱི་མ་ཐིག་ས་མཚམས་སླེབས་འོང་དུས་སྐབས་སུ་ལ། ཀུན་མཁྱེན་གོ་བོ་རབ་འབྱམས་པ་དང་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་གང་རུང་གི་རྗེས་སུ་འབྲང་ཡ་རེད་མ་གཏོགས་ང་ཚོ་རང་ལུགས་ལ་ཅི་ཡོད་མ་རེད་ཟེར་མཁན། དེ་འདྲའི་ངས་ཐོས་མྱོང་ཡོད། ཐོས་མྱོང་ཡོད་ལ་གོ་མྱོང་ཡོད། ཡིན་ན་ཡང་། རྒན་ལགས་ཀྱིས་དཔྱད་རྩོམ་ཅིག་བྲིས་ཡོད་རེད། དེའི་ནང་ལ་ག་རེ་གསུངས་ཡོད་རེད་ཟེར་ན། ཁོང་རིགས་ཀྱི་ལས་བྱ་གི་ཐོག་ནས་མར་བྲིས་ནས། ཞི་བ་ལྷ་དང་ཟེར། ཙནྡྲ་ཀིརྟི་དང་ཟེར། ཞི་བ་ལྷ་གཉིས་ཀྱིས་ རྒྱལ་སྲས་ཀྱི་ས་མཚམས་འཇོག་ཚུལ། ལྟ་བའི་རྒྱལ་སྲས་འཇོག་ཚུལ་དང་སྤྱོད་པའི་རྒྱལ་སྲས་འཇོག་ཚུལ་དེ་ལས་དེ་འདྲའི་ཟིག་ཡོང་རེད། ཡིན་ན་ཡང་དེ་ལས་བོད་ཀྱི་མི་མང་པོ་ཅིག་གིས་དབྱིན་ཇི་ནང་བྲིས་ཡོད་རེད་ཁོང་རིགས། ང་དེ་འདྲའི་ཀློག་ཐུབ་ཀྱི་མ་རེད། ཡིན་ན་མི་གཞན་དག་གིས་བསྒྱུར་ནས་ཀློག་དགོས་རེད་ད། བོད་ཀྱི་མི་མང་པོ་ཅིག་གིས་བར་འདུམ་འདྲ་པོ་བྱས་ནས་དེ་གཉིས་འགལ་གི་མ་རེད། ལྟ་བའི་རྒྱལ་སྲས་དང་སྤྱོད་པའི་རྒྱལ་སྲས་ཟེར་ནས་དེ་འདྲས་རེད། ཡིན་ན་ཡང་རྒྱུ་སོགས་ཀྱི་མ་ཐིག་ས་མཚམས་དེ་འདྲས་དཔེ་མང་པོ་བཤད་ཡོད་རེད་ཟེར་ནས་དེ་བྲིས། ཡིན་ན་ཡང་ཡ་མཚན་པོ་ཅིག་སྤྲོ་བ་སྐྱེ་འོས་པ་ཅིག་ལ་ག་རེ་ཡོད་རེད་ཟེར་ན། ཀུན་མཁྱེན་རང་བཟང་པ་གིས་དེ་གནའ་སྔ་མོ་ནས་བཤད་ཚར་རེད། དུས་རབས་11པའི་སྐབས་སུ་ནས་བཤད་ཚར་རེད་ཟེར་ནས་བྲིས་ཤག་ད། ད་ངས་ཕར་ཕྱོགས་དེ་གི་རྒྱུག་དགོས་རེད། ཁོ་དེ་འདྲས་ཡིན་རྒྱུ་མ་རེད། རང་བཟང་པའི་གཞུང་ནང་ལ་དེ་འདྲས་ཡོད་མ་རེད་ལབ་རེད་ངས་ལབ་རེད་ད། རང་བཟང་པའི་གཞུང་ནང་ལ་རྒྱུ་གསུམ་གྱི་རྒྱལ་སྲས་མ་ཐིག་ས་མཚམས་ཁ་མཚམས་གཅོད་རྒྱག་གི་ག་ལ་ཡོད་མ་རེད། ད་དེ་སྐད་དེ་རྒྱུ་ངན་དབྱིན་ཇི་དེ་རྒྱུ་ངན་ནི་ངའི་དགེ་ཕྲུག་ཁོ་གི་ལ་རྒན་ལགས་ཏིས་དགོས་ངས་མར་འདོན་དགོས་ཟེར། དེ་ནི་ངས་ཕར་བལྟ་ཡིན་ཏེ། མདང་དགོང་ང་དབྱིན་ཇི་མ་ཤེས་ཤེས་ངེས་མིན་ནའང་ཁོ་ཁུངས་སྤྲད་སྟངས་ཧ་གོ་གི་ར་གཅིག་བལྟ་ཡིན་ཏེ། ཀུན་སྤྱོད་འགྲེལ་ཁུངས་སྤྲད་ཀྱི་འདུག་དེ་ནི་ངས་དེབ་དེ་ནི་གཅིག་བལྟ་ཡིན་ཏེ། ཀུན་སྤྱོད་འགྲེལ་ནང་ལ་ད་ཁྱེད་རྣམ་པ་ཚོ་དགོངས་རོགས་ཨ། ཕ་གི་ལས་ཁོ་རང་མདོ་མཚན་ཉིད་ཐེག་པའི་ལུགས་ཀྱི་རྒྱལ་སྲས་འཇོག་ཚུལ། མིང་ཐོབ་ཚུལ། དོན་ཐོབ་ཚུལ། གསང་སྔགས་རྡོ་རྗེ་ཐེག་པའི་ལུགས་ཀྱི་རྒྱལ་སྲས་འཇོག་ཚུལ། དོན་ཐོབ་ཚུལ་དེ་ཆ་ཚང་བྲིས་ཤག་འོ་ད་མཚན་གཞི་དེ་ཡིན། ད་དངོས་གནས་བྱས་ན་སྔ་འགྱུར་བའི་གི་དབུ་མ་འཇུག་པ་བཤད་དེ་ངེས་ཀྱི་མི་གཅིག་ཡིན་ན། ཀུན་མཁྱེན་གོ་རམས་པ་འཐད་ཕྱོགས་བཟུང་ནའང་ཆོག་གི་རེད་ལ། རྗེ་རིན་པོ་ཆེ་འཐད་ཕྱོགས་བཟུང་ནའང་ཆོག་གི་རེད། རེད་དེ་ཡིན་ན་ཡང་ས་དུས་རབས་11པའི་སྐབས་སུ་ནས་དེ་འདྲའི་ཐག་གཅོད་ཚར་འཇོག་གི་རང་བཟང་པའི་གཞུང་དེ་ཡང་སློབ་ཕྲུག་ཡོད་ལ་ངོ་སྤྲད་དགོས་གི་རེད་བ། ང་ཚོ་སྔ་འགྱུར་བའི་གི་རང་བཟང་པའི་གཞུང་ནང་ལ་དེ་འདྲའི་ལབ་ཡོད་རེད་ད། དེ་ལས་ག་འདྲས་འདུག་ལྟ་ད། ཁོ་ཁས་ལེན་དགོས་རེད་ཟེར་བའི་སྐད་ཆ་མ་རེད། བྱས་ན་དཔེར་ན་དེ་འདྲ་བ་རེད། བྱས་དུས་གསུང་རབ་ཆ་ཚང་མཐོང་ཐུབ་པ། ད་རུང་དེ་ཡོང་དགོས་ནི་ད་ལྟ་མཁན་པོ་བསྟན་སྐྱོང་གསུངས་སོང་། ད་བོད་གངས་ཅན་ལྗོངས་ལ་སོམ་ཉི་ཀུན་སྤྱོད་འགྲེལ་ཟེར་མཁན་གྱི་བརྒྱུད་པ་འདི་གཅིག་དེ་དགོས་ན་ཡོངས་གྲགས་རེད། དཔེ་མི་སྲིད་ཕྱུག་པོ་རེད། ཡོང་སྒོ་རྒྱ་ལྔ་པ་དང་གཅིག་ག་རེ་ཟེར་ན་འགྲོ་མགོན་ཆོས་འཕགས་དང་གཏེར་ཆེན་ལ་སོགས་དཔེ་ཕྱུག་པོ་རེད། ཁོ་དཔེ་སྐད་གྲགས་ཆེན་པོ་རེད་བ། གཞུང་རེད་བ། ཡིན་ནའི་དེ་ནི་ཐེག་ཆེན་ཚུལ་འཇུག་བརྒྱུད་པ་ཉུང་རུ་ཉུང་རུ་འགྲོ། ད་དེ་རྩ་གལ་རྒྱ་མེད་ར། རྩ་རྒྱ་གཞུང་ནི་བརྒྱུད་པ་གལ་མ་རེད་བ། ད་དེ་ད་ང་རང་ཚོ་གི་བཤད་གྲྭ་ཁག་དེ་ཚོ་ནི་ད་ལྟ་མཁན་པོ་ཕྱག་ལས་ཡོད་པ་དེ་རེད། ངའི་སློབ་ཚན་གང་འདུག་ལྟ་ད་རྒྱ་བོད་གཉིས་ལ་ག་ཚད་འདུག་ལྟ་ན་སྣང་བ་ལྷ་སྒྲུབ་སོགས་འདྲ་བོ་དང་ཐེག་ཆེན་ཚུལ་འཇུག་ད་རུང་དེ་བ་ཐེག་ཆེན་ཚུལ་འཇུག་དེ་བ་དངོས་གནས་སྔ་འགྱུར་མཐོ་སློབ་འདྲ་བོ་ཡིན་ན་མཁན་ཆེན་པད་མ་ཤེས་རབ་ཁོང་རིགས་བཀའ་དྲིན་རེད། ད་དེ་རོང་འབྲོག་སྐོར་སུ་དོན་གྱི་ཁོ་རང་གདམ་ཁ་བྱས་ནས་བྱ་ཡོད་ཕྱིས་སུ་དེ་ཕྱི་ཚེ། བྱས་ཏེ། ད་དེ་སློབ་ཚན་འདྲ་པོ་ཅིག་བྱེད་ཀ་བྱེད་དགོས་རེད་མ་གཏོགས་གཞན་མཁན་པོ་བསྟན་སྐྱོང་གསུང་ལས་ན་གི་དེ་ཡ་འབྲུ་ནག་པའི་སྟོང་ཐུན། ད་ག་ན་གི་གི་ཐེག་པའི་བྱེ་བྲག་ཆེན་པོ། གསུང་རྒྱུད་བཞིའི་དངོས་པོ་གསུང་ཐོར་བུ་ནང་ལ་གཞུང་ག་ཚད་ག་ཚད་གསལ་པོ་ག་ཚད་ག་ཚད་འདུག་ཡིན་ན་འདི་ཚོར་ཐོས་བསམ་བྱེད་ཀྱི་མེད། བྱས་དེའི་སྐབས་སུ་ལས། ད། མདོར་ན་ཅིག་ད་ལྟ་མཁན་པོ་རྫ་ཚེ་རིང་བཀྲ་ཤིས་ད་ལྟ་དེ་བྱས་པ་དེ་ཚོ་ཁོ་ང་ཚོ་གི་ཅིག་འདི་སྐོར་ལ་གླེང་མོལ་བྱས་པ་ཙམ་གྱི་སྒོ་ནས་ཡང་། དཔེར་ན། འཕགས་པ་ལྷ་གིས་སྟོང་པ་ཉིད་ཀྱི་དོན་དེ་ཡིན་ནམ་མིན་ནམ་སྙམ་པའི་ཐེ་ཚོམ་ཙམ་གྱིས་ཟུག་ཞུགས་ན་སྲིད་པ་ཐམས་ཅད་ཧྲུལ་པོ་རྫོགས་འགྲོ་གི་ཟེར་གྱི་འདུག་ཅིག་རང་བཟང་པའི་གི་གསུང་རབ་སྐོར་ལ་སྐད་ཆ་བཤད་བསྡད་པ་ཙམ་གྱི་སྒོ་ནས་ཡིན་ན་ཡང་། ངའི་འདྲ་པོ་ཅིག་ཡིན་ན་བྱ་བ་ཅིག་བྱེད་བསྡད་དགོས་རེད་དྲན་དགོས་རེད། ད་དེ་རིང་ཉིན་གང་ང་ཚོ་བཤད་རེད་དེ་དངོས་གནས་ངའི་ངོས་ནས་བསམ་བློ་གཏོང་ན་དོན་དག་གལ་ཆེན་པོ་ཞིག་ཡིན་དྲན་དགོས་རེད། དེ་དྲན་དོན་གྱི་རྒྱུ་མཚན་ག་རེ་ཟེར་ན། ངས་སུ་གཅིག་གིས་མ་ཤེས་ངས་ཁྱེད་རྣམ་པ་ཚོ་ལ་ཅི་གང་ཞུ་ཐུབ་ཀྱི་མ་རེད་ལ་ཞུ་ཡོད་ཞུ་རྒྱུ་མེད་ང་ལ། ཡིན་ན་ཡང་དེ་སྐོར་ལ་གཅིག་གླེང་བསྡད་དུས་མ་མཐའ་ས་ལ་ཁོ་རྗེས་གཞུང་ཙམ་ཅིག་ཆགས་འགྲོ་གི་རེད། བྱས་དུས། དེ་དེའི་དེ་རེད། ད་གནད་འགག་རྡོག་རྡོག་བྱས་ནས་ཞུས་ན་ཕྱག་ཐལ་མོ་སྦྱར་ནས་བོད་གཞིས་བྱེས་གཉིས་སུ་ཡོད་ན། གང་ལྟར་རང་བཟང་པ་ལ་སྙིང་ཉེ་བའི་དང་བོད་བརྒྱུད་ནང་བསྟན་ལ་ཤ་ཚ་མཁན་གྱི་མི་ཡོད་པ་ཡིན་ན། ད་ང་ཚོ་གི་མི་རབས་སྔོན་མ་དེ་ཚོ་ལ་བྱས་མི་འདུག་བལྟས་མི་འདུག་ཟེར་ནས་དཔེར་ན་ང་འདྲ་བོ་ཡིན་ན་སྐྱེ་དགོས་ཀྱི་རེད། རྒྱ་གར་འཕགས་པའི་ཡུལ་ནས་འགྱུར་ཚར་འཇོག་གི་དེ་ལ་འགྱུར་ཐོ་ག་རེ་བྱས་ནས་མ་བཀོད་རེད། འདི་ལ་དུས་ཚོད་ཏག་ཏག་ཚེས་གྲངས་འབྲི་ཐུབ་མི་འདུག་བ། མི་རབས་དེའི་སྐབས་སུ་འཇོན་མི་འདུག་བ་ཟེར་ནས་ངས་ད་དྲན་གྱི་འདུག་བ། ད་བརླག་ཚར་རེད། ཡིན་ན་ཡང་ད་ལྟ་ང་ཚོའི་གི་མི་རབས་འདི་ལ། དེ་མི་རབས་རྗེས་མ་ལ་ཕར་པཱ་སི་སྤྲད་ཐུབ་ཡ་ད་ལྟ་ཀུན་མཁྱེན་རང་བཟང་པའི་གསུང་ལས་ཐོས་པ་བསམ་པ་སྒོམ་པ་གཞན་མིན་ན་ཁོ་རང་ད་ལྟ་ང་ཚོའི་རྒན་ལགས་ཌོག་ཊར་ཨོ་ན་ཨ་མོ་ག་གིས་རང་བཟང་པའི་གསུང་ལས་དཀར་ཆག་ཅིག་བཟོ་བའི་དངོས་གནས། དེ་དཀར་ཆག་འདི་གཅིག་པོ་ཁོ་བྱ་བ་ག་ཚད་ཅིག་བྱེད་ཀྱི་རེད་ཟེར་ན་ལོ་ངོ་ཁྲི་ཕྲག་མང་པོ་ལ་ཁོ་རང་རང་བཟང་པའི་གསུང་རབ་མང་པོ་ཅིག་ག་གསུང་མེད་པ་བཟོ་མི་ཐུབ་དེ་འདྲ་བྱེད་ཀྱི་རེད། དཔེར་ན་དེ་འདྲའི་འདྲ་བོ་ཅིག་རེད། བྱས་ཙང་ང་ཚོའི་གི་མི་རབས་ཀྱི་ཐོག་ལ་བྱུང་བཞག་པའི་གི་རང་བཟང་པའི་གི་ད་ལྟ་གནས་ཚད་དང་མ་བརྒྱུད་རིམ་འདྲ་བོ་དེ་ཡང་བརླག་མི་བཅུག་ཡ་དེ་ང་ཚོ་གི་ལས་འགན་རེད་མ་གཏོགས། དེ་ནས་ཅིག་མི་རབས་སྔ་མ་དེ་ཚོ་ལ་བསྙད་བཀོ་རྗེས་མ་དེ་ཚོ་ལ་ཡོང་ས་མ་རེད་ཟེར་སོ་སོ་གི་ ཅིག་ཕྲག་ཏུ་བབས་པའི་ཁུར་པོ་དེ་འདི་འགན་ཁུར་གྱི་ལས་ཀ་བྱེད་ཐུབ་མེད་པ་ཡིན་ན་དངོས་གནས་ད་ཅིག་མདའ་གྲྭ་པ་ལ་བསྙད་བརྐོ་དགོས་འདི་ཀོ་སུ་ཅི་ཞིག་གི་དགོས་པ་རེད་ཟེར་གི་འདུག་སོ་སོ་གི་འགན་ཁུར་གྱི་གྲུབ་མཐའ་ཟིན་མཚམས་མེད་གི་དེ་བྱས་ན་ང་ཚོའི་གི་མི་རབས་དང་ང་ཚོའི་གི་ཡང་ལས་ཀ་བྱེད་དགོས་རེད། དངོས་གནས་མི་རབས་རྗེས་མ་དེ་ཚོ་ལ་འདི་དང་འདི་འདུག་ད་ང་ཚོའི་སྐོར་སུ་འདི་འདུག་ད་ཁ་ཡོད་ལག་ཡོད་འདི་རེད་འདུག་ད་དཔེ་ཆ་འདི་ནང་ལ་འདི་ཤེས་འདུག་ད་དུས་འདི་ལ་ཐོས་བསམ་བྱེད་ཀྱི་འདུག་ད། འདི་གི་བྱ་བ་འདི་འདྲ་བྱེད་ཀྱི་འདུག་ད་ཟེར་ཡ་གི་ཀོ་མི་རབས་རྗེས་མ་ལ་པཱ་སི་ཊི་བྱེད་ཐུབ་ཡ་དེ་ང་ཚོ་གི་ལས་འགན་རེད་དྲན་གྱི་འདུག་དེ་བྱེད་དུས་གང་ལ་གང་འཚམ་ཅིག་ད་རྒན་ལགས་ཁོང་རྣམ་པ་ཚོ་བཀའ་དྲིན་གྱིས་བྱེད་དགོས་པ་རེད། དེ་ནས་འདི་བྱེད་དུས་ད་མཁན་པོ་ཚེ་རིང་བཀྲ་ཤིས་མཆོག་གིས་དེ་ནས་གོ་སྒྲིག་བྱས་རྒན་ལགས་ཀྱི་སྐུ་མདུན་ལས་ད་ཅིག་ཕྱོགས་གཅིག་ནས་བཤད་ན་ནི་སྤྱན་རས་གཟིགས་ཀྱི་མ་ནས་ཡར་འགྲོ། སྤྱན་རས་གཟིགས་སྐུ་མདུན་ལ་མ་ནས་ཡར་འགྲོ། དེ་ནས་ཆོས་གྲོགས་རྣམ་པ་གཉིས་ཀ་ད་མཁན་པོ་བསྟན་སྐྱོང་ཡིན་ན་མི་ཤེས་མི་ཤེས་ཟེར་ནི་མ་གཏོགས་དགོངས་དགོས་རེད། ལོ་རྒྱུས་ཚང་མ་དགོངས་དགོས་རེད། ག་རེ་ཟེར་ན་འདི་ཁ་སང་ང་ཚོ་ཕ་གི་པར་ནས་མཐོང་སོང་། མི་ག་འདྲས་འདུག་མཐོང་སོང་བ་དེ་ཅི་ཁོ་མི་ཤེས་མི་ཤེས་ཟེར་ན་དེ་རེད། དེ་མཁན་པོ་ཚེ་བཀྲ་ཡི་ཁོང་རིགས་ཡིན་ན་མི་ཤེས། ད་ཁྱོད་གཉིས་ཞིབ་འཇུག་པ་རེད། ང་ཚོ་ཅི་མི་ཤེས་ཟེར་མ་གཏོགས་དོན་དག་དེ་ཚོ་གི་སྔོན་ལས་ག་འདྲ་ཅི་སྐད་ཆ་བཤད་ཡ་དང་རང་བཟང་པའི་གི་གསུང་རབ་གླེང་ཡ་དེ། ད་ང་རང་གི་ལས་ཀ་དེ་རེད། ད་ཤི་ན་དེ་རྣམ་ཤེས་ཀྱི་ལས་ཀ་ཕལ་ཆེར་དེ་འདྲའི་འདྲ་པོ་ཅིག་བྱེད་འགྲོ་དགོས་ཀྱི་རེད། དངོས་གནས་ཁོ་འདི་རང་བཟང་པའི་གི་གསུང་རབ་ལ་ཞིབ་འཇུག་བྱེད་མཁན་དེ་ལས་དེ་ང་རང་གི་ཅིག་ད་མི་ཁ་ཤས་ཟེར་གི་འདུག་ཁྱོད་དཀའ་ལས་ཁག་གི་མི་འདུག་ཨེ་ཟེར། དངོས་གནས་བྱས་ན་ང་ལ་དྲི་བ་དེ་ཁྱོད་སྐྱིད་པོ་ཞིག་འདུག་ཨེ་ཟེར་ནས་དྲི་དགོས་ཀྱི་རེད། དངོས་གནས་བྱས་ན། ག་རེ་ཟེར་ན་སོ་སོ་སྤྲོ་བ་དེ་མེད་ན་ལོ་ནས་ལོ་མཐིལ་ལ་དེ་འདྲའི་སུ་གཅིག་གི་ལས་ཀ་དེ་བྱེད་ཐུབ་ཀྱི་མ་རེད། ང་དཀའ་ལས་ཁག་བྱས་ཏེ་ང་འདི་ལ་སྐྱིད་པོ་ཡོད་ནས་དེ་ན་མགོ་འཐོམ་བསྡད་དགོས་རེད་མ་གཏོགས་དཀའ་ལས་ཁག་ན་ཉི་མ་གཅིག་བཟོད་ཀྱི་རེད། གཉིས་ང་སོ་སོ་སྐྱེ་བོ་ཐ་མལ་པ་ར་གདོས་བཅས་ཤ་ཁྲག་གྲུབ་པའི་མི་གཅིག་རེད། སྐྱིད་པོ་མེད་དཀའ་ལས་ཁག་ན་དེ་འདྲའི་བཟོད་ཀྱི་མ་རེད་བ། བྱས་དུས་ང་རང་འདི་ནང་གླེང་མོལ་བྱེད་ཡག་གི་གོ་སྐབས་གནང་བ་དེ་ལས་དེ་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཟེར་ནས་འོ་ཞུ་ཡ་དེ་ཡིན། ལགས་སོ། དེ་ནས་ད་ཐ་མ་དེ་ལ་དེ་ནས་དེ་ད་སློབ་དཔོན་ཆེན་མོ་རྡོ་རྗེ་དབང་ཕྱུག་མཆོག་གིས་ང་ཚོ་གོང་གི་དགོངས་ས་དང་འབྲེལ་བའི་ཐོག་ནས་ད་ཐ་མའི་གི་དེ་གི་བཀའ་མོལ་ཞིག་གནང་རོགས། ལགས་སོ། ད་མཁན་པོ་མཁན་ད་མཁན་པོ་གསུམ་རེད་འདུག་ཇོ་རིན་པོ། ད་ང་ཚོ་མཉམ་དུ་དེ་ག་རེ་ཟེར་བཀའ་མོལ་གནང་ཡའི་གོ་སྐབས་བྱུང་ནས་དཔེ་མི་སྲིད་དགའ་པོ་བྱུང་། ཡིན་ནའི་ད་དེ་ད་ངའི་སྙིང་ད་དེ་བོད་རིག་པ་དང་ནི་ང་ཚོ་གསང་ཆེན་སྔ་འགྱུར་གྱི་སྔ་འགྱུར་རིག་པ་ཟེར་ལབ་ཤེས་ན་འགྲིག་གི་བཟོ་འདྲ་ཞིག་ཡང་ན་མཚོ་རྒྱལ་བསྟན་པའི་རིག་པ་ཟེར་འདྲ་པོ་ཞིག་ད་འདི་གཉིས་ལ་ཅིག་ག་འདྲའི་འདྲ་པོ་ཅིག་ཡིན་ཟེར་ཅིག་ད་རོང་ཟོམ་གྱི་ཁོ་རང་གི་ད་གསུང་རྩོམ་དང་མཛད་པ་དེ་འདྲའི་ཧ་གོ་ན་ཨ་ནི་ག་འདྲས་ཕན་ས་རེད། ཁ་ཅིག་ནི་སྔ་མ་ནས་ད་ལྷན་རྒྱས་རྣམ་པས་གསུངས་ཚར་སོང་། ད་འདི་བོད་རིག་པ་དང་འདི་གལ་ཆེན་པོ་གཅིག་ག་རེ་མཐོང་གི་འདུག་ཟེར་ན། ད་ཁོ་རང་བོད་པ་ཅིག་ཡིན་པའི་ཆ་ནས་ད་གིན་གསུངས་པ་ནང་བཞིན་ཨ་ནི་དུས་རབས་11པ་ལ་ཕེབས་བསྡད་པའི་བོད་པ་ཅིག་ཨ་ནི་ཁོང་འདི་ཨ་ནི་ག་རེ་ཟེར་དགོས་གསར་རྙིང་ད་གིན་གོང་དུ་ཞུས་པ་ནང་བཞིན་སྔ་འགྱུར་དང་གསར་འགྱུར་གསར་རྙིང་གི་ཟམ་པ་ནང་བཞིན་མ་ཡིན་མ་ཚད། རྙིང་མ་པ་ཁོ་རང་ཚོའི་བརྒྱུད་པ་ལ་ཡང་ནི་སྔ་ཕྱི་གི་ཟམ་པ་ནང་བཞིན་ཆགས་སོང་། དཔེར་ན་ཁོ་རང་གི་སྔོན་ལ་ཕེབས་པའི་དེ་ནི་ཨ་རོ་ཡེ་ཤེས་འབྱུང་གནས་རེད། དེ་ག་ནང་བཞིན་གནུབས་ཆེན་རེད། དེ་ནི་རྗེ་འབངས་25 21ག་ཚོད་ཡིན་ནའི། དེ་ནས་ད་ལྟ་ཡ་གི་ག་རེ་ཟེར་དགོས་རེད། ང་ཚོ་འདི་སྐད་ཆ་བཤད་ཡ་མ་བྱུང་པ་དེ་ག་རེ་རེད་ཟེར་ན་ནི། དཔེར་ན་བཀའ་བརྒྱད་དེ་ཚོ་ནང་ནས་ནི་རོང་ཟོམ་པ་གིས་དངོས་སུ་བྱས་ནས་ཕུར་པ་ལ་སོགས་པ་དང་ཡང་དག་ལ་སོགས་པ་དང་ནི་ག་ཚད་ག་ཚད། ད་ང་ཚོ་ཉང་རལ་གྱི་ཆོས་འབྱུང་དེ་ལ་བལྟས་པ་ཡིན་ན་ནི་ཁོ་རང་དངོས་གནས་ཟམ་པ་ནང་བཞིན་མཐོང་འགྲོ་གི་འདུག་དེ་རྙིང་མ་ཁོ་རང་གི་བརྒྱུད་པ་ནང་ལོགས་ལ། ཨ་ནི་ཆོས་འབྱུང་དེ་ལ་བསམ་བློ་བཏང་བས་ང་ཚོ་སྤྱིར་བཏང་ཆོས་འབྱུང་གི་འགྲོས་དེ་ཨ་ནི་དབའ་བཞེད་སྦ་བཞེད་གཞིར་བཞག་བྱས་ནས་བཤད་ཡ་གི་ལུགས་སྲོལ་ཡོད་རེད་དེ། ཡིན་ན་ཡང་རོང་ཟོམ་པ་ཟེར་མཁན་འདི་ཐོག་མ་ཁོ་རང་རྡོ་རྗེ་ཐེག་པར་སྨྲ་བ་ཅིག་ང་ཚོ་ཕལ་ཆེར་ངོས་ལེན་ཞུ་དགོས་པ་བཟོ་འདྲ་ཆགས་སོང་། སྤྱིར་བཏང་ང་ཚོ་བོད་བརྒྱུད་ནང་བསྟན་ནང་ལོགས་ལ་རྡོ་རྗེ་ཐེག་པ་ཁས་མ་ལེན་མཁན་ཞེ་དྲག་ཡོད་མ་རེད་བ་ད། ད་ང་ཚོ་ཕྱི་ལུགས་ད་ཞི་བྱེད་ཀྱི་ག་འདྲས་ཡིན་ན་མིན་ན་རེད་བ། གང་ལྟར་ཕལ་ཆེ་བས་ཀྱི་ནི་རྡོ་རྗེ་ཐེག་པ་འདི་ཡང་ཡང་རྩེ་འདྲ་པོ་ཅིག་བརྩི་མཁན་གྱི་ཁོ་ན་ཆགས་བསྡད་ཀྱི་ཡོད་རེད་བ། བྱས་ཙང་ཨ་ནི་ང་ཚོ་གསར་འགྱུར་སྔ་འགྱུར་གྱི་ད་སྔ་དར་གྱི་སྐབས་ཀྱི་རྡོ་རྗེ་ཐེག་པ་ཡིན་ནའི་འདྲ། ཨ་ནི་ཕྱིས་སུ་དར་བའི་གི་རྡོ་རྗེ་ཐེག་པ་ཡིན་ནའི་འདྲ། རྡོ་རྗེ་ཐེག་པ་ཟེར་མཁན་ནི་ག་འདྲ་ཡིན་ས་རེད་ཟེར་ན་དཔང་རྟགས་ཝིཊ་ནེ་སི་ལབ་ཀྱི་འདུག་ད་དུས་རབས་11པའི་གི་དཔང་རྟགས་འདྲ་པོ་ཅིག་ངའི་ལག་ཡས་ད། དུས་རབས་11པའི་གི་དཔང་རྟགས་དེ་འདྲ་འདྲ་པོ་ཞིག་འདུག་ད་ཟེར་ཅིག་ད་དེ་མཚོན་ཐུབ་ཀྱི་འདུག་དེ་དཔེ་གལ་ཆེན་པོ་རུ་མཐོང་གི་འདུག་ཨ་ནི་ཁྱད་པར་དུ་ད་ལྟ་ སྔ་འགྱུར་གྱི་གསང་སྔགས་རྡོ་རྗེ་ཐེག་པའི་གི་ཆོས་འབྱུང་འདི་ཞེ་དྲག་ང་ཚོ་ཆོས་འབྱུང་སྟབས་མ་ལེགས་ནས་བརླག་པ་རེད་ཟེར་ཅིག་ཟེར་གྱི་ཡོད་རེད་བ། ཡིན་ནའི་ད་ལྟ་འབབ་བདུན་འགྱུར་10། དེ་ནས་འཆད་ཚུལ་རྣམ་པ་བཞི་ཡོངས་སུ་རྫོགས་པའི་སྐོར་ལ་སོགས་པ་འདི་ངས་བྱས་ན་གསང་སྔགས་སྔ་འགྱུར་གྱི་རྡོ་རྗེ་ཐེག་པའི་གི་གསང་སྔགས་ཀྱི་ལོ་རྒྱུས་ཆོས་ཀྱི་ལོ་རྒྱུས་ཤན་པར་འབྱེད་པ་ལ་འདི་གཞིར་བཞག་བྱས་ནས་ཤེས་དགོས་ཡ་འདུག་བསམ་སོང་ད། ད་གུ་རུ་རིན་པོ་ཆེ་འདི་ཚོ་སླེབས་འགྲོ་གི་རེད། ཨ་ནི་མང་ཆེ་བ་ད་ལྟ་དཔེར་ན་ད་ཧུང་ཀ་ར་ལ་སོགས་པ་ཚང་མ་སླེབས་འགྲོ་གི་ཡོད་རེད་འདི་ནང་ལོགས་ལ་རེད་བ། ཨ་ནི་ང་ཚོ་ཆོས་སྐོར་འདི་ལ་བསམ་བློ་གསང་སྔགས་ཀྱི་ཆོས་སྐོར་འདི་ལ་བསམ་བློ་བཏང་པ་ཡིན་ན་ཆ་ཚང་སླེབས་འགྲོ་གི་འདུག་བ་འདི་ནང་ལོགས་ལ། བཀའ་བརྒྱད་ཕལ་ཆེར་ཆ་ཚང་སླེབས་འགྲོ་བའི་བཟོ་འདྲ་ཅིག་བྱས་ཙང་ལོ་རྒྱུས་ཀྱི་ཐོག་ད་ལྟ་བརྗོད་བྱ་རྗོད་བྱེད་ཀྱི་ལོ་རྒྱུས། གསུང་རབ་ཀྱི་ལོ་རྒྱུས། ཨ་ནི་ད་གིན་མཁན་པོས་གསུངས་པ་ནང་བཞིན་ད་Animal Husbandry ལབ་ཀྱི་འདུག་ད་Animal ཟེར་ན་དཔེར་ན་ཕྱུགས་གསོ་སྐྱོང་བྱེད་ཡག་ལ་སོགས་པ་ད་དེ་སྤྱི་ཚོགས་རེད་བ། དཔལ་འབྱོར་སྤྱི་ཚོགས་འཚོ་བ་སྐྱེལ་སྟངས་ད་འདི་ད་ཡིག་ཆ་ཡོད་མ་རེད་དེ། གང་ལྟར་ཡོད་པ་ཡིན་ན་ཨ་ནི་འདི་ཡང་ཨ་ནི་བོད་ཀྱི་དུས་རབས་11པའི་གི་མི་གཅིག་གི་སྤྱི་ཚོགས་དེ་གི་ག་འདྲའི་འདྲ་པོ་ཅིག་ཡོད་མེད་ཧ་གོ་ཡ། དེ་གང་ཅིའི་ཐོག་ནས། དེ་ནས་བོད་ཀྱི་སྐད་དེ་ལ་ངས་ང་ཚོ་སྐད་ཆ་བཤད་རྒྱུ་མ་བྱུང་། ངས་ད་ལྟ་ག་དུས་ནས་ཡང་འཛིན་གྲྭ་ནང་ལོགས་ལ་ཨ་ནི་ཁོ་རང་གི་གསུང་ད་མང་པོ་ད་ཀློག་ཐུབ་ཀྱི་མ་རེད་དེ། ག་དུས་ནས་ཡང་ད་ཁོང་གི་གསུང་གཞི་བཞག་ཅན་ཀློག་གི་ཡོད། དེ་ག་རེ་ཟེར་ན་སྦྱོང་བརྡར་སྤྲད་ཡ་ལ་ཧ་ལས་ཀྱི་ཕན་ཐོགས་པོ་འདྲ་པོ་བྱུང་། གང་ཡིན་ཟེར་ན་ང་ཚོ་ཁོ་རང་གི་བོད་སྐད་དེ་ལས་སླ་པོ་ཡོད་མ་རེད་ད། ཡིན་ནའི་གོ་བ་དེ་ལེན་པ་ཡིན་ན་དཀའ་ལས་ཞེ་དྲག་མེད་པ་ཡོད་རེད་ད། བྱས་ཙང་ངས་འདི་བསམ། ངས་འདི་སློབ་ཕྲུག་དེ་ལབ་ཀྱི་ཡོད། ང་ཚོ་བོད་སྐད་ལས་སླ་པོ་དེ་ཨ་ནི་ང་ཚོ་ལ་ཕན་ཐོགས་ཆེན་པོ་ཡོང་གི་རེད་བསམ་གྱི་རེད་བ་ཟེར་ལབ་ཀྱི། མ་རེད་ད། བོད་སྐད་དཀའ་ལས་ཁག་པོ་རེ་བྲིས་བཞག་རྒྱུ་དེ་གོ་བ་ལེན་ཐུབ་པ་ཡིན་ན་གཞན་དག་ཚང་མ་ལས་སླ་པོ་ཆགས་འགྲོ་གི་རེད་ད། དཔེར་ན་རོང་ཟོམ་གྱི་གཞུང་འདི་ཀློག་ནས་ད་བརྡ་དག་སུམ་རྟགས་དང་མཐུན་པར་བྱས་ནས་གཏན་ལ་ཕབ་ནས་ནི་ཅིག་བསྒྱུར་ཐུབ་སོང་ན། སྐད་ག་རེ་ནས་ལས་སླ་པོ་འདྲ་པོ་ཆགས་འགྲོ་གི་རེད། བཀའ་འགྱུར་ལ་ཡང་ཞེ་དྲག་དཀའ་ལས་ཁག་པོ་ཡོང་གི་མ་རེད། བསྟན་འགྱུར་དེ་ཚོ་ལ་ཡོང་གི་མ་རེད། ཡིན་ནའི་ད་གྲུབ་ཐོབ་པ་དེ་ཚོ་རྣམ་ཐར་གྲུབ་ཐོབ་པ་དེ་ཚོ་གི་ད་ལྟ་བརྡ་དག་སུམ་རྟགས་ཡག་པོ་ཞེ་དྲག་ཡོད་ས་མ་རེད་བསམ་པའི་གི་གཞུང་དེ་ཚོ་ལ་དཀའ་ལས་ཁག་གི་རེད་ད། ལས་སླ་པོ་དེ་ཚོ་ང་ཚོ་ལས་སླ་པོ་འདུག་བསམ་པ་དེ་ཚོ་དཀའ་ལས་ཁག་གི་རེད། ཡིན་ནའི་དཀའ་ལས་ཁག་པོ་འདུག་བཤད་ག་དེ་ཚོ་དཀའ་ལས་ཞེ་དྲག་ཁག་གི་མ་རེད། བྱས་ཙང་ངས་ག་དུས་ནས་སྦྱོང་བརྡར་ཁོ་རང་གི་སྐད་དེ་ལ། དེ་དངོས་གནས་རེད་ཤག་དབྱིན་ཇིའི་ཐོག་ལ་བསྒྱུར་ཡོང་དུས་སྟབས་བདེ་ཤོས་ཁོང་གི་ཆ། ཡིན་ནའི་མགོ་ཁག་པོ་རེད་འདུག་ད། མགོ་ཁག་པོ་དེ་ཚོ་ཏག་ཏག་འདྲ་པོ་ཅིག་ང་ཚོ་གཏན་ལ་ཕབ་ཐུབ་པ་ཡིན་ན། ད་ཇོ་རིན་པོ་རྒྱུ་མཚན་འདུག་ཨ། ཁོ་རང་གི་བཀོད་པ་ནི་ཡག་པོ་འདྲ་པོ་ཅིག་སྔ་མ་ནས་འཆར་གཞི་བཏང་ནས་བཞག་དེ་ནས་བཞག་བྲིས་འདུག་ཨ། དེ་ནས་སྐད་ཀྱི་ཐོག་ནས་དེ་འདྲས་བྱུང་གི་འདུག་ཨ། དེ་ནས་ངས་ད་གིན་གོང་དུ་ཞུས་པ་ང་གང་ཟག་སྒེར་གྱི་མཁན་པོ་བཀྲ་རྡོ་གིས་གསུངས་པ་ནང་བཞིན་རེད། སྐབས་སྐབས་ཉོབ་གི་མི་འདུག་ཨ་བསམ་གྱི་རེད་བ། ངས་འབུམ་རམས་པའི་གི་དཔྱད་རྩོམ་ནང་ལོགས་ལ་བསྐྱར་ཞིབ་ཅིག་འདུག་ད་ལྟ་ཕ་གི་ཝར་ཇི་ནི་ཡ་རྒན་ལགས་ཀར་ཊིས་ཤེ་ཕར་གྱིས་བསྐྱར་ཞིབ་ཅིག་བྲིས་འདུག་རེད་བ། ཁོང་གིས་རོང་ཟོམ་པ་གིས་ག་ཚད་བགྲངས་འདུག་ཟེར་བགྲངས་ཤག་མང་པོ་ཞེ་པོ་བགྲངས་འདུག་ཟེར་ངས། ད་ལྟ་ངོ་ནས་ངོ་ཚ་ཟེར་ག་ཟེར་ན། ད་འདི་རོང་ཟོམ་པ་ར་དཔེ་རྩོད་ལེན་བྱེད་བཞག་པ་ནང་བཞིན་ཚོར་འགྲོ་གི་ཟེར་བ། སྤྱིར་བཏང་བྱང་ཆུབ་སེམས་ཀྱི་སྐོར་ནས་རེད་བ། ཡིན་ནའི་བྱང་ཆུབ་སེམས་ཀྱི་དེ་མ་སོ་ཐར་གྱི་ད་ལྟུང་བ་དང་སྦྱར་ནས་དེ་ནས་འགོ་བཟུང་ནས་ཕ་རྒྱུད་སྡེ་ཆ་ཚང་གི་དེ་བྱང་ཆུབ་སེམས་ཀྱི་དམ་ཚིག་ནང་ལ་ག་རེ་ཡོད་མེད་སྐོར་ནས་རོང་ཟོམ་གྱིས་བཤད་འགྲོ་གི་འདུག་བ། གསར་རྙིང་གཉིས་ཀ་དེ་ཅིག་ངས་སྦྱར་ནས་བཤད་བཞག་ཡོད་རེད། བྱས་ཙང་མང་པོ་ཞིག་ཤོར་ཡིན་བགྲངས་ཡིན་ས་རེད། བྱས་ཙང་ཁོང་ང་ཏོག་ཙམ་ངོ་ཚ་དཔེ་ཧ་ཅང་རོང་ཟོམ་པ་རང་ལ་ཧ་ཅང་གཏུག་ཆེ་བའི་བཟོ་འདྲ་ཞིག་འདུག་ས་ཟུར་གྱི་འདི་ཙམ་འདི་ཡིན་ས་རེད། ད་དགག་པ་རབ་ཡིན་ས་རེད། ཡིན་ནའི་ད་དེ་འདྲ་རབ་མི་དེ་ཚོ་ཉོབ་འགྲོ་གི་མི་འདུག་བསམ་གྱི་རེད་བ། ད་ག་དུས་ཡིན་ནའི་ད་བཤད་གྲྭ་ནས་འགོ་བཟུང་ནས་ད་ལྟ་ལོ་ཧམ་བུར་ལ་ང་ལོ་25འདི་ནས་འགྲོ་གི་འདུག་དེ་ད་དུང་རོང་ཟོམ་སྐད་ཆ་བཤད་དེ་དཔེ་ཉོབ་འགྲོ་གི་རེད་བ། མི་དེ་ཚོ་ཉོབ་གི་མི་འདུག་ཟེར། དེ་མ་ཉོབ་པའི་རྒྱུ་མཚན་དེ་མང་པོ་ཞིག་ཡོད་རེད་དེ། གཅིག་ནི་ཁོ་རང་གི་གསུང་རྩོམ་དེ་ཚོ་སློབ་སྦྱོང་བྱེད་ཡོང་དུས་ག་དུས་ཀློག་ན་ཡང་གོ་བ་གསར་པ་ཞིག་སླེབས་འགྲོ་གི་འདུག་ཟེར། ད་དུང་གསར་པ་རྙེད་ཡ་མང་པོ་ཅིག་འདུག་ཟེར། གཅིག་འདི་བྱས་ནས་ཅི་ཡང་ཉོབ་གི་མི་འདུག་ཁ་སང་ཨོ་ཅི་མ་ཁ་སང་ཀློག་ཡིན་དེ་འདི་རང་མ་དེ་རིང་འདིར་གསར་པ་ར་གནས་ཚུལ་གསར་པ་ཅིག་འདུག་ཨ་ཟེར་དེ་ལ། ཨོ་དེ་འདྲ་གི་ག་དུས་ནས་སྤྲོ་སྣང་བརླག་གི་མི་འདུག་ཟེར། གཅིག་དེ་ཡིན། གཉིས་ནི་ད་ང་དྲང་པོ་ཞུས་ན་དེ་ང་ཚོ་སྐབས་སྐབས་རྒྱལ་བ་རིན་པོ་ཆེ་དེ་ཚོ་ཡང་གསུང་འགྲོ་གི་ཡོད་དེ། དྲང་པོ་ཞུས་ན་ང་ཚོ་ནང་པ་སངས་རྒྱས་པའི་བསྟན་པ་སྤྱི་ཡི་ངོས་ནས་བཤད་ཡོང་དུས་རྡོ་རྗེ་ཐེག་པ་ཟེར་བའི་གི་རྣམ་གཞག་དེ་ལམ་སང་ཡིད་ཆེས་ཆོག་ཆོག་མི་འདུག་བ། དེ་ཁྱེད་ཚ་ནང་པ་རང་ཨ་ཡིན་ན་ཟེར། དགོས་རྒྱུ་ཨ་ཡིན་ན་ཟེར། ཐེག་པ་ཆེན་པོ་རང་ཨ་ཡིན་ན་འདྲ་པོ་དེ་འདྲའི་གི་ཚོར་སྣང་སླེབས་སྲིད་ཀྱི་རེད་བ། ད་རྡོ་རྗེ་ཐེག་པ་ལ་དགོས་རྒྱུ་ཚོར་རྒྱུ་མེད་པ་ནང་བཞིན་ཡོང་སྲིད་ཀྱི་རེད་བ་ད། བྱས་ཙང་ངས་ཉམས་མྱོང་གི་ཐོག་ནས་ཞུས་པ་ཡིན་ན། རྡོ་རྗེ་ཐེག་པ་འདི་རོང་ཟོམ་གྱི་ལྟ་ཚུལ་ལྟར་དུ་བལྟས་པ་ཡིན་ན། དཔེ་གོ་རྒྱུ་ཚོར་རྒྱུ་ཞེ་པོ་ཅིག་མཐོང་འགྲོ་གི་རེད་བསམ། འདི་མིན་ན་ཏོག་ཙམ་དཀའ་ལས་ཁག་པོ་འདྲ་པོ་ཞིག་བྱས་ཙང་ང་རྡོ་རྗེ་ཐེག་པ་གོ་བ་ལེན་ཡས་ལ་ཕན་རོགས་རམ་འདི་ཆེ་ཤོས་དེ་རོང་ཟོམ་པའི་གསུང་འདི་ཚོ་གིས་བྱས་སོང་བསམ་པ་འདི་ནི་དྲན་གྱི་འདུག་རོ། ད་ལྟ་མཁན་པོ་ཁོ་རང་ཚོ་མཁན་པོ་རྣམ་ཚོ་མཁན་ཆེན་པད་མ་ཆོས་འཕེལ་གྱིས་ད་སྒྱུ་འཕྲུལ་དང་གསང་བ་སྙིང་པོ་ད་སྒྱུ་འཕྲུལ་གྱི་དབང་དེ་འདྲ་གནང་ཡིན་ཟེར་བ་མ་གི། དེ་ནས་ང་ཚོ་དཀོན་མཆོག་འགྲེལ་ལ་ཨ་ནི་ཡོངས་སུ་གཏད་པའི་གི་ང་ཚོ་ཡོངས་སུ་གཏད་པའི་རྒྱུད་གཏད་པའི་གི་ཡོངས་སུ་གཏད་པའི་སྐབས་སུ་ག་རེ་བཤད་འདུག་ཟེར་ན། དེ་བཤད་འདུག་བ། ད་གསང་བ་སྙིང་པོ་འདྲ་པོ་ཅིག་གི་ཨ་ནི་རྒྱུད་ཀྱི་དོན་དེ་གོ་བ་ཕྱིན་ཅི་མ་ལོག་པ་དང་ཚང་ལ་མ་ནོར་བ་འདྲ་པོ་ཅིག་རྟོགས། འདི་ནི་རྟོགས་ནས་གཞན་ལ་ཚུལ་བཞིན་དུ་སྨྲ་ཐུབ་ན། ཀུན་ཏུ་བཟང་པོ་དང་དབྱེར་མེད་པ་ཆགས་ཀྱི་རེད་ཟེར། རྡོ་རྗེ་སེམས་དཔའ་གཉིས་པ་ཆགས་འགྲོ་གི་རེད། དེར་གལ་ཆེ་ཤོས་ཅིག་ནི་དབང་རང་བཞིན་གྱིས་ཐོབ་འགྲོ་གི་རེད་ཟེར་གྱི་མི་འདུག་དེ་དཔེ་མི་སྲིད་ཀྱི་སོ་སོའི་གང་ཟག་སྒེར་ལ་ཡང་ཅིག་རྡོ་རྗེ་ཐེག་པ་ལ་གོ་བ་ལེན་ཡ་འདི་ལ་ཞེ་པོ་ཅིག་བྱས་ཙང་གཞུང་གི་གོ་བ་དེ་མ་ནོར་བ་ཅན་རྟོགས་ཡ་ལ་འབད་བརྩོན་འདྲ་བོ་ཅིག་ངང་ངམ་ཤུགས་ཀྱིས་སླེབས་ཀྱི་འདུག་བ། བྱས་ཙང་ངས་རྒྱུད་སྡེ་སྤྱི་རྣམ་འདི་གལ་ཆེན་པོ་མཐོང་ཡ་འདི་རེད། རྒྱུད་སྡེ་སྤྱི་རྣམ་གྱི་རྣམ་གཞག་དེ་ཡག་པོ་མ་ཤེས་ན་རྡོ་རྗེ་ཐེག་པ་ཧ་གོ་གི་མ་རེད་བསམ་གྱི་ཡོད་རེད་ད། བྱས་ཙང་རྒྱུད་སྡེ་སྤྱི་རྣམ་དེ་དཔེ་མི་སྲིད་གལ་ཆེན་པོ་རེད། རྒྱུད་སྡེ་སྤྱི་རྣམ་དེ་ལ་དངོས་གནས་དྲང་གནས་ཡག་པོ་འདྲ་གོ་བ་ལེན་ཐུབ་པ་ཡིན་ན་རྡོ་རྗེ་ཐེག་པ་ཟེར་དེ་འདྲ་ཡིན་ས་རེད་བ་ཟེར་ཅིག་དངོས་གནས་ཏོག་ཙམ་གོ་བ་སླེབས་ཐུབ་པ་ཡོད་རེད། རེད་བ། ད་འདི་རྒྱུ་མཚན་ད་གང་ཟག་སྒེར་གྱི་རྒྱུ་མཚན་འདི་ཡིན། ཨ་ནི་ཁྱད་པར་དུ་རོང་ཟོམ་པའི་གི་ང་ཚོ་ཚང་མ་ལ་ཡོང་གི་ཡོད་རེད། ཁྱེད་ཚོ་ལྷན་རྒྱས་རྣམ་པ་ལ་ཡོང་གི་ཡོད་ན་མེད་ན་གང་ཤེས། ང་ཚོ་དམ་ཚིག་གི་སྐོར་ནས་བཤད་ཡོང་དུས་དབང་ནི་མང་པོ་ཞུས་ཚར་རེད། ཨ་ནི་སོ་སོ་སོ་ཐར་གྱི་སྡོམ་པ། ཕྱི་སོ་ཐར་གྱི་སྡོམ་པ། ནང་བྱང་ཆུབ་སེམས་དཔའི་སྡོམ་པ། གསང་སྔགས་རྡོ་རྗེ་ཐེག་པ་འདི་ཡང་རྒྱུད་སྡེ་མང་པོ་དང་ཐེངས་མང་པོ་དབང་མང་པོ་དམ་ཚིག་མང་པོ་ཅིག་ཁས་ལེན་རེད་བ། དེ་ནས་གང་བསམ་ཅན་དམ་ཚིག་ས་མ་ཡ་འབུམ་སྡེ་འདི་ནས་སྲུང་དགོས་ཀྱི་ཡོད་རེད་ཟེར་གསུང་གི་ཡོད་རེད་བ་ང་ཚོ། ཨ་ནི་དམ་ཚིག་ག་ཚོད་སྲུང་ཐུབ་ཀྱི་ཡོད་མེད་ཧ་མ་གོ་ཅིག་དཔེ་མྱངས། དེ་འདྲ་བྱས་ཡོང་དུས་ད་རོང་ཟོམ་ཆེན་པོ་འདྲ་པོ་ཅིག་གིས་ཨ་ནི་ཅིག་ད་མི་དབང་རིན་པོ་ཆེ་གིས་ད་ལྟ་འོད་གསལ་སྙིང་པོ་ནང་ལ་ཨ་ནི་ག་རེ་ཟེར་དགོས་རེད། ག་རེ་ཟེར་དགོས་རེད། ཅིག་དེ་ཁོ་ན་ཉིད་ཀྱི་ཨ་ནི་ད་ལྟ་དམ་ཚིག་བཤད་པའི་གནས་སྐབས་སུ་ཨ་ནི་འདི་ཡག་པོ་དག་མཉམ་བདེན་པ་དབྱེར་མེད་འདི་ཡག་པོ་ངེས་ཤེས་འདྲོངས་པ་ཡིན་ན། དམ་ཚིག་ཚང་མ་ངང་ངམ་ཤུགས་ཀྱིས་སྲུང་འགྲོ་གི་རེད་ཟེར་གསུང་གི་འདུག་བ། དེ་ཡང་དངོས་གནས་དྲང་གནས་གནད་འགག་ཆེན་པོ་ཅིག་མཐོང་སོང་ད་དེ། བྱས་ཙང་འདི་འདྲའི་དེ་སུ་ཡི་བཀའ་དྲིན་རེད་ཟེར་ན་ནི་རོང་ཟོམ་ཆེན་པོ་གི་གསུང་དེ་ཚོ་གི་བཀའ་དྲིན་རེད་ཟེར་བསམ་གྱི་འདུག་དེ་ནས་ལྷན་རྒྱས་རྣམ་པ་ད་ད་ལྟ་མཁན་པོ་རྣམ་གསུམ་ལ་ཞུ་དགོས་ཡ་དེ་ཡོད་མ་རེད། ད་གལ་སྲིད་གསན་མཁན་ཡོད་པ་ཡིན་ན། ད་ང་ཚོ་མ་འོངས་པའི་གི་ད་ཡོང་འགྱུར་གྱི་ནི་བློ་གྲོས་གསར་པ་ད་གསར་རྙིང་ས་ཕྱོགས་ད་རིས་མེད་ཀྱི་མཁས་པ་དེ་ཚོ་རེ་བ་ཅིག་ག་རེ་ཅིག་ཡོད་ཟེར་ན། མདོར་ན་ང་ཚོ་གཞུང་ནས་བཤད་པ་ནང་བཞིན་ཐོས་པས་མི་ངོམས་པ་ཅིག་ཡོད་ན། ཨ་ནི་དངོས་གནས་དྲང་གནས་ཞིབ་འཇུག་བྱེད་འགྲོ་གི་རེད། སློབ་སྦྱོང་བྱེད་འགྲོ་གི་རེད། ད་ལྟ་མཁན་པོ་བཀྲ་རྡོ་ནང་བཞིན་ད་ཆུ་ནས་ཐང་མ་ཆད་པ་བྱས་ནས་སློབ་སྦྱོང་རང་བྱེད་འགྲོ་གི་རེད་ཅིག་བསམ་གྱི་འདུག་རེད་བ། དེ་ང་ཚོ་དབྱིན་ཇི་ལ་addiction ཟེར་གྱི་འདུག་བ། addiction ཟེར་ན་ངན་ལང་ཤོར་བ་ཟེར་ཅིག་ལབ་ཀྱི་ཡོད་རེད་བ། ད་ནི་ཐ་སྙད་གསར་པ་ཅིག་ང་ཚོ་སློབ་སྦྱོང་མུ་མཐུད་ནས་ཡག་པོ་འདྲ་པོ་ཅིག་སྤྲོ་བ་མ་བརླག་པ་བྱས་ནས་སློབ་སྦྱོང་མུ་མཐུད་ནས་ གོམས་ལོབས་སུ་ཕྱིན་པ་འདྲ་བོ་ནི་གོམས་ལ། གོམས་ལོབས་སུ་སོང་བ་འདྲ་བོ་ནི་དོན་དག་ཨོ་དེ་ནི་འདྲ་བོ་ཅིག་ཡིན་ནའི་དེ་ངས་ངན་ལང་ཤོར་བ་ཟེར་ལབ་ཀྱི་ཡོད་དེ་ག་རེད། ཡིན་ནའི་ད་གོམས་གཤིས་ཕྱིན་ཅི་ལོག་པ་ལ་སོང་བ་དེ་དཔེར་ན་སྨྱོ་རྫས་དེ་འདྲ་ལ་ཅིག་ཅ་ལག་འདྲ་བོ་ཞིག་ཤོར་ནས་ཅིག་རྦད་བཞག་མ་ཐུབ་པ་འདྲ་ཆགས་བསྡད་ཡོད་ར། ད་འདི་མ་ཡིན་པའི་ང་ཚོ་ཐོས་བསམ་པ་དེ་ཚོ་ལ་ཐོས་བསམ་པ་དེ་ཚོ་ཞུ་གི་ཡོད་ད། ད་རི་ཁྲོད་ལ་ཞུགས་ནས་སྒོམ་ཉམས་ལེན་གནང་བསྡད་མཁན་ལ་ཞུ་ཡ་ཡོད་མ་རེད། ཐོས་བསམ་པ་དེ་ཚོ་ལ་ནི་བཟང་ལང་ཤོར་བ་ཟེར་ཅིག་དགོས་ཀྱི་འདུག་ད། ད་དཔེ་ཆ་འདི་ད་ཤེས་རབ་འདི་རྩལ་འདི་བསྟེན་ནས་དཔེ་ཆ་འདི་ཐོས་བསམ་འདི་མ་བྱས་ན་མ་འགྲིག་པ་བཟོ་འདྲ་བོ་ཅིག་དེ་འདྲའི་འདྲ་བོ་ཅིག་གི་ཚོར་སྣང་འདི་སླེབས་ཚར་བའི་མཇུག་གུ་ལ། ག་ཚད་མཚམས་འཇོག་བྱེད་རོགས་གྱིས་ཟེར་ནས་ནི་སློབ་སྦྱོང་གནང་ཡ་དང་དེ་ལ་མཚམས་འཇོག་གནང་གི་མ་རེད་བསམ་ཅིག་དེ་བསམ་གྱི་འདུག་རེད་བ། བྱས་ཙང་ད་ལྟ་ང་ཚོ་གི་དཔང་རྟགས་འབྲས་རྟགས་དེ་ད་ལྟ་མཁན་པོ་ཁོ་རང་རེད། ཁོང་མཁན་པོ་ཐོན་ཚར་བ་མ་ཚད་ཕ་གི་སློབ་སྟོན་ཡང་ལོ་མང་པོ་ཅིག་སློབ་སྟོན་གནང་རེད་ད། ལོ་9་ཡིན་ན་ག་ཚོད་ནས་དཔེ་ཆ་ཁྲིད་གནང་རེད། ད་དུང་ཨ་ནི་ཞིབ་འཇུག་འདྲ་བོ་ཅིག་གནང་ནས་ད་དུང་ཐོས་པ་གཏིང་ཆེ་རུ་དང་རྒྱ་ཆེ་རུ་བཏང་གི་ཡོད་རེད་བ། ཁོང་དཔེ་དེ་ནི་ཧ་ལས་དེ་འདྲ་རེད་ཁོང་ཚོ། བྱས་ཙང་གལ་སྲིད་ང་ཚོ་མི་ཚེ་དོན་དང་མཐུན་པ་ཅིག་བཟོ་དགོས་ན། ད་ང་ཚོའི་ངོས་ནས་བཤད་ཀྱི་ཡོད་རེད། ད་མི་ཚེ་དོན་དང་བཤད་ན་ཡིན་གྱི་རེད་བ། ང་ཚོ་ཐོས་བསམ་པ་ཅིག་གི་ངོས་ནས་མི་ཚེ་དོན་དང་མཐུན་པ་འདི་ག་འདྲས་བཟོ་དགོས་རེད་ཟེར་ན། ད་ཐོས་པས་མི་ངོམས་པ་འདྲ་བོ་ཅིག་ཆགས་སོང་ན་ དེ་ནས་ཅིག་སྐྱིད་པོ་བྱས་ནས་ཤི་ཡ་རེད་ད། མི་ཚེ་འཚོ་ན་ཡང་སྐྱིད་པོ་བྱས་ནས་འཚོ་ཡ་རེད། ཨ་ནི་ཤི་ན་ཡང་སྐྱིད་པོ་བྱས་ནས་ཤི་ཡ་རེད། བྱས་ཙང་ཨ་ནི་ད་ལྷན་རྒྱས་རྣམ་པས་གལ་སྲིད་ང་ཚོ་གི་ད་ལྟ་རོང་ཟོམ་པའི་གི་རོང་ཟོམ་པ་ལ་ཏོག་ཙམ་ཡིད་ཆེས་ཡོད་འདོད་པའི་མི་དེ་ཚོས་ནི་རོང་ཟོམ་པ་ང་ཚོ་གི་མི་ཚེ་དང་འབྲེལ་བ་ག་རེ་ཡོད་རེད་ཟེར་ན། ད་ཅིག་ཁོང་ནས་ཐོས་བསམ་བྱེད་ས་གི་གཞི་འདྲ་པོ་ཅིག་ཐོས་པ་ཕྱོགས་མེད་དུ་བྱེད་ཡ་གི་གཞི་འདྲ་པོ་ཅིག་དང་དཔེ་སྟོན་འདྲ་པོ་ཅིག་དེ་ནས་ལོག་གི་འདུག་ཨ་ཟེར་དེ་འདྲའི་དགོངས་པ་བཞེས་ནས་ཨ་ནི་ཅིག་གནང་ན་དཔེ་མི་སྲིད་ཡག་པོ་ཡོང་ས་རེད་ཟེར་ཅིག་དེ་རེད་བསམ་གྱི་འདུག་ཨོ་ལགས་སོ། དེ་ནས་དཔེ་ཐུགས་རྗེ་གནང་། ངའི་ཚིག་ཚོགས་མང་པོ་ཞིག་ཆགས་སོང་། ལགས་སོ། ད་ཁྱེད་རྣམ་པའི་གི་ཚིག་ཚོགས་ཚང་མ་ང་ལ་མཚོན་ན་ཧ་ཅང་རིན་ཐང་ཆེན་པོ་ཡིན། དེ་གི་ང་ཚོ་གི་ད་རོང་ཟོམ་བརྙན་འཕྲིན་ཟེར་ན་ཆེ་དྲགས་རེད་བ། དེ་ད་རོང་ཟོམ་གི་མདོར་ན་བརྙན་ལམ་ཟེར་ན་འདྲ། དེ་གི་གླེང་སྟེགས་འདིའི་ཐོག་ཏུ་དེ་ཁྱེད་རྣམ་པ་གི་ཡང་ཅིག་དེ་འདྲའི་གི་ཧ་ཅང་གི་ད་དུས་ཚོད་རྩ་ཆེན་པོ་དེ་འདྲ་བཏང་ནས་མཉམ་ཞུགས་གནང་བ་དེ། ད་ཕྱོགས་གཅིག་ན་དེ་ནི་ཅིག་དངོས་གནས་གི་ང་ཚོ་ཐུན་མོང་གི་ཅིག་ག་རེ་ཟེར་དགོས་ར། དགའ་ཕྱོགས་ཤིག་དང་ནི་ཚང་མ་ཅིག་དེ་རིགས་ཀྱི་དངོས་གནས་ཀྱི་ཐོས་བསམ་སློབ་གཉེར་ལ་དགའ་མཁན་ཅིག་ཡིན་པའི་ངོས་ནས། ཕྱོགས་གཉིས་པ་ཞིག་ནས་དེ་གི་དཔལ་རོང་ཟོམ་པ་ཆེན་པོ་ལ་ཅིག་དེ་ལྟ་སྟངས་དང་ནི་དེ་འདྲའི་གི་ཅིག་འདུ་ཤེས་འཛིན་སྟངས་ཟེར་ན་འདྲ། གོ་བ་ལེན་ཕྱོགས་ཟེར་ན་འདྲ། དེ་གི་དེ་འཚོལ་སྙེག་བྱེད་སྟངས་ཟེར་ན་འདྲ། ད་དེ་གི་དེའི་ཆ་ནས་ཡང་མཐུན་ཆ་ངེས་ཅན་ཞིག་ཡོད་པ་དང་། དེ་ནས་ཁྱེད་རྣམ་པ་ཡང་སྤྱིར་བཏང་གི་ཅིག་ཞིབ་འཇུག་གི་རྒྱབ་ལྗོངས་ངོས་ནས་བསམ་ན་ཡང་དམིགས་བསལ་གྱི་འབྲེལ་བ་ཆེན་པོ་ཡོད་པའི་རྒྱུ་མཚན་གྱིས་དེ་ད་རེས་ཧ་ཅང་དུས་ཚོད་མང་པོ་ཞིག་བཏང་ནས་དེ་བཀའ་མོལ་ལྷུག་པོར་གནང་སོང་། དེ་ནི་ད་ལྟ་རོང་ཟོམ་པའི་གསུང་ཡང་ཁྱེད་ཀྱི་དེ་གི་ཡི་གེ་སྐད་ཡིག་རང་གི་ཐོག་ནས་མར་གསུང་ཡོང་དེ་གི་ངས་དཔེར་ན་ད་དཔལ་རོང་ཟོམ་པའི་གསུང་། ད་ང་གིས་ཡང་དེ་ག་རང་ངོས་ལེན་བྱེད་ཀྱི་ཡོད། ཕལ་ཆེར་ཁྱེད་རྣམ་པས་ཡང་གནང་གི་འདུག་བསམ་སོང་། དཔེར་ན་སྨྲ་སྒོ་མཚོན་ཆ་གི་འགྲེལ་པ་དང་། རོང་ཟོམ་པའི་གསུང་ར་དེ་རེད། ཡིན་པར་ངོས་ལེན་བྱེད་ཀྱི་ཡོད། ང་རང་གིས་ངོས་ལེན་བྱེད་པའི་རྒྱབ་ལྗོངས་ང་ཞིབ་འཇུག་པ་མ་རེད་པ། ང་ཡང་ཁྱེད་རྣམ་པ་ནང་བཞིན་གྱི་དེ་ཞིག་ང་རང་གིས་གང་བསམ་པ་ནང་བཞིན་ངོས་ལེན་བྱེད་ཡང་ན་སྐབས་ཐོབ་འགྲིག་གི་རེད་པ། དེ་རེད། ཏན་ཏན་རེད། དངོས་གནས་ཞིབ་འཇུག་པ་ལ་དངོས་གནས་ཁོ་རང་ཡང་ཅིག་ཆ་རྐྱེན་ཅིག་དང་རྩ་དོན་ངེས་ཅན་ཞིག་འདུག་བ་ལ། ཁྱེད་ཀྱིས་གསུངས་པ་ལྟར་དུ་རེད། ད་དེ་ར་ཅིག་མ་འཕྲོད་ན་སེམས་ཀྱི་སྟེང་ནས་ཡིན་གྱི་རེད་བསམ་ན་ཡང་ཁོ་ར་ཅིག་མ་འཕྲོད་ན་དེ་དཔང་རྟགས་དང་དེ་གི་དེ་ཞ་ཡི་ལ་བཀོལ་མི་ཆོག་པ་དེ། དེ་ཁྱེད་རྣམ་པས་གསུངས་སྟངས་ནི་ང་མགོ་ཚོས་འདུག་ད་དེ་འདྲ་རྩ་དོན་ཡོད་པ་ད་ཧ་གོ་གི་འདུག་དེ་འདྲ་རེད། དེ་གཉིས་པ་དེ་དམ་ཚིག་གི་སྐོར་གསུངས་དེ། ད་དམ་ཚིག་རྡོ་རྗེ་ཆེན་མོ་དེ་ད་ད་ལྟ་གོང་ལ་ཡང་གླེང་ཡོད་རེད། དམ་ཚིག་རྡོ་རྗེ་ཆེན་པོ་གི་ནང་ན་དཔལ་རོང་ཟོམ་པ་དེ་དངོས་གནས་ཁྱེད་ཀྱིས་གསུངས་པ་ནང་བཞིན་རེད། སྤྱིར་བཏང་དཔེ་མི་སྲིད་པའི་ཁེངས་སྐྱུང་ཆེན་པོ་རེད་འདུག་བ། ཕྱི་ཤིང་དོར་བ་ཉམ་ཆུང་། དེ་འདྲའི་དམ་ཚིག་དང་སྡོམ་པ་ནོར་བུ་རིན་པོ་ཆེ་སྲོག་ལྟར་གཅེས་པར་སྲུང་མཁན། མི་མཐོ་དམན་སུ་ཞིག་ལའང་གུས་ཞབས་འབའ་ཞིག་མ་གཏོགས་མི་སྲུང་མཁན་རེད་གསུངས་འདུག་བ། རྣམ་ཐར་ནང་ན། ད་ད་ག་རང་ཡིན་ས་རེད། གང་ཟེར་ན་ཁོང་གི་གསུང་སྒྲོས་དེ་ཚོ་བལྟ་འོང་དུས་དཔེར་ན། མཚམས་སྦྱོར་ཙམ་ཞིག་གང་ཟག་རྟོག་གེའི་ཚིག་འོན་ཀྱང་དེས་ཀྱང་གསུངས་ནས་དེ་དམ་ཚིག་རྡོ་རྗེའི་མགོ་ནས་མར་གསུངས་དུས་ད་འདི་དཔེ་མི་སྲིད་པ་ཁྱེད་རྣམ་པ་ཚོ་གིས་གཟིགས་དང་ཡག་པོ་ཡོད་རེད། འདིའི་ནང་དོན་ཚང་མ་ནི་ད་མདོ་རྒྱུད་དམ་ཆོས་ལ་མདོ་རྒྱུད་ལ་གཏུགས་ཡོད། ཡིན་ནའང་མཚམས་སྦྱོར་གྱི་ཚིག་ཙམ་ཞིག་ང་རྟོག་གེ་པ་ཞིག་གིས་ཤེས་རེད་དེ། དེ་གི་གནད་འགག་ཆེན་པོ་ཡོང་གི་མ་རེད་གསུངས་ནས་ཚིག་མར་གསུང་སྟངས་ཚང་མ་དེ་དེ་འདྲའི་མང་པོ་འདུག་བ་ཁོང་། དེ་འདྲ་ཡིན་དུས་ཀྱི་ད་དེ་སྤྱིར་བཏང་གི་རང་དེ་གི་ཐད་ནས་རོང་ཟོམ་པ་གི་ནམ་རྒྱུན་གྱི་མི་གཤིས་དེ་དཔོག་གི་འདུག་དེ་བཞིན་དུ་ནི་མུ་སྟེགས་པ་མུ་སྟེགས་པ་དེ་ཚོ་མུ་སྟེགས་པ་གོ་དོན་བཀྲལ་ཡོང་དུས་ཡང་བོད་པ་ཕལ་ལྟར་དུ་མ་ཡིན་པ་ཁོང་གིས་ཐར་པའི་མི་ལ་སྟེགས་འཆའ་བ་ཟེར་བ་དེ་དེ་ག་རང་གི་ཐོག་ད་དེ་ཁོང་གཅིག་པུས་གསུངས་པ་དེ་ཡིན་ས་མ་རེད། ད་ནི་རོང་ཟོམ་པས་ཡང་ཐ་ན་ཕྱི་རོལ་མུ་སྟེགས་པ་ཚུན་ཆད་ལ་ཡང་ཚུར་དྲང་ཕྱོགས་ཀྱི་ངོས་འཛིན་དེ་རྩལ་འདོན་གནང་བཞག་པ་དེ་འདྲ་འདུག་བ། ད་དེ་ཁྱེད་ཉིད་ད་ལྟ་ཁྱེད་རྣམ་པའི་གོང་ལ་གསུངས་འོང་དེ་ངས་དེ་ཚོ་དྲན་སོང་ཨ། ད་དེ་འདྲ་དེ་དེ་འདྲ་རེད་ཨ་བསམ། ད་དེ་ཁྱད་པར་དུ་གཅིག་དེ་གང་རེད་ཟེར་དང་ན། ད་དམ་ཚིག་རྡོ་རྗེ་ཆེན་མོ་འདྲ་བོ་ཡིན་ན་དེའི་གི་དམ་ཚིག་གི་རིམ་པ་དེ་དང་ནི་དེའི་གི་ཅིག་ཚང་མ་དེ་དངོས་གནས་ཅིག་བསྡེབས་འོང་དུས་ཧ་ཅང་དམིགས་བསལ་རེད་འདུག་ད་དེ་ཚོ་སྒོ་རེ་རེ་ནས་ཨ་རོ། དེ་བཞིན་དུ་ནི་དཔེར་ན་ར་བ་བརྒྱབ་པའི་བཅའ་ཡིག་ལྟ་བུ་ཡིན་ན་ད་དེའི་ནང་དོན་ཁ་ཤས་དེ་ངས་གོ་གི་མི་འདུག་དེ་གནད་འགག་ཆེན་པོ་རེད་བསམ་གི་འདུག་བོད་ལ་ཡང་མཆོད་གནས་ཀྱི་སྡེ་གཉིས་ཟེར་ནས་སྔོན་ཆད་བཙན་པོ་ཡབ་སྲས་ཁྲི་སྲོང་ལྡེ་བཙན་གྱི་དུས་ནས་ཡོད་བསྡད་པ་ཡིན་དུས། ད་བོད་ཀྱི་དགོན་པ་ཞིག་གི་བཅའ་ཡིག་ཁུར་ཤོག་ལབ་ན་བོད་གངས་རིའི་ལྗོངས་ཀྱི་དགོན་པའི་བཅའ་ཡིག་སྔ་ཤོས་དེ་ར་བ་བརྒྱབ་པའི་བཅའ་ཡིག་ཡིན་ས་རེད་བསམ་གི་འདུག་ངས། བཅའ་ཡིག་ཟེར་བ་དེ་ཁོ་བཅའ་ཡིག་རིག་པ་ཞིག་ཟེར་ན་འདྲ་ག་རེ་ཡིན་ན་དེ་ཡང་རིག་པ་ཞིག་རེད་བ། ཡོད་དེ། བཅའ་ཡིག་ཤོག་དྲིལ་དེ་འདྲ་ཡོད་དར་མོ་ཡིན་ན་ཡང་ད་སྔ་ཤོས་དེ་ཁུར་ཤོག་ཟེར་ན་ཁྱད་པར་དུ་སྔགས་པའི་དེ་གི་བཅའ་ཡིག་ལོགས་སུ་དེ་འདྲའི་སྐོར་ནས་གསུངས་བཞག་པ་ཅིག་ཡོད་རེད་བ། བོད་གངས་རིའི་ལྗོངས། དེ་ཡང་ཁོ་རང་ལོ་རྒྱུས་ཀྱི་ངོས་ནས་དཔེ་གལ་ཆེན་པོ་ཡིན་ཏེ། མདོར་ན་ཁྱེད་རྣམ་པས་གསུངས་པ་ལྟར་དུ་རེད། དཔལ་རོང་ཟོམ་པའི་གསུང་དེ་དངོས་གནས་ག་ཚོད་ཕར་བཏང་ནས་འཛིན་ན་ཉུང་ཉུང་ཅིག་མ་མེད་ན་དངོས་གནས་ཞིབ་ཚགས་པོ་བའི་ལྟ་བ་ཡིན་ན་ནི་ ངོ་རེ་རེ་དང་ཆ་ཤས་རེ་རེ་ནས་བོད་རིག་པའི་ཞིབ་འཇུག་གི་ངོས་ནས་ཡིན་ན་འདྲ། སྔ་འགྱུར་རྙིང་མ་པའི་བསྟན་པ་གི་བྱེ་བྲག་པའི་ངོས་ནས་ཡིན་ན་འདྲ། ཧ་ཅང་གི་དེ་གི་གནད་འགག་ཆེན་པོ་ཡིན་ས་རེད། དེ་འདྲ་ཡིན་དུས་དེ་ད་ལྟ་ཁྱེད་རྣམ་པས་གསུངས་པ་ནང་བཞིན་ང་རང་ཡང་དེ་བཞིན་ནོ་ཤེས་པ་མ་གཏོགས་དམིགས་བསལ་ང་ཤེས་པ་ཆེན་པོ་ཐུག་དེ་ཡིན་ན་ཡང་དེ་འདྲ་རེད། དེ་འདྲ་ཡིན་དུས་ད་དེ་རིང་གི་གླེང་མོལ་དེ་ཧ་ཅང་དེ་ཕུན་སུམ་ཚོགས་པ་དང་དེ་འདྲའི་ལྷུག་པོར་བྱུང་སོང་། དེ་འདྲ་ཡིན་དུས་དེ་གསན་གཟིགས་གནང་མཁན་ཚང་མ་ཡང་དེ་ནང་བཞིན་ཅིག་དེ་གི་དེ་དོ་སྣང་གནང་རོགས་གྱིས་ཞེས་ཡ་དང་། དེ་བཞིན་དུ་ཁྱེད་རྣམ་པ་ཚང་མ་གིས་དེ་གི་དེ་ལྟ་བུའི་ང་ལ་དུས་ཚོད་གནང་བ་དེ་བཀའ་དྲིན་ཆེ་ཞུ་གི་ཡོད་ལགས། ལགས་སོ། ཐུགས་རྗེ་གནང་། ཨོ་ཡ།